བསྟན་འཛིན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། དབང་ལྡན་ས་ཨོ་ཐུགས་རྗེ་གནང་། ཨོ་གངས་ཅན་ཕོ་གསར་ཝ་ཅིང་གངས་ཅན་ཕོ་གསར་ལགས་བཀྲ་ཤིས་བདེ་ལེགས། ད། ངག་དབང་བསོད་ནམས་བཀྲ་ཤིས་བདེ་ལེགས། ཐུབ་བསྟན་སྐལ་བཟང་ལགས་བཀྲ་ཤིས་བདེ་ལེགས། ཨོ་ཡ། ཐུབ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ད། ངག་དབང་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ། དེ་རིང་ཡང་ང་མཉམ་དུ་ཐད་ཀར་རྒྱང་སྲིང་སྒང་ལོགས་ལ། I'm fine, I'm fine. གངས་ཅན་ཕོ་གསར་ལགས་རྣམ་པ་ཚོ་ང་མཉམ་དུ་ཐུག་འདོད་རོགས་ཡོད། ཨ་ནི་ཡང་གཅིག་གིས་བཀའ་མོལ་གནང་ཡག་གི་འདོད་པ་རོགས་ཡོད་ན། མགྲོན་ཤོག་བཏང་རོགས་བྱེད། ད་ངས་ཡར་ཐུག་གི་ཡིན་ད། ཨོ། ཟླ་སྐྱིད་ཚང་ལགས་བཀྲ་ཤིས་བདེ་ལེགས། Brother, how are you and your family member? ཟླ་སྐྱིད་ཚང་ལགས་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ནང་མི་དང་ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། ཨ་ནི་རྣམ་པ་ཚོ་ཡ་འདི་འདྲའི་བྱས་མཐུད་བྱས་ཡ། ང་མཉམ་དུ་ལ་ཡ་གཅིག་གིས་ངའི་ཐད་ཀར་རྒྱང་སྲིང་སྒང་ལ་ཡོང་བྱས་བཀའ་མོལ་གནང་ཡག་གི་འདོད་པ་འདྲ་བོ་ཡོད་ན་ཨ་ནི་གསུང་རོགས་གནང་། ངས་ཡ་མཐུད་ཀྱི་ཡིན་ད། བསྟན་འཕེལ་སྒྲོན་ཐུགས་རྗེ་གནང་། ཝ་ཅིང་ས། ཨོ་ཁམས་བཟང་། ཉ་ཆུང་ངོ་མོ་ཁམས་བཟང་ཁམས་བཟང་། ཚེ་རིང་ཨ་ལགས་ཚང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུབ་རྒྱལ་བཀྲ་ཤིས་བདེ་ལེགས། སྐལ་བཟང་ཆོས་སྒྲོན་ནག་ཚང་བཀྲ་ཤིས་བདེ་ལེགས། བསྟན་འཕེལ་སྒྲོན་བཀྲ་ཤིས་བདེ་ལེགས། གཏམ་ཚེ་ལགས་བཀྲ་ཤིས་བདེ་ལེགས། བསྟན་འཕེལ་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་སུ་ཡོད་དེ་རིང་ངའི་ཐད་ཀར་རྒྱང་སྲིང་སྒང་ལ་ཐོན་ཡོང་བྱས་ཨ་ནི་བཀའ་མོལ་གནང་ཡག་གི་འདོད་པ་ཡོད་ན་གསུང་རོགས་གནང་། ངས་ཡར་མཐུད་ཀྱི་ཡིན་ད། ཡག་པོ་བཀྲ་མོ། བཀའ་དྲིན་ཆེ། ལགས་སོ་ཉ་ཆུ། ཐུགས་རྗེ་ཆེ་གནང་། ཡ་མ་རྡོ་རྗེ་ཝ་ཅིང་ཐུགས་རྗེ་གནང་། ཡ་མ་རྡོ་རྗེ་ལགས། རྣམ་པ་ཚོ་གསུང་རོགས་བྱེད་ཨ། ད་སུ་འདྲ་བོ་མཐུད་ཡག་གི་འདོད་པ་འདྲ་བོ་ཅིག་ཡོད་ན་ཨ་ནི་རྣམ་པ་ཚོ་ངས་ཡར་མཐུད་ཡག་གི་འབད་བརྩོན་བྱེད་ཀྱི་ད། ཀུན་ཁྱབ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ་མཉམ་དུ་ལ་ག་རེ་ད་གྲོགས་པོ་གཅིག་གིས་མཐུད་རོགས་བྱས་བྱས་ཅིག་སླེབས་ཤག་དེ་ཞུ་ཨ། ངས་ཅིག་ལྟ་དགོས། Watching from Goa. ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ལྷག་དཀར་བཟང་། ད་དེ་རིང་རྣམ་པ་ཚོ་མཉམ་དུ་ཡ་ཉི་མ་གསུམ་གྱི་རྗེས་ལ་ཡང་བསྐྱར་ཐད་ཀར་རྒྱང་སྲིང་ཅིག་ཐོན་རྗེས་ག་རེ་འདྲ་བོ་བཤད་ཡ་ཡོད་ན་བསམ་ས་རོགས་ཅིག་དྲན་བསྡད་ཀྱི་ཡོད་ན། ཨ་ནི་ད་རིང་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ལྷག་པར་དུ་ངོ་དེབ་འདི་ཚོ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་འདི་འདྲས་ཅིག་སྐུ་པར་འདི་འདྲས་ཅིག་གི་སྒང་ལོགས་ལ་ཅིག་གི་མི་མང་པོ་ཅིག་གི་དགོངས་ཚུལ་འདི་འདྲས་སྤུངས། མི་མང་པོ་ཅིག་གི་དེའི་སྒང་ལོགས་ལ་ཡ་ཅིག་གི་ག་རེ་ཟེར་བ་རེད་གོ། བགྲོ་གླེང་གི་རྣམ་པ་འདྲ་བོ་སྟོན་བྱས་ཨ་ནི་བཀའ་མོལ་གནང་བསྡད་མཁན་འདི་འདྲས་མང་པོ་ཞིག་འདི་སྒང་ལོགས་ལ་ཅིག་ཁ་ཤས་ཅིག་མ་བཤད་ན་བསམ་ས་རོགས་ཅིག་དྲན་བྱས། ད་རིང་ཡང་ཐད་ཀར་རྒྱང་སྲིང་ཅིག་ཐོན་བསྡད་ཡོད། འདི་དང་མཉམ་དུ་ལ་བདམས་ཐོན་གྱི་སྲིད་སྐྱོང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་དབུས་པའི་གི་བཀའ་ཤག་ནོར་འཛིན་སྒྲོལ་མ་ལགས། རྒྱ་རི་སྒྲོལ་མ་ལགས། ཐར་ལམ་སྒྲོལ་མ་ལགས་ལ་དྲན་གསོ་རང་ཡིན། རྣམ་པ་ཚོ་གི་བར་སྐབས་ཅིག་ལ་ཨ་ནི་བཀའ་ཤག་དང་སྲིད་སྐྱོང་མཉམ་དུ་ཡ་བཀའ་མོལ་གནང་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་དབྱིན་ཇི་ཡིན་ན་ནོ་ཊིས་ཟེར་བ། ད་བོད་སྐད་ཐོག་ནས་དེ་ལ་ག་རེ་ལབ་ཀྱི་ཡོད་ན་ཧ་གོ་མ་སོང་། ཁྱོད་ཀྱི་བཀའ་མོལ། ཐུགས་རྗེ་གནང་། ཉ་ཆུང་སྔོན་མོ་ལགས། ཨ་ནི་བཀའ་ཤག་གིས་སྔོན་བརྡ་བཟོ་འདྲ་བོ་ཅིག་བཏང་རྗེས་གང་ལྟར་ད་ཅིག་གི་ཡི་གེ་འདི་འདྲས་ཅིག་བཏང་བཀྲམ་བཞག་ཡོད་རེད། སོང་ཙང་འདིའི་སྒང་ལོགས་ལ་ཨ་ནི་བཀའ་ཤག་དང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་བདམས་ཐོན་གྱི་སྲིད་སྐྱོང་ལ་ཡ་དྲན་གསོ་རང་ཡིན། སོང་ཙང་ད་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་གི་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་1%མ་གཏོགས་ བརྒྱ་ཆ་99གིས་སྐྱབས་མགོན་རིན་པོ་ཆེ་ཁོག་པའི་སྙིང་དང་ཨ་ནི་ལྟ་བའི་མིག་ལྟ་བུ། ད་གང་ལྟར་ཅིག་གི་ཚེ་འདི་ཕྱི་གཉིས་ཀྱི་བླ་མ། ད་ཞེ་པོ་ཅིག་ད་འགྲེལ་བཤད་རྒྱབ་ཚུལ་ན་ཅིག་བཤད་བཅུག་ད་ཞེ་པོ་ཅིག་བཤད་ཡ་ཡོད་རེད་ད། ཅིག་གི་འདི་འདྲས་ཅིག་ཡིན་བྱས་བྱས་ཨ་ནི་ཡིད་གཉིས་ཐེ་ཚོམ་མེད་པ་ཅིག་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་བྱེད་བསྡད་མཁན་ཅིག་ཡིན་བྱས་བྱས་ང་ཚོ་ཚང་མ་ལོག་གི་ད་ཁ་རྒྱུད་རང་རེད་ཅེས་བཤད་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན། སྤྱི་ཚོགས་སྡིངས་ཆའི་ནང་ལོགས་ལ་རེད། ད་ག་ནང་བཞིན་འཛམ་བུ་གླིང་གི་ས་ཕྱོགས་ག་པར་བསྡད་ཀྱི་ཡོད་ན། བོད་པ་ཡིན་ལབ་ཡ་དང་ཨ་ནི་བོད་པའི་ལ་ཡ་བཙན་བྱོལ་སྒྲིག་འཛུགས་བྱས་བྱས་བོད་པའི་གཞུང་བྱས་བྱས་གང་ལྟར་ཅིག་ཡོད་རེད་ལབ་ཡ་ལ་ཏིག་ཙི་ཅིག་གི་ཐེ་ཚོམ་སླེབས་ཀྱི་ཡོད་པའི་བཟོ་འདྲ། ཏིག་ཙི་ཅིག་གི་ཨ་ནི་དབྱིན་ཇི་ཚོ་ལ་ཡ་འགྲེལ་བཤད་རྒྱག་དུས་སོ་སོ་ཡིན་ན་དམག་ཆགས་ཀྱི་ཡོད་པའི་བཟོ་འདྲ་ཆགས་ཡོང་གི་འདུག་ད་འདི་ཆགས་ཡོང་གི་འདུག་བྱས་ནས་བཤད་དགོས་ཡ་རྒྱུ་མཚན་འདི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་2022གི་འོས་བསྡུ་ཚར་ཚར་བའི་རྗེས་ལ་ཨ་ནི་སྤྱི་ཚོགས་སྟབས་མ་ལེགས་པ་གཅིག་ནང་ལོགས་ལ་དུམ་བུ་གཉིས་བཅས་ལ་ཕྱིན་རྗེས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ལྷིང་མེད་མང་པོ་ཅིག་གླེང་རྙོག་གླེང་མང་པོ་ཅིག་ཆགས་བསྡད་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་སྒང་ལོགས་ལ་འགྲེལ་བཤད་བསྐྱོན་པའི་གི་བརྒྱུད་རིམ་དེ་ནི་སོང་ནས་དེ་འདྲས་བྱས་ནས་ཆགས་པ་ཅིག་ངས་སོ་སོ་རང་ཉིད་སོ་སོ་འདྲ་བོ་བྱས་ན་འདི་ལ་ཡ་ངོས་ལེན་འདྲ་བོ་ཞུས་བྱས་འདི་ལ་ཡ་ཨ་ནི་དེ་ཅིག་བྱས་བསྡད་ཀྱི་ཡོད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཞལ་དམར་པོ་རང་གིས་ད་མཐའ་མའི་ཐག་གཅོད་འདི་མི་མང་གིས་བྱེད་ཀྱི་རེད་བྱས་ནས་གསུངས་རྗེས་ཨ་ནི་མི་མང་སྤོ་རོག་གི་སྤུ་གུ་དང་མ་སོང་ན་གངས་དཀྱིལ་ལ་མར་གཡུག་བྱས་རེད་བ། ཨ་ནི་སྤོ་རོག་སྤུ་གུ་དེ་ཚོ་ཨ་མ་དེ་ཚོ་གི་སྤུ་གུ་དེ་ཚོ་གངས་ལ་གཡུག་བྱས་འགྲོ་བཞག་གི་འདུག་དེ་ནང་བཞིན་བྱས་རྗེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཕེབས་བཞག་རེད། ད་སྤོ་རོག་སྤུ་གུ་གངས་དཀྱིལ་ལ་སླེབས་ཡོང་དུས་སྤོ་རོག་སྤུ་གུ་ཡར་འགྲོ་མ་ཤེས་མར་འགྲོ་མ་ཤེས་ཨ་ནི་སྤྱི་ཚོགས་ནང་ལ་རྙོག་གླེང་མང་པོ་ཅིག་ཐོན་ཡོང་དུས་ཨ་ནི་ཡང་དེའི་སྒང་ལོགས་ལ་རྙོག་གླེང་འདིའི་སྒང་ལོགས་ལ། ཨ་ནི་འབུར་དུ་ཐོན་བྱས་ཡ་གཅིག་གི་ལམ་སྟོན་ཟེར་ན་ཡང་མི་འདུག་ཨ་ནི་དེ་ལ་ཡ་གཅིག་གི་ག་ལབ་དགོས་རེད། ཐབས་ལམ་ཟེར་ན་ཡང་མི་འདུག་དེ་འདྲའི་སྟོན་མཁན་སུ་གཅིག་ཡོད་མ་རེད། སོང་ཙང་ད་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། དུས་རྟག་ཏུ་ངས་བཤད་བསྡད་ཡ་དེ་ཐབས་མེད་ན་དུ་བ་ཡོད་མ་རེད། དུ་བ་ཡོད་ཚར་བའི་རྗེས་ལ་ཐབས་ཡོད་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ལག་པ་གཉིས་མ་གཏོགས་ལག་པ་གཅིག་གིས་རྡོག་པ་རྒྱབ་ཐུབ་ཀྱི་མ་རེད། ལག་པ་གཉིས་ཡོད་པ་ཙམ་གྱིས་རྡོག་པ་ཐེག་གི་ཡོད་རེད་བྱས་བྱས་ངས་དུས་རྟག་ཏུ་བཤད་བསྡད་ཡོད། ད་ཡིན་ན་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ང་འདྲ་བོ་ཅིག་ཡིན་ན། ངའི་གི་ཁྲིམས་ཞིབ་པ་གསུམ་པོ་ད་ཁྲིམས་ཞིབ་པ་གསུམ་པོ་ནང་ནས་ཁྲིམས་ཞིབ་པ་གཅིག་འདི་ཁོ་རང་སོ་སོ་གི་ཁེ་ཕན་ལ་བལྟས་བྱས། གང་ལྟར་གཅིག་གི་རྩ་དགོངས་མ་ཐོན་བར་དུ་ན་རྩ་དགོངས་ཀྱི་དུས་ཚོད་མ་སླེབས་བར་དུ་ན་ཁོ་རང་བསྡད་བྱས་ད་ད་རེས་ཁོ་རང་གི་ཁེ་ཕན་ཆ་ཚང་འདྲ་བོ་ཅིག་ཁེ་ཕན་རག་ཚར་བའི་རྗེས་ལ་རྩ་དགོངས་རོགས་ཕེབས་བྱས་ཨ་ནི་བཞུགས་བསྡད་རོགས། ད་ཁྲིམས་ཞིབ་པ་གསུམ་པོ་ལྷག་བསྡད་རོགས། གཉིས་པོ་ལྷག་བསྡད་རོགས། སོང་ཙང་ཁོ་རང་ཚོ་བཟང་སྤྱོད་དང་ལྡན་གྱི་མི་འདུག་སློབ་སྦྱོང་གིས་འདང་གི་མི་འདུག་རང་སྤྱོད་བརྟན་པོ་མི་འདུག་ཁོ་རང་ཚོ་གི་བསམ་བློ་བཏང་སྟངས་བྱེད་རོགས་ཅིག་ག་རེ་ཡིན་ན། འདི་བརྟན་པོ་མི་འདུག་སོང་ཙང་དེ་འདྲའི་གི་མི་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་གྱི་ནང་ནས་ཀ་བ་གལ་ཆེ་ཤོས་ཅིག་ཀ་བ་ཆེན་པོ་རེད་བ། ད་ཁྲིམས་ཞིབ་ལྷན་ཁང་ཟེར་དུས་ཙམ་པ་ཁྲིམས། སོང་ཙང་འདི་གི་ཀ་བ་འདིའི་སྒང་ལ་བསྡད་ཡག་གི་འོས་བབ་མི་འདུག་མི་འདི་ཚོ་གཉིས་ལ། གང་ཟེར་ན་མི་འདི་ཚོ་གཉིས་མར་འགྲོ་ཟེར་ནས་འགྲོ་གི་ཡོད། ཡར་ཤོག་ལབ་ནས་ཡོང་གི་ཡོད། མར་བསྡད་ལབ་ནས་བསྡད་ཀྱི་ཡོད། ཕར་རྒྱུག་ལབ་ནས་འགྲོ་གི་ཡོད་ཟེར་མཁན་གྱི་མི་འདི་འདྲའི་མགོ་ཉེས་པ། རང་རྒྱུད་བརྟན་པོ་མེད་རྒྱུ། སོ་སོ་གི་རང་ཐག་བཅད་མ་ཐུབ་མཁན། སོ་སོ་གི་སློབ་སྦྱོང་གི་ཡོད་པ་གི་འདི་བེད་སྤྱོད་བཏང་མ་ཐུབ་མཁན་མི་འདི་འདྲའི་ཨ་ནི་རྩ་བ་ར་ནི་ཁྲིམས་རྩོད་པ་གི་རྐུབ་བཀྱག་སྒང་ལ་འོས་བབ་མི་འདུག་འདི་ཚོ་གསུམ་འདི་ཚོ་གཉིས་པོ་འདི་མཐའ་གཅིག་ཏུ་ཨ་ནི་དགག་པ་རྒྱག་གི་ཡོད། འགྲོ་དགོས་ཀྱི་ཡོད་རེད་བྱས་བྱས་ངའི་འདྲ་བོ་ཅིག་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་བཀའ་ལ་ཡར་བརྩིས་བྱས་མི་མང་གིས་ཐག་གཅོད་བྱེད་ཀྱི་རེད་ཟེར་ཡོང་དུས་མི་མང་གི་ཐག་གཅོད་རང་ཡིན། རེད་བ། དེའི་སྔས་ཀྱི་བརྙན་ཐུང་འདིའི་ནང་ལོགས་ལ་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། དེ་ག་ནང་བཞིན་ཁྲིམས་ཞིབ་པ་གཉིས་པོ་འདི་ལ་མི་མང་ཟེར་དུས་མི་མང་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད། བ། ག་རེ་ཟེར་ལབ་ན། ད་ལྟའི་འདས་པའི་གི་རྙོག་དྲ་འདི་ལངས་ཡག་གི་གཞི་རྩ་འདྲ་བོ་འདི་ཨ་ནི་ཁྲིམས་ཞིབ་པ་གསུམ་པོ་འདི་ད་ཕ་རྒྱུད་མ་རྒྱུད་ད་དྲག་པོ་བསོད་ནམས་ནོར་བུ་འཕོ་འགྱུར་མ་ཕྱིན་པ་རྩ་དགོངས་མ་ཕྱིན་བར་དུ་ནང་ལོགས་ལ་ཁོང་ཚོ་གི་མི་མང་འདི་སུ་གཅིག་སུ་ལ་ཡ་ཁས་ལེན་ཞུས་ཡོད་རེད་ཟེར་བ་ཡིན་ན། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་གི་རྒྱུན་ལས། སྤྱི་འཐུས་ཟུར་པ། ཨ་ནི་བཀའ་བློན་ཟུར་པ། དེ་ག་ནང་བཞིན་ཁྲིམས་ཞིབ་པ། ཆེ་ཡ་ཟུར་པ་འདི་འདྲའི་མ་གཏོགས་གཞན་པ་འདི་ཚོ་མི་མང་ཁོངས་གཏོགས་ལ་བརྩིས་ཡོད་མ་རེད་བ། སོང་ཙང་འདི་གི་ཨ་ནི་མི་མང་ཟེར་དུས་ཙམ་པ་མི་མང་ག་འདྲས་ཅིག་ལ་ཡ་གོ་བ་ཐེབས་དགོས་ཀྱི་ཡོད་རེད། འདི་ངས་ཁ་སང་བརྙན་ཐུང་འདིའི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་དྲི་བ་ཅིག་ངས་འདུག་བཞག་ཡོད་རེད། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ད་ང་ཚོ་ངོས་ནས་ནི་གང་ལྟར་ག་རེ་ཡིན་ན་མེད་ན། ང་རང་འདྲ་བོ་ཅིག་ཡིན་ན་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡད་རྗེས་ང་ཚོ་བོད་པ་ཡིན། ང་ཚོ་ལ་ཡ་སྒྲིག་འཛུགས་ཅིག་དང་གཞུང་ཅིག་ཡོད་ལབ་ཡ་ལ་ཏོག་ཙམ་ཅིག་གདེང་ཚོད་མ་སླེབས་ཡ་དང་ཏོག་ཙམ་ཅིག་གི་སོ་སོ་གི་ཐེ་ཚོམ་སླེབས་བསྡད་དགོས་ཡ་འདི་འདྲས་ཅིག་ཆགས་ཀྱི་འདུག་ཆགས་དགོས་ཡ་འདི་ད་ད་རེས་ཚོགས་པ་ད་ཁག་གཉིས་ཀྱི་དུམ་བུ་གཉིས་ཀྱི་ཕྱིན་ཚར་བའི་རྗེས་ལ་དུམ་བུ་གཅིག་འདི་གི་ཉམས་པ་སླར་གསོ། ཉམས་བསྡད་མཁན། ཉམས་བསྡད་མཁན། ཨ་ནི་སླར་གསོ་བྱེད་ཀྱི་ཡིན་ཟེར་མཁན་གྱི་ཚོགས་པ་གི་མིང་ཅིག་འཁྱེར་ནས་དེ་ཚོགས་པ་འདི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་དང་སྦྲགས་བྱས། སྐྱབས་མགོན་རིན་པོ་ཆེ་གི་གནས་ཚུལ་དང་སྦྲགས་བྱས། ཚོགས་པ་མང་པོ་ཅིག་སྤུངས་ཡོད་རེད། དེ་ག་ནང་བཞིན་གོ་རྟོགས་མང་པོ་ཅིག་སྤེལ་ཡོད་རེད། དེ་ག་ནང་བཞིན་དྲི་བ་མང་པོ་ཅིག་བཀོད་ཡོད་རེད། ད་ཚོགས་པ་འདི་དང་གོ་རྟོགས་འདི་དང་དྲི་བ་འདི་ཚོ་ལ་ལན་འདེབས་ཡིན་མིན་དེ་ངས་མ་ཤེས་རེད་བ། ཡིན་ན་འདི་ཚོ་སྤུངས་པའི་བརྒྱུད་རིམ་གྱི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཅིག་དྲ་རྒྱ་སྒང་ལོགས་ལ་མར་ཅིག་བཀྲམ་ཡིན་གོ། དྲ་རྒྱ་སྒང་ལ་བཀྲམ་བྱས་དེ་ལ་འགྲེལ་བཤད་འདི་འདྲ་གང་ཡང་ཡོད་མ་རེད་ད། དྲ་རྒྱ་སྒང་ལ་མར་བཀྲམ་བྱས་ཨ་ནི་ཚེས་གྲངས་འདྲ་བོ་བཀོད་བྱས་མར་ཅིག་བཀྲམ་ཡིན་གོ། སོང་ཙང་། དངོས་གནས་དྲང་གནས་བྱས་པ་ཡིན་ན་མི་མང་དཀྱིལ་ནང་ལོགས་ལ་ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་ལབ་ཀྱི་ཡོད། ད་རིང་ཡིན་ན་ང་ད་རང་ཡིན། སྐྱབས་མགོན་རིན་པོ་ཆེ་ཞལ་དམར་པོ་རང་། སྔར་རྒྱུན་ནང་བཞིན་ཅིག་གི་ཐད་ཀར་རྒྱང་སྲིང་སྒང་ལ་མ་ཕེབས་བར་དུ་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་སོ་སོ་གི་ཨ་མཆོག་ལ་མ་གོ་བར་དུ་སུ་གཅིག་ལ་ཡིད་ཆེས་མེད། ད་སུ་གཅིག་ལ། ངས་སུ་གཅིག་ལ་ལབ་དགོས། ད་འཛམ་གླིང་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འདི་ན་མི་མང་པོ་ཡོད་རེད། སུ་གཅིག་ལ་ཡིད་ཆེས་མེད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་གནས་ཚུལ་དང་སྦྲགས་བྱས་ཨ་ནི་འགན་འཁྱེར་བྱས་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་དད་པ་ཡོད་ཅིག་མང་པོ་ཅིག་ཡོད་ཟེར་མཁན་མང་པོ་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་བརྒྱ་ཆ་99་ཡོད་རེད། ཡིན་ན་ད་རིང་གི་དུས་ཚོད་འདི་ན་སུ་གཅིག་གི་མདུན་ལ་ཐོན་བྱས་ཁ་གྲག་ཐུབ་ཀྱི་ཡོད་མ་རེད། ཁ་གྲག་གི་ཡོད་མ་རེད། ག་རེ་བྱས་ན་སོ་སོ་གི་ལྟོ་གོས་དང་སོ་སོ་གི་མི་ཚེ་ལ་ཡ་དེ་གི་གནོད་ཅིག་སྐྱེལ་མ་ཡོང་ཡ་བསམ་ས་ར་སེམས་པ་ནང་དྲན་བྱས་ཐོན་གྱི་ཡོད། སོང་ཙང་ངའི་ལབ་དགོས་ཡ་དོན་དག་གཙོ་བོ་འདི། ཨ་ནི་སོ་སོ་འདྲ་བོ་ཅིག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད། ཁྱོད་སོ་སོ་བོད་པ་ཡིན་ལབ་ཡ་རེད། ཐེ་ཚོམ་སླེབས་ཀྱི་འདུག་ད་ཨ་ནི་ཅིག་གི་བདེ་པོ་མི་འདུག་བཤད་དགོས་ཡ་འདི། དངོས་གནས་དྲང་གནས་བྱས་པ་ཡིན་ན་ད་རེས་ཆོས་རིག་བཀའ་བློན་རེད་བ། དེ་མེད་ན་བདམས་ཐོན་གྱི་སྲིད་སྐྱོང་། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་། དེ་མེད་ན་དགའ་ལྡན་ཕོ་བྲང་། དེ་མེད་ན་སྐུ་སྒེར་ཡིག་ཚང་ངོས་ནས་ནི་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་འདི་འདྲའི་བཀྲམ་བྱས་མི་མང་ལ་ཡང་བློ་བདེ་པོ་བྱས་ནས་ཞུ་རོགས་བྱས། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡོད་བྱས་བྱས་ད་འདི་འདྲའི་ཅིག་གི་དགོས་ཀྱི་ཡོད་རེད་ད། འདི་ཡང་མི་དཀྱུས་མ་ཅིག་གིས་ཐོག་མར་གོ་ཚུལ་ལ་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་པར་འདི་ཐོག་མར་མར་ཐོན་ཡོང་ཡ་འདི་ཨ་ནི་དགའ་ལྡན་ཕོ་བྲང་ག་རེ་ཟེར་དགོངས་དག་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཅིག་གིས་བཀྲམ་བཞག་བྱས་ནས་བཤད་བསྡད་ཡོད་རེད་བ། ད་གང་ལྟར་སུ་ཡིན་མིན་ལ་མ་བལྟས་པ་བྱས། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡོད་དང་མེད་ཟེར་མཁན་འདི་ཨ་ནི་མི་མང་དཀྱུས་མ་ཅིག་གིས། ཨོ། Tibet Boy ངས་ཐོས་ཀྱི་ཡོད། ད་ང་བར་སང་འདྲ་བོ་ཅིག་ཡིན་པ་ཨ་ནི་དུས་ཚོད་ཞེ་དྲག་མེད། ང་ཚོ་སྐར་མ་30་རིང་ག་ཨ་ནི་Tibet Boy ངས་ཐོས་ཡ་བྱུས་ད་སོང་ཙང་། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་མར་གསལ་བསྒྲགས་བྱེད་དགོས་ཡ་དེ་སྒྲིག་འཛུགས་གཅིག་དང་དེ་མེད་ན་དགའ་ལྡན་ཕོ་བྲང་དང་དེ་མེད་ན་སྐུ་སྒེར་ཡིག་ཚང་ག་ནས་སྒྲིག་འཛུགས་གསལ་བསྒྲགས་བྱེད་དགོས་ཡ་དེ་མི་དཀྱུས་མ་གཅིག་གིས་དེ་ལ་གསལ་བསྒྲགས་གཅིག་གས་མ་རེད། ད་གསལ་བསྒྲགས་ཀྱི་ངོ་བོ་ཙམ་བྱས་བྱས་མར་ཅིག་བཀྲམ་ཡོང་དུས་སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས། ད་སྒྲིག་འཛུགས་ཡོད་ཅི་ཅི་ཡོད་ལབ་ཡ་ལ་ཡ་དེ་ཅི་ཅིག་གི་སོ་སོ་ཡིན་ན་བློ་བདེ་པོ་ཆགས་ཀྱི་མི་འདུག་ཞུ་ཡ་དེ་དེ་ཡིན། དེ་ནས་ད་ཨ་ད་Tibet TV ནང་ནས་ངས་བརྙན་ཐུང་ཐུང་ཐུང་ཅིག་མཐོང་སོང་། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་འགན་འཁྱེར་བའི་ཐོག་ནས་དེ་ཚོ་སྒང་ལོགས་ལ་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་རེད་བ། Tibet TV གིས་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡོད་བྱས་བྱས་ཚིག་ཐག་མཐོ་པོ་སྒང་ནས་གང་གསུང་གི་མི་འདུག་ད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། Tibet TV གི་བོད་སྐད་སྡེ་ཚན་ནང་ནས་འགྲེལ་བཤད་སྐྱོན་མཁན་གྱིས། སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཉེ་ཆར་གྱི་སྐུ་པར་འདི་ཐོག་ནས་བོད་མི་མང་དགའ་མོས་ཞེ་པོ་ཞིག་གནང་གི་འདུག་བྱས་པ་མ་གཏོགས་ཅིག་གིས་འདི་སྒང་ལོགས་ལ་ཨ་ནི་ཞེ་པོ་ཅིག་གིས་སྐུ་གཟུགས་ལུས་ཀྱི་འཕྲོད་བསྟེན་དགོས་ནི་དང་འདི་འདྲའི་སྒང་ལོགས་འགྲེལ་བཤད་གང་སྐྱོན་གྱི་མི་འདུག་ཨ། ད་ག་ནང་བཞིན་ཅིག་གིས་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཁོ་རང་གི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དང་དབུས་པའི་གི་བཀའ་ཤག་ཚོགས་ཀྱི་ཡི་གེ་བཀྲམ་ཚར་བའི་རྗེས་ལ། ཨ་ནི་སྐུ་པར་འདི་བཀྲམ་དགོས་ཡ་གི་རྒྱབ་མདུན་གྱི་དམིགས་ཡུལ་ག་རེ་རེད། སྐུ་པར་འདི་བཀྲམ་བྱས་མི་མང་དཀྱིལ་ནང་ལོགས་ལ་ད་རིང་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་མཉམ་དུ་ལ་ཡ་རྩེད་མོ་རྩེ་མཁན་ཡོད་པའི་བཟོ་འདྲ་བོ། ད་ངས་དོན་རྡོག་པོ་བཤད་པ་ཡིན་ན། སྐུ་པར་འདིའི་སྒང་ལོགས་ལ་རྩེད་མོ་རྩེ་གི་ཡོད་པའི་བཟོ་འདྲ། ཆབ་སྲིད་འཁྲབ་ཀྱི་ཡོད་པའི་བཟོ་འདྲ། དེ་འདྲའི་ཅིག་ཐོན་ཡོང་དུས་ཧ་ལས་པ་བློ་ཕམ་སྐྱེ་ཡོང་གི། ཧ་ལས་པ་བློ་ཕམ་སྐྱེ་ཡོང་གི། སོང་ཙང་དེ་འདྲའི་སྒང་ལོགས་ལ། ཊི་བེཊ་ཊི་ཝི་སྒང་ལོགས་ལ་བཀའ་མོལ་གནང་མཁན་དེ། ད་ག་ནང་བཞིན་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ། ད་ག་ནང་བཞིན་ཅིག་གི་ནོར་ཝེ་ཊི་ཝི། ནོར་ཝེ་རླུང་འཕྲིན་ཁང་། དེ་ཚོ་གྲས་དེ་ཚོ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ད་ཡི་གེ་མར་བཀྲམ་ཚར་བའི་རྗེས་ལ་ཏག་ཏག་བཟོ་དགོས་ཀྱི་ཡོད་རེད། ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་ད། ད་ཁྱེད་རང་ངོས་ནས་ནི་ལག་ལེན་འཁེལ་དགོས་ཀྱི་ཡོད་རེད་མ་གཏོགས་ཁྱེད་རང་གིས་མི་མང་དཀྱིལ་ནང་ལོགས་ལ་གསལ་བསྒྲགས་མ་བཏང་ཚར་བ། ཨ་ནི་ད་ག་ནང་བཞིན་ཅིག་གི་ཡིས་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་པོ་སུས་ཀྱིས་བཀྲམ་ཤག་བཀྲམ་དགོས་ཡ་གི་རྒྱབ་མདུན་གྱི་དམིགས་ཡུལ་ག་རེ་རེད་འདུག་དེ་ཚོ་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་བྱས་ཨ་ནི་ཁྱེད་རང་གིས་ལག་ལེན་འཁེལ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ག་ཅིག་ཁ་གིས་ཅིག་བཤད་འདུག་བཞག་བཞག་པ་ཡིན་ན་རྩ་བ་རང་འགྲིག་གི་ཡོད་མ་རེད། གང་ཟེར་ན། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐུ་པར་འདི་སླེབས་པ་ནས་བཟུང་ནས་སྐུ་པར་འདིའི་སྒང་ལོགས་ལ། ད་རེད། མི་མང་དཀྱུས་མ་གཅིག་གི་བློ་འཚབ་སེམས་པ་ནང་ལོགས་ལ་སེམས་ཁྲལ་ཡོད་རེད། དངངས་སྐྲག་ཡོད་རེད། དངོས་གནས་དྲང་གནས་བརྩེ་དུང་ཡོད་རེད། བྱས་ཙང་ཁ་ཤས་ཀྱིས་སྐུ་པར་སོང་ཙང་ག་རེ་ཡིན་ན་མེད་ན་སོ་སོ་གི་སེམས་པ་གི་སྐད་ཆ་ཞིག་མར་བཤད་ཡོང་དུས་ཆབ་སྲིད་པ་རེ་ཟུང་གཅིག་གིས་སྐྱབས་མགོན་རིན་པོ་ཆེ་སྐུ་པར་བེད་སྤྱོད་བཏང་བྱས་རྩེད་མོ་རྩེ་ཡག་གི་འགོ་ཅིག་བཙུགས་ཡོང་གི་འདུག་བ། ངས་ཁ་སང་གི་བརྙན་ཐུང་ནང་ལོགས་སྐྱབས་མགོན་རིན་པོ་ཆེ་གི་མིང་དང་སྐྱབས་མགོན་རིན་པོ་ཆེ་གི་མཚན་དང་ཨ་ནི་དགའ་ལྡན་ཕོ་བྲང་འདི་ཚོ་འཁྱེར་བྱས་ཆབ་སྲིད་མ་འཁྲབ་རོགས་བྱས། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་དབུས་པའི་གི་བཀའ་ཤག་གསུམ་པོ་གི་ཏན་ཏན་ཁོ་རང་ལག་ལེན་ཅིག་འཁེལ་དགོས་ཀྱི་ཡོད་རེད་མ་གཏོགས། དེ་མེད་ན་ཨ་ནི་རྣམ་པ་ཚོ་ད་དུས་རྟག་ཏུ་བཤད་ཀྱི་ཡོད་རེད། ཨ་ནི་མ་འགྲིག་བསམ་བསམ་འདུག་ན་རྐུབ་བཀྱག་ཡིན་ན་གཡུག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་འདུག་ད་རྐུབ་བཀྱག་གཡུག་ནས་འགྲོ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད་ད། སོ་སོ་གི་ཁ་གིས་མར་གཡུག་བཞག་པའི་མཆིལ་མ་འདི། ང་འདྲ་པོ་ཡིན་ན་ངེད་ཀྱི་མཆིལ་མ་མར་གཡུག་རྒྱུ་འདི་ང་རྩ་བ་རང་ནས་བདག་གི་མེད། ས་སྟེང་གི་ལ་ངས་མཆིལ་མ་ཟ་ཚར་རྒྱུ་འདི་ས་སྟེང་གི་ཡ་ཨེ་འདྲས་བྱས་ནི་ངས་མཆིལ་མ་བདག་གི་མེད་ད། ཡང་ཁྱེད་རང་ཚོ་བདག་གི་ཡོད་ན་མེད་ན་ཧ་གོ་གི་མེད་རེད་བ། འདི་ཁྱེད་རང་ཚོ་སོ་སོ་འདོད་པ་རེད། སོང་ཙང་གལ་སྲིད་ཀྱི་ཁྱེད་རང་ཚོས་བདག་གི་མེད་པ་ཡིན་ན་ཨ་ནི་སོ་སོ་རྐུབ་བཀྱག་འདི་མར་སྟོང་པ་བཟོ་ཡ་གི་དུས་ཚོད་སླེབས་བསྡད་ཡོད་ད། འདི་ངས་ཞུ་ཡ་གི་འདོད་པ་ཤུགས་ཆེན་པོ་རེ་བ་བྱུང་སོང་། དེ་ནས་མི་མང་ཚོ་ལ་འབོད་སྐུལ་རང་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་པར་དང་མཉམ་དུ་ལ་ཨ་ནི་རྣམ་པ་ཚོ་གི་ཐུགས་ཁྲལ་ཞེ་པོ་ཅིག་གནང་བྱས་སྐུ་པར་ཅིག་ཐོན་གྱི་ཡོད་རེད། སྐུ་པར་འདི་དངོས་གནས་རེད་མ་རེད་ཅིག་རེད་མ་དེ་འདྲས་མང་པོ་ཅིག་གནང་དགོས་ཡ་གི་རྒྱུ་མཚན་རྩ་བ་རང་ནས་ཡོད་མ་རེད་དྲན་གྱི་འདུག་ངས་རེད་བ། གང་ཟེར་ན་སྐུ་པར་བཀྲམ་མཁན་འདི་དང་དེ་ཚོ་གི་རྒྱབ་མདུན་གྱི་དམིགས་ཡུལ་ག་རེ་རེད་ལབ་པ་ཡིན་ན། དེ་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་མིང་མཚན་ཅིག་ཡོད་ར་དགོངས་དག་མཚན་ཅིག་བེད་སྤྱོད་བཏང་བྱས་ཨ་ནི། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་སུ་གིས་བཟོ་གི་འདུག་བསམ་ས་རོ་དྲན་བྱས་ད་གང་ལྟར་དོན་རྡོག་པོ་འདི་ཁོང་ཚོ་གི་ད་ལག་པ་ཟིན་ས་གི་ཅིག་དགོས་ཀྱི་ཡོད་རེད། མི་ཅིག་དགོས་ཀྱི་ཡོད་རེད། མི་འདི་ཨ་ནི་ཁོ་རང་ཚོ་གི་ཏག་ཏག་བཟོ་དགོས་བསམ་གྱི་ཡོད་རེད། ཡིན་ན་ཁོ་རང་ཚོ་གི་འཆར་གཞི་ནང་ལོགས་ལ་ངས་དུས་རྟག་ཏུ་བཤད་ཀྱི་ཡོད་རེད་བ། ཆབ་སྲིད་པ་ཞེ་པོ་དེ་འདྲས་གང་ཡང་མེད། ཆབ་སྲིད་ལ་དོ་སྣང་བཞག་མཁན་ཅིག་འདུག་ཁྱེད་རང་ཚོ་གི་ཇུས་འདི་བུ་ལ་ལ་ང་འཛུལ་གི་རེད་བསམ་བསམ་ཅིག་གི་རེ་བ་འདྲ་བོ་བྱས་པ་ཡིན་ན་ཁྱེད་རང་ཚོ་སྨྱོན་པ་རེད། ལྐུགས་པ་རེད། གླེན་པ་རེད། ཟ་ཏོ་རེད། ཞང་པོ་རེད་ད། ང་ཚོ་འདི་འདྲའི་སྒང་ལོགས་ལ་ང་ཚོ་འཛུལ་གི་མ་རེད་ད། ཡག་ན་སྡུག་ན་ལོ་27ནང་ནི་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་ཆ་ཤས་ལེན་བྱས་འགྲོ་བསྡད་མཁན་གྱི་མི་ཅིག་ཡིན་དུས། ལས་སླ་པོ་ཅིག་གིས་ཁྱོད་རང་ཚོ་ང་ལ་ཡང་ལྗིད་ཁོག་བཅག་ཐུབ་ཀྱི་མ་རེད། འདི་ངས་ཏན་ཏན་ཞུ་ན་བསམ་ས་རེ་དྲན་སོང་། སོང་ཙང་། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་སྐུ་པར་འདི་དངོས་གནས་རེད་དམ་མ་རེད་འདི་འདྲའི་སྐོར་ནང་ལོགས་ལ་དངངས་སྐྲག་བྱེད་དགོས་རྒྱུ་མཚན་ཁོ་རང་ཡོད་མ། གང་ཟེར་ན་ཁོ་གཞུང་འབྲེལ་ངོས་ནས་ནི་དབྱིན་ཇི་ཡིན་ན་ཨོ་ཕི་ཤལ་ལི་རེད་བ། ཨོ་ཕི་ཤལ་ལི་པར་འདི་སླེབས་ཡོད་མ་རེད་བ། སྤྱི་ཚོགས་དྲ་ལམ་ནང་ལོགས་ལ་གཞུང་འབྲེལ་ངོས་ནས་པར་འདི་སླེབས་ཡོད་མ་རེད་བ། ཁོ་དེ་ག་ཅིག་ང་ཚོ་ནང་བཞིན་མི་དཀྱུས་མ་ཅིག་གིས་ད་པར་དངོས་གནས་རེད་འདུག་དང་མི་འདུག་དེ་སྐད་ཆ་ཁོ་རང་ཡོད་མ་རེད། པར་ཅིག་བཀྲམ་ཡོང་དུས་ཙམ་པ་དེའི་སྒང་ལོགས་ལ་ང་ཚོ་ཞེ་པོ་ཅིག་བསམ་ཚུལ་རོ་སྤུངས་བྱས་མང་པོ་སྐད་ཆ་བཤད་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེའི་སྐད་ཆ་བཤད་པའི་གི་བརྒྱུད་རིམ་འདིའི་ནང་ནས་ཁོ་རང་ཚོ་ལ་དགོས་ཡ་འདི་ང་དང་ང་འདྲ་པོ་ཅིག་གིས་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དོན་ལྟོས་བྱས་སྐད་ཆ་བཤད་བསྡད་མཁན་འདི་ཚོ་འབར་སྣོད་ཅིག་བཏགས་བྱས་ཨ་ནི་རྡོག་རྫིས་སྙེམ་དགོས་བསམ་ས་རོ་ཅིག་གིས་ཁོ་རང་ཚོ་གི་འཆར་གཞི་འདི་རེད། སོང་ཙང་འདི་འདྲའི་གྲས་འདི་ཚོ་མ་གནང་རོགས་གྱིས། མི་དཀྱུས་མ། དེའི་ནང་ནས་དམིགས་བསལ་གྱི་མི་དཀྱུས་མ་འདི་ཚོ་གཟབ་གཟབ་གནང་རོགས་གྱིས། ད་རིང་གི་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ག་འདྲ་འདྲ་བོ་ཅིག་སླེབས་ཡོད་ལབ་ན་ཡ་ང་སྙིང་རྗེ་མེད་རྒྱུ། ཆེ་འདི་ཚེ་གཉིས་ཁས་མ་ལེན་མཁན། ཨ་ནི་ལས་རྒྱུ་འབྲས་ཁས་མ་ལེན་མཁན་མི་ཅིག་སླེབས་ཡོད་འདུག་རྣམ་པ་ཚོ་ཏག་ཏག་བཟོ་གི་རེད་ད། ཁོ་རང་གིས་ཏག་ཏག་བཟོ་གི་ཡིན་གསུངས་པ་ནང་བཞིན་ཏག་ཏག་བཟོ་གི་རེད་ད། སོང་ཙང་ཏག་ཏག་བཟོས་པ་ཡིན་ན་སོ་སོ་མི་ཚེ་ལ་ཡང་གནོད་གི་རེད། ད་ང་འདྲ་བོ་ཅིག་ཡིན་ན་ཞེ་པོ་ཞེ་པོ་འདི་འདྲ་བརྩི་གི་མ་རེད་ངས་གི། སོང་ཙང་འདི་ཅིག་ངས་ལབ་ན་བསམ་ས་རོགས་ཅིག་དྲན་སོང་། དེ་ནས་ང་རང་སོ་སོ་ད་ཀོ་བིད་དང་འབྲེལ་བ་ཤུགས་ཆེན་པོ་རོགས་ཅིག་ཆགས་བསྡད་ཡོད་འདུག་ང་རང་ཀོ་བིད་ཀྱི་ཉམས་མྱོང་སྒང་ནས་ང་ཅིག་མ་ཅིག་བཤད་ན་བསམ་སོང་རེད་བ། ངའི་སྐྱེ་དམན་ཀོ་བིད་ན་རེད། ཀོ་བིད་ན་ཚར་བ་དང་སྐྱེ་དམན་ལ་ཡ་ཁབ་དང་པོ་བརྒྱབ་དགོས་བྱུང་ཡོད་མ། ག་ཟེར་ན། ཁོ་རང་ཚོ་གི་ད་ཅིག་གི་སྨན་ཁང་གི་འགྲོ་སྟངས་འདྲ་བོ་ཅིག་ཡིན་ས་རེད། ཀོ་བིད་ན་ཚར་མཁན་འདི་ཁབ་དང་པོ་དགོས་ཀྱི་ཡོད་ས་མ་རེད། ཁབ་གཉིས་པ་འདི་རྒྱབ་ཀྱི་འདུག་ཡ། རེད་བ། དེའི་རྗེས་ལ་ང་ཁབ་གཉིས་ཀ་བརྒྱབ་ཚར་རེད། ཁབ་གཉིས་ཀ་བརྒྱབ་ནས་ང་ཨོ་མི་ཀི་རོན་ཆགས་རེད། ད་ན་ཚ་གསར་པ་དེ། སོང་ཙང་ཨོ་མི་ཀི་རོན་ཆགས་ཡོང་དུས་ཙམ་པ། ཁབ་གསུམ་པ་དེ་ཨོ་མི་ཀི་རོན་ཡོད་རྒྱུ་དེ་ལ་ཁབ་གསུམ་པ་ད་བུ་སི་ཊར་ལབ་དགོས་ར། བུ་སི་ཊར་དེ་ཟླ་བ་4་བར་དུ་རྒྱབ་ཀྱི་མི་འདུག་ཟླ་བ་4་སྔོན་ལ་ཁྱོན་ནས་བུ་སི་ཊར་རྒྱག་གི་མི་འདུག་ཨོ་མི་ཀི་རོན་ན་ཡིན་ན་རེད། ལྷག་པར་དུ་ངས་ཁབ་གཉིས་ཀ་བརྒྱབ་ཚར་མཁན་མི་གཅིག་རེད་བ། ཀོ་བིད་ན་ཡོད་ན་རེད། ཨོ་མི་ཀི་རོན་ན་ཡོད་ན་རེད། བུ་སི་ཊར་ཁབ་གསུམ་པ་འདི་ཟླ་བ་4་སྔོན་ལ་ཁྱོན་ནས་རྒྱག་གི་མི་འདུག་ཟླ་བ་4་རྗེས་ལ་ཟླ་བ་5་6་7་8་9་ག་ཚོད་འགོར་བ་ཡིན་ན་ཟླ་བ་4་རྗེས་ལ་ཨ་ནི་བུ་སི་ཊར་ཁབ་འདི་རྒྱག་གི་འདུག་མ་གཏོགས་དེ་སྔོན་ལ་རྒྱག་གི་མི་འདུག་ཨ། སོང་ཙང་ད་དེ་ཚོ་ཚང་མ་ང་རང་ཚོ་མི་མང་ངོས་ནས་ནི་དོ་སྣང་བྱ་ཡ་རེད། རེད་བ། གནས་ཚུལ་ག་རེ་ཡིན་དང་མིན། ང་རང་ཚོ་གི་པར་གཅིག་སྐུ་པར་གཅིག་དང་ག་རེ་དང་ག་རེ་ཡིན་ནའི་རེད་བ། དེ་འདྲའི་ལ་ཡ་ཚོད་དཔག་བྱས་བྱས་ང་ཚོ་ཨ་ནི་བགྲོ་གླེང་བྱས་བསྡད་པ་ཡིན་ན། ཨ་ནི་རླུང་རྟ་ཆག་མཁན་མི་དཀྱུས་མ་གཅིག་ཏན་ཏན་ཕུང་གི་རེད་བསམ་གྱི་འདུག་སྤེན་པ་ཚེ་རིང་དང་བཀའ་ཤག་གིས་ད་རིང་གི་ཡི་གེ་འདི་འོག་ལ་ལྟ་ཡོང་དུས་ཙམ་པ་དེའི་གི་ངོ་ང་ནི་མི་དཀྱུས་མ་གཅིག་ཏན་ཏན་ཕུང་གི་རེད་བསམ་བསམ་རེ་དྲན་གྱི་ཡོད། སོང་ཙང་དེ་འདྲའི་སྒང་ལོགས་ལ་བཀའ་མོལ་མ་གནང་ན་ཡག་ག་ཡོད་རེད། ད་ངས་འདི་ལབ་དགོས་རྒྱུ་མཚན་གཙོ་བོ་གཅིག་འདི་ཡིན། ཨ་ནི་ད་རིང་གི་ཐད་ཀར་རྒྱང་སྲིང་དགོས་ན་ནི་སོ་སོ་གི་བློ་འཚབ་དང་བློ་ཕམ་གྱི་གནས་ཚུལ་བཤད་དགོས་ཡ་འདི་ང་རང་འདྲ་བོ་ཅིག་ཡིན་ན་ཕྱི་རྒྱལ་ནང་ལོགས་ལ་ད་སུད་སི་ནང་ལོགས་དུས་རྟག་ཏུ་ངའི་རོགས་པ་འདི་འདྲ་མང་པོ་ཅིག་དབྱིན་ཇི་ཡོད་རེད། We have a Tibetan government, but we don't call it a government, we call it a Central Tibetan Administration. And I am a Tibetan. ལབ་ནས་ངས་དུས་རྟག་ཏུ་བཤད་ཀྱི་ཡོད་རེད། ད་དེང་སང་ཨ་ནི་འདི་བཤད་ཡ་ལ་རེད་བ། I don't feel very proud. ད་ཅིག་གི་ག་ལ་བར་ཅིག་བདེ་པོ་རུ་ཅིག་སླེབས་ཀྱི་མི་འདུག་གང་ཟེར་ལབ་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་དགོས་ཡ་འདི་མི་དཀྱུས་མ་གཅིག་གིས་འགན་འཁྱེར་བྱས་གནང་བྱས་འགྲོ་བསྡད་པའི་བཟོ་འདྲ་བོ་གཅིག་དང་། ཨ་ནི་ད་རེས་སྐུ་པར་བཀྲམ་མཁན་འདི་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཚོན་ཐུབ་ཀྱི་རེད་དང་ཐུབ་ཀྱི་མ་རེད། ཁོ་རང་དབང་མེད་པར་དྲི་བ་ཅིག་ཆགས་དགོས་རེད་བ། དྲི་བ་ཅིག་སླེབས་དགོས་རེད་བ། སོང་ཙང་དྲི་བ་འདི་ཚོ་ལ་སོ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 ་མི་མང་ཅིག་ཡིན་པའི་ཁྲོད་ནས་སོ་སོ་སོ་བསམ་བློ་བཏང་ཡ་རེད། རེད་བ། དེ་དང་གཅིག་བྱས་ཨ་ནི། ཨོ་མི་ཀོ་རོན་ཡིན་ན་རེད། ཀོ་རོ་ན་ཡིན་ན་རེད། གང་ལྟར་ཟུར་བཀག་ཟེར་བ་ཡིན་ན་རེད། ཀོ་རན་ཊིན་ལབ་པ་ཡིན་ན་རེད། བདུན་ཕྲག་གཅིག་རེད། མང་ཤོས་གཅིག་ལ་སྔས་མ་ཡིན་ན་བདུན་ཕྲག་གཉིས་རེད། ད་ཐོག་མ་འདི་ཚོར། དེ་རྗེས་ལ་ཁོ་ཡར་རྒྱས་ཅིག་འགྲོ་བྱས་ད་དེ་འགྱུར་བ་མང་པོ་ཕྱིན་རྗེས་བདུན་ཕྲག་གཅིག་རེད། ད་ང་ཚོ་སུད་སི་ནང་ལོགས་ཡིན་ན་དེའི་འགྱུར་བ་འགྲོ་བྱས་ཉི་མ་4་རེད། ཉི་མ་4་ལ་ད་དུང་ནད་རྟགས་འདི་ཏིས་ཏིས་ཡོད་པ་ཡིན་ན་ཨ་ནི་ཡང་སྨན་པ་བསྟེན་བྱས་སྨན་པ་གིས་ཁོ་པར་དགོས་ཀྱི་འདུག་ད་ཉི་མ་4་རང་འཇགས་བཞག་དགོས་ཀྱི་འདུག་སྨན་པ་གིས་ཐག་གཅོད་བྱེད་ཀྱི་ཡོད་རེད་མ་གཏོགས། གང་ལྟར་འགྱུར་བ་འདི་གམ་ཅིག་འགྲོ་ཚར་རེད། ད་2019་ནས་ད་བར་དུ་ནང་དང་པོ་བདུན་ཕྲག་14། བདུན་ཕྲག་2་རེད། དེའི་རྗེས་ལ་བདུན་ཕྲག་གཅིག་བཟོས་པ་རེད། ད་དེང་སང་ཉི་མ་4་རེད། སོང་ཙང་འདི་འདྲའི་ཆགས་ཡོང་དུས་ཙམ་པ། ད་ང་རང་ཚོ་དགོངས་པ་བཞེས་ཡ་རེད། བསམ་བློ་བཏང་ཡ་རེད། ཨ་ནི་འདི་དང་མཉམ་དུ་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་བཀའ་མོལ་ཅིག་ག་རེ་གནང་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་འདི་ཨ་ནི་སྐོར་ལ་ཡ་བཀའ་མོལ་གནང་དགོས་ཀྱི་ཡོད་ན། ཡང་སྲིད་འཁྲུངས་དང་མ་འཁྲུངས་ཀྱི་བཀའ་མོལ་གནང་དགོས་ཀྱི་ཡོད་ན། ཨ་ནི་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཡ་གདན་འདྲེན་ཞུས་བྱས་འདིའི་སྒང་ལོགས་ལ་བཀའ་མོལ་གནང་དགོས་ཀྱི་རེད་མདོག་མདོག་ཅིག་གསུངས་ཡོད་རེད་བ་ཐོག་མ། སོང་ཙང་འདི་འདྲའི་སྒང་ལོགས་ལ་མི་མང་ལ་ལན་འདེབས་གསལ་པོ་ཅིག་དང་། དེའི་སྒང་ལོགས་ལ་མི་མང་ལ་ཡ་གཅིག་གི་གོ་རྟོགས་གསལ་པོ་ཅིག་བྱུང་ཡོད་མ་རེད། དེ་ཚོ་ད་སྤྱི་ཟླ་3་པའི་གི་སྤྱི་འཐུས་གྲོས་ཚོགས་ཅིག་ཚོགས་ཡོང་དུས་ངེས་པར་དུ་དེ་ཚོ་སྒང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གི་འགན་འཁྱེར་བའི་ཐོག་ནས་ཨ་ནི་དེའི་སྒང་ལོགས་ལ་དྲི་བ་ཅིག་བཀོད་རོགས་གནང་། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡ་དྲི་བ་ཅིག་བཀོད་རོགས་གནང་བྱས་བྱས་ངས་དེ་ནི་འབོད་སྐུལ་རང་ཡིན། དེ་དང་མཉམ་དུ་ལ་ཨ་ནི་ངས་ད་ད་རེས་ཡ་སྤྱི་ཟླ་3་པ་ད་ད་ལྟ་གཅིག་བྱས་ན་ནི་ཟླ་བ་གཅིག་ལྷག་ཙམ་ཡོད་དུས་ཙམ་པ་དུས་ཚོད་རིང་པོ་རེད། གཅིག་བྱས་ན་ནི་ང་ཚོ་དྲན་འདི་ཚོ་མི་རྟག་པ་ཡིན་དུས་དེ་རིང་ཡོད་སང་ཉིན་ཡོད་དང་མེད་ཟེར་མཁན་དེ་ཨ་ནི་སོ་སོ་སུ་ཡིན་ན་གཅིག་གིས་ཐག་གཅོད་བྱེད་མ་ཐུབ་དུས་ང་རང་གིས་ད་རེས་ཡ་གཅིག་གིས་སྤྱི་ཟླ་3་པ་མ་སླེབས་གོང་ནས་ནི་མང་པོ་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཨ་ནི་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་དེ། སྐབས་16་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་ཆོད་བཞག་བཞག་པའི་ཡིག་ཆ་ཨང་39་དེ་ཨ་ནི་ད་ལྟ་བར་དུ་ནང་ལ་ལག་ལེན་འཁེལ་གྱི་ཡོད་མ་རེད། དེ་ཡ་མེད་ཡ་ལིང་མི་ལིང་ལ་ལྷག་བསྡད་ཡོད་རེད། སོང་ཙང་སྤྱི་ཟླ་3་པ་ནང་ལོགས་ལ་དེའི་སྒང་ལོགས་ལ་ཡིག་ཆ་ཨང་39་སྒང་ལོགས་ལ་ངེས་པར་དུ་བགྲོ་གླེང་གནང་བྱས་ཡིན་ན་ཡིན་པ་གི་དང་མེད་ན་མེད་པ་ཅུ་བཞག་དགོས་ཀྱི་འདུག་ན་བཞག་དགོས་ཀྱི་ཡོད། ལག་ལེན་འཁེལ་དགོས་ཀྱི་ཡོད། དེ་མེད་ན་ཕྱིར་འཐེན་བྱེད་དགོས་ཀྱི་འདུག་ན་ཕྱིར་འཐེན་བྱེད་དགོས་ཡ་ཅིག་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། དེ་ཚོ་ཅིག་ངེས་པར་དུ་གནང་རོགས་གནང་བྱས་ནས། འབོད་སྐུལ་གཅིག་དེ་ཡིན། འབོད་སྐུལ་གཉིས་པ་དེ་ད་འབོད་སྐུལ་མང་པོ་ཅིག་ཡོད་ད། གང་ཡིན་ལབ་ན་སང་ཉིན་གནངས་ཉིན་སྤྱི་ཟླ་3་པ་བར་དུ་ང་བསྡད་ཀྱི་ཡོད་དམ་མེད་ཟེར་མཁན་དེ་ངལ་གསོ་སྒང་རེད་བ། ང་ཚོ་མི་རྟག་པ་རེད་བ། ད་རིང་ཡ་བཀའ་ཤག་གིས་ལངས་ཕྱོགས་གསར་པ་བྱས་རྗེས་ཨ་ནི་རྩ་ཁྲལ་ལག་དེབ་མ་དངུལ་རྩ་ཁྲལ་ལག་དེབ་ནང་ལོགས་ལ་ཨ་ནི་བསྒྱུར་བཅོས་ཅིག་འཁྱེར་ཡོད་རེད། ལོ་བཞི་ལྔ་རྩ་ཁྲལ་ལག་དེབ་མ་བསྡུ་མཁན་ཡོད་ན་ལོ་གསུམ་པའི་སྒང་ལོགས་བཞི་པ་སྒང་ལོགས་ལ་སྔོན་བརྡ་བཏང་། ལོ་བཞི་པ་ལྔ་ནས་བསྡུ་མཁན་མེད་པ་ཡིན་ན་ལོ་ལྔ་པ་སྒང་ལོགས་ལ་ཡར་བསྡུ་གསོག་རྒྱག་གི་ཡིན་བྱས་བྱས་དེ་འདྲའི་གི་ཅིག་གི་ལམ་སྟོན་ཅིག་ཕེབས་བསྡད་ཡོད་རེད། དེ་ཚོ་སྒང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གི་དགོངས་པ་བཞེས་བྱས་འདི་གི་ང་ཚོ་ལ་ཐུགས་ཕན་ག་ཚོད་གསོས་ཀྱི་འདུག་འདི་གི་ང་ཚོ་ལ་ཨ་ནི་གཅིག་སྒྲིལ་སྒང་ལོགས་ལ་ག་གམ་ཅིག་གནོད་ཀྱི་འདུག་དེ་ཚོ་སྒང་ལོགས་ལ་དགོངས་པ་བཞེས་བྱས་དེ་ཚོ་དྲན་དེ་ཚོ་སྤྱི་འཐུས་གྲོས་ཚོགས་ད་རེས་སྤྱི་ཟླ་3་པ་ནང་ལོགས་ལ་ངེས་པར་དུ་འདི་སྒང་ལོགས་ལ་ཅིག་གི་དགོངས་ཚུལ་སྤུངས་བྱས་དྲི་བ་དྲིས་ལན་བཀོད་རོགས་གནང་བྱས་ནས་འབོད་སྐུལ་རང་ཡིན། འོ་འདུག་བྱས་བྱས་ད་ངས་འབོད་སྐུལ་ཁག་བཞི་བྱས་འདུག་བཞག་བཞག་ཡོད། འདི་དང་མཉམ་དུ་ལ་ད་རིང་། Being myself as a Tibetan, I would like to tell something in English. The Norwegian government and the people of Norway have put lots of sympathy and faith towards the Tibetan community. And they are still now funding the Norwegian Voice of Tibetan media, which the Norwegian people and the government, they are funding, helping by the financial funding. Same as Voice of America, Radio Free Asia, in a Tibetan community, there is a media which is being financially helped by the US government and the people of US. So today I'm here to express my feeling, the way you help to build, the way you help them by financially supporting these medias gives us great strength to say thank you very much to the Norwegian people and government and to the United States of American government and people. But today I'm here to express my feeling that the way you thought and helped them by funding the financial support, this media doesn't help us to build our community united. As a media person, I think, I believe they should have to stand on the middle and they have to publish everything very honestly by staying in the middle. But since from 2016, these so-called media, they took responsibility less in media's field and much responsibility and much more participant in politics. So I request you to please, the people of Norway and the Norwegian government and the United States and the people of United States to please verify all this thing and think again whether you have to fund them or not. འོ་དེ་ངས་ད་ཐུང་ཐུང་ཅིག་དབྱིན་ཇི་སྒང་ལོགས་ལ་གང་ཟེར་ན། ངེད་ཀྱི་ཐད་ཀར་རྒྱང་སྲིང་འདི་དབྱིན་ཇི་ཡས་མང་པོ་ཅིག་གིས་ལྟ་གི་ཡོད་རེད། དབྱིན་ཇི་ཡས་མང་པོ་ཅིག་གིས་ཉན་བསྡད་ཀྱི་ཡོད་རེད། སོང་ཙང་འདིའི་སྒང་ལོགས་ལ་ངས་ཅིག་བཤད་པ་ཡིན། གང་ཟེར་ལབ་ན། ནོར་ཝེ་གཞུང་དང་ནོར་ཝེ་མི་མང་གིས་རེ་ཌི་ཡོ་ནོར་ཝེ་ཐོག་མར་བཙུགས་ཡོང་དུས་དམིགས་ཡུལ་བཟང་པོ་ཞེ་པོ་ཅིག་འཁྱེར་བྱས། ཨ་ནི་ད་ལྟ་ད་རྣམ་པ་ཚོ་གིས་དབྱིན་ཇི་མཁས་པོ་འདི་འདྲས་ཡོད་པ་ཡིན་ན། ངས་ཀྱིས་ཨ་ནི་འདི་ཚོ་བོད་སྐད་སྒང་ནས་བཤད་པ་འདི་ཚོ་དབྱིན་ཇི་སྒང་ལོགས་ལ་མར་བསྒྱུར་བཅོས་བཏང་བྱས། ཨ་ནི་མར་ཅིག་ངོ་དེབ་སྒང་ལ་བཀྲམ་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བྱས་ནས་ཞུ་གི་ཡོད། སོང་ཙང་ནོར་ཝེ་གཞུང་དང་ནོར་ཝེ་མི་མང་གིས་དངོས་གནས་དམིགས་ཡུལ་བཟང་པོ་ཞེ་པོ་ཅིག་དང་། ཨ་ནི་ག་རེ་ཟེར། ཕུགས་ཐག་རིང་པོ་ཞེ་པོ་ཅིག་གི་བསམ་བློ་བཏང་བྱས། ད་ལྟ་ད་དུང་དཔལ་འབྱོར་གྱི་མཐུན་རྐྱེན་གྱི་རོགས་རམ་གནང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཅིག་གི་ Radio Free Asia དང་Voice of America དེ་ཚོ་ནང་ལོགས་ལ་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ནི་གོང་དུ་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་གི་དགོངས་པ་བཞེས་བྱས། ད་ལྟ་ད་དུང་དཔལ་འབྱོར་གྱི་རྒྱབ་གཉེར་མང་པོ་ཅིག་གནང་བསྡད་ཡོད་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་གསར་འགོད་ལྷན་ཁང་དེ་ཚོ་གིས་གསར་འགོད་པ་གི་ངོ་བོ་ཉུང་ཙམ་བྱས་དང་ཆབ་སྲིད་པ་གི་ངོ་བོ་མང་ཙམ་བྱས་ཡོང་ན། ཆབ་སྲིད་པ་གི་ངོ་བོ་མང་ཙམ་འཁྱེར་བྱས་ཕྱག་ལས་གནང་ཡོང་དུས། བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷིང་བདེ་པོ་དང་ཞི་འཇམ་པོ་མ་ཡོང་གི་གཞི་རྩ་ལམ་ཁ་གཅིག་འདི་གསར་ཁང་གསུམ་པོ་འདི་ག་རང་གི་རེད་བྱས་བྱས་ངས་ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། སོང་ཙང་འདི་ཚོ་གྲས་འདི་ཚོ་ཧ་ལམ་ད་ ནོར་ཝེ་གཞུང་དང་མི་མང་གཅིག་གིས་ཡིན་ན་ཉན་པ་ཡིན་ན། ཏན་ཏན་ཁོ་རང་བསམ་བློ་བཏང་ཡག་གི་དགོངས་པ་ཅིག་སླེབས་འགྲོ་གི་རེད་བསམ་བསམ་ཅིག་དང་། ད་ག་ནང་བཞིན་ཨ་མེ་རི་ཀ་ནང་བསྡད་བསྡད་མཁན་དབྱིན་ཇི་འདི་ཚོ་གི་གཅིག་གིས་ངེད་ཀྱི་སྐད་ཆ་འདི་དེ་རིང་གོ་བ་ཡིན་ན་འདིའི་སྒང་ལོགས་ལ་གླེང་གཞི་ཅིག་ཡོང་གི་རེད་བསམ་བསམ་ཅིག་གི་རེ་བ་བྱས་བྱས་བཤད་བསྡད་ཀྱི་ཡོད། ལགས་སོ། Tibet Boy། ངས་ད་ཁྱེད་རང་ཐུག་ཡོང་གི་ཡོད། ཨ་ནི་རེད། ད་ད་གིན་ནང་ལ་ཤེས་ད་ལྟ་བར་སང་གཅིག་གི་དུས་ཚོད་ཅིག་ཡོད། འདི་སྒང་ལོགས་ལ་ཨ་ནི་ཁྱེད་རང་གི་དགོངས་ཚུལ་ག་རེ་སྤུངས་ཡ་ཡིན་ན་སྤུངས་རོགས་གནང་བྱས་ནས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨོ་དྲ་གྲོགས་བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། ད་ད་ལྟ་འདི་ངས་འདི་ངོ་དེབ་འདི་ཁ་ག་འདྲས་འགྱུར་བ་རྒྱག་དགོས་རེད། པར་ཆས་འདི། ཁྱོད་རང་འདི་སྐད་ཆུང་ཆུང་ཞིག་འདུག་སྐར་མ་གཅིག་ཞུ་བ། སྐར་མ་གཅིག་ཞུ། ག་ ཨོ་ཡ་ད། ད་ལྷན་རྒྱས་ཚོ་གི་གཟིགས་ཀྱི་འདུག་ཡ་དེ། ད་ལྟ་ང་རང་ཚོ་དྲ་གྲོགས་གཏམ་ཟེར་ལགས་ཀྱི་གསུང་ཡ་ད་ག་རང་རེད་ད། དེ། ཚེ་རིང་འོད་ཟེར་ལགས་ཟེར་ནས་ངོ་དེབ་འདི་འདྲས་ཅིག་འདུག་བ་ལ། འདི་གི་ཉེ་ཆར། ད་ལྟ་ཉེ་ཆར་ཁོ་རང་གི་འདི་བཀྲམ་ཡོད་རེད་དེ། ད་སྐར་མ་གཅིག་གོ། འོ་དེ་ལ། ཆུ་ཚོད་ཁ་ཤས་ཀྱི་སྔོན་ལ། འོ་དེ། ཚེས་22ལ་བླུགས་བཞག་འཇོག་ཅིག་འདུག་བ་དེ། 2021གི་ཕྱི་ཟླ་5པའི་ཚེས་22ལ་བླུགས་བཞག་འཇོག་ད་པར་དེ་མར་ཞིབ་འཇུག་བྱས་ན་པར་ད་ལྟ་ལྔ་དེ་ཆ་ཚང་འདི་ནང་ལ་ཡོད་རེད། ད་གཟིགས་ཨ་ལྷན་རྒྱས་ཚོ། དེ་རེ་རེ་བཞིན་ངས་སྟོན་གྱི་ཡིན་རོ། དེ་པར་དེ་ཤར་ལས་བཟོ་བ་དེ། ཚེས་གྲངས་དེ་རང་ཅག་ད་དང་པོ་ཚེས་གྲངས་གང་ཚེས་གྲངས་དེ་དོ་སྣང་བྱེད་ད། ཐུང་ངུ་དེ་ཚེས་གྲངས་དེ་2022གི། དགོངས་དག 2021གི་སྤྱི་ཟླ་5པའི་ཚེས་22ལ་བླུགས་འཇོག་རེད་འདུག་བ། པར་འདི། འོ་དེ་ད་དེ་ན་མ་ཅན་གཟིགས་ཡ་དེ་པར་ག་རེ་ག་རེ་འདུག་ག་རེ་འདུག་ད་ལྟ་རེད་དེ་འདུག་ད་སྐར་མ་གཅིག་གོ་དེ་སྔོན་མ་བླུགས་བཞག་རྒྱུ་ཁ་སང་ད་ལྟ་ཡང་བླུགས་ཡོད་རང་འཇགས། དེ་2022ནང་པར་དེ་རང་འཇགས་ཡོད་རེད། གཟིགས་དང་ཁྱོད་རང་ཚོ། པར་དེ་ཡང་ཡོད་རེད། 2021གི་སྤྱི་ཟླ་5པའི་ཚེས་22ནང་བླུགས་བཞག་རྒྱུ་དེ་འདི་དེ་ཡང་ཡོད་རེད། དེ་ནས་དེ་ཡང་ཡོད་རེད་དེ། འདི་གའི་ཆ་ཚང་གཅིག་པར་འདི་གའི་ཆ་ཚང་གཅིག་དེ། 2022ནང་བླུགས་བཞག་རྒྱུ་དེ་རེད་ད་དེ། དེ་རྒྱལ་བ་རིན་པོ་ཆེ་གི་དེ། 2021གི་སྤྱི་ཟླ་5པའི་ཚེས་22ལ་བླུགས་བཞག་རྒྱུ་སྐུ་པར་འདི། ཁ་སང་2022གི་སྤྱི་ཟླ་དང་པོའི་ཚེས་25ལ་ཡིན་ཟེར་ནས་པར་འདི་རང་འཇགས་བླུགས་བཞག་ཡོད་རེད། ད་ལྷན་རྒྱས་རྣམ་པ་ཚོ་གི་འདི་ཚད་ད་དེ། ངོ་དེབ་འདི་ཚད་ད་དེ། ག་རེ་ཟེར་དེ། ཚེ་རིང་འོད་ཟེར་ལགས་ལ་ཤོག་དེ། ཞྭ་མོ་གོན་དེ་འཇོག་ཅིག་འོ་འདི་གི་པར་འདི་ཚོ་ཆ་ཚང་གི་རང་འཇགས་བླུགས་བཞག་འདུག་ངས་ད་གིན་ངོ་དེབ་ཀྱི་ཐད་གཏོང་ཅིག་འགྲོ་ཡིན་རོ། ད་ལྟ་ཡི་འདུག་ད་ལྟ་ཡི་འདུག་ད། ད་ལྟ་ཡི་རང་འཇགས་བཞག་འདུག་ངོ་དེབ་འདི་བྱེད་ཆོག་གི་དེ། ངོ་དེབ་འདི་བྱེད་ཆོག་འདི་གི་སྤྱི་ཟླ་5པའི་ཚེས་22 2021། འདི་ད་ལྟ་ཡི་འདུག་ཆ་ཚང་འདུག་པར་འདི་100%རྙིང་པ་རེད་འདུག 2021གི་སྤྱི་ཟླ་5པའི་ཚེས་22ལ་ད་ལྟ་རྒྱ་འཇོག་གི་པར་འདི་ཡར་བླུགས་ཐུབ་ཀྱི་མ་རེད། ཡིན་ནའི་ལས་2021གི་སྤྱི་ཟླ་5པའི་ཚེས་22གི་སྔོན་ལ་བརྒྱབ་བཞག་འཇོག་པར་འདི་ཚོ་ཆ་ཚང་ཅིག་ད་ལྟ་བླུགས་ཐུབ་ཀྱི་རེད་བ། ད་འདི་མི་མང་ལ་གསལ་བཤད་བྱེད་དགོས་མ་རེད་བ། དངོས་གནས་ཁོ་རང་100%རེད་འདུག་ད་དེ་ཚོ་པར་འདི་རྫུན་མ་རེད་འདུག་ད་ལྟ་དེ་འཛིན་སྐྱོང་གཙང་མ་བཟོ་ཡ་དང་ཡི་གེ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ད་ཅིག་གླེང་སློང་མ་བྱུང་ཡ་འདི་རེད་འདུག་འདི་བུ་མོ་འདི་གས་ད་དུང་བླུག་དགོས་རྒྱུ་མཚན་འདི་ག་རེ་མཐོང་གི་འདུག་ཟེར་ན། ཚེ་རིང་འོད་ཟེར་ལགས་ཀྱི་ངོ་དེབ་དངོས་གནས་དེ་རེད་མི་འདུག་དེ་ངོ་དེབ་རྫུན་མ་དེ་རེད་འདུག་ངོ་དེབ་རྫུན་མ་དེ་རེད་ད། ངོ་དེབ་རྫུན་མ། ངོ་དེབ་རྫུན་མ་དེ་རེད་ད། འདི་གི་ད་བླུག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། 2022ལ་ཡ། རྒྱ་ནག་གི་རྩེད་མོ་དེ་རྩེ་དགོས་ཀྱི་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་གི་རྙོག་དྲ་ད་ལྟ་དེ་ལྷག་བསྡད་འཇོག་དེ་བོད་ནང་ལོགས་ལ་ལྷག་བསྡད་པའི་གཞིས་ལུས་བོད་མི་དེ་ཚོ་གི་གོ་བ་ཡིན་ན། 2022དེ་ལ་ཡ། དགུ་ཚིགས་རྩེད་མོ་རྩེ་ཡ་དེ་ལ་ཡ་སྐྱོན་བྱེད་ས་རེད་ཟེར་ནས་རྣམ་པ་འདི་རེད་ད། ཁོ་ཚོ་གི་བྱེད་དགོས་ཡ་དང་འཁྲབ་དགོས་ཡ་དེ་ཚོ་ཆ་ཚང་ཆེ། འདི་ང་རང་ཚོ་ཧ་གོ་གི་ཡོད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་2001ནས་བྱས་ནས་ད། ཡི་གེ་ལ་ཡ་བཀའ་བློན་ཁྲི་པ་ལ་ཡ་བཞུགས་རེད། རེད་བ། འདིའི་སྐབས་སུ་ལ་ཡ་ཨ་ནི་རྒྱ་ནག་ལ་ཡ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཐེངས་མ་ག་ཚོད་ཕེབས་འདུག་ང་ཚོ་གི་ཧ་གོ་བ་ག་ཚོད་ཕེབས་འདུག་ཧ་མ་གོ་བ་ཁུ་སིམ་སིམ་ལ་ཡ་ག་ཚོད་ཕེབས་འདུག་འདིའི་རྗེས་ལ་ཡ་རྒྱུ་འབྲས་ག་རེ་ཐོན་སོང་། ལམ་དབུ་མ་ཅིག་ཐོན་སོང་ཨ། དབུ་མའི་ལམ་ལ་ནི་ཐོན་ཡོད་རེད། འདི་དེ་ལམ་དབུ་མ་ལབ་ཡ་དེ་2001་ཟེར་བ་ནས་འགོ་བཙུགས་ནས་ཨ་ནི་2008་ཀྱི་ཀོ་མོན་ཝེལ་ཟེར་ཁོ་ཅིག་ཨོ་ལིམ་པིག་དེ་ཡག་པོ་ཅིག་རྩེས་རེད་ཁོང་ཚོ། ཚགས་ཚུད་པོ་ཡོང་ཡ་ཆེད་དུ་ལ་ཡ་ད་ལྟ་ང་རང་ཚོ་དབུ་མའི་ལམ་དབུ་མ་འདི་ཁྲིད་ལས་རེད། ད་ལྟ་དེ་ལ་ཡ་ཨ་ནི་ཅིག་2022་ཀྱི་དགུན་རྩེད་རྩེད་མོ་འདི་ལ་ཡ་ད་ཅིག་རྩེ་ཡ་ལ་ཡ་རྒྱལ་བ་རིན་པོ་ཆེ་ད་ལྟ་དགའ་ལྡན་ཕོ་བྲང་གི་རྙོག་དྲ་བྱེད་རོགས་ད། དེ་ཚོ་ཚང་མ་ཅིག་གཞིས་ལུས་བོད་མི་དེ་ཚོ་གི་ཧ་གོ་བ་ཡིན་ན་ཨ་ནི་2022་ཀྱི་རྩེད་མོ་འདི་རྩེ་ཡ་ལ་ཡ་དགག་པ་འགོག་རྐྱེན་བཟོ་གི་འདུག་འདི་རེད་ད། ཡ་ད་ལྟ་ཁོ་རང་ཚོ་ཡི་གེ་མཇལ་ཁ་ཞུ་ཡ་ཞིག་འདུག་ཨ་ལ། གཏམ་ཚེ་ལགས། མཇལ་ཁ་ཞུ་ཡ་དེ། སྐུ་ངོ་སྤེན་པ་ཚེ་རིང་2021་གི་ཕྱི་ཟླ་12་ཀྱི་ཚེས་5་ལ་མཇལ་ཁ་ཞུ་ག་འགྲོ་འདུག་ལྔ་རེད་10་རེད་ཅིག་ལ། དེའི་རྗེས་ལ་ཡ། ད་ལྟ་RSS་གི་མི་གསུམ་དེ་མཇལ་ཁ་ཞུས་འདུག་ཚེས་པ་2021་གི་ཚེས་25་ལ་རེད། ཕྱི་ཟླ་12་ཀྱི་ཚེས་25་ལ་RSS་འགྲོ་འདུག་དེའི་རྗེས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་འགྲོ་ཡོད་རེད། སྤྱི་ཟླ་དང་པོ་གི་ཟླ་མགོ་ཡིན་ན་ཟླ་གཞུག་གི་ཏ་རིག་30་སྔོན་ལ་ཡིན་ན་འདི་རེད། 2021་གི་ཟླ་གཞུག་རྒྱལ་བ་རིན་པོ་ཆེ་2021་གི་2022་ཀྱི་ད་ལྟ་དེ་ཇན་ཝ་རི་གི་ཚེས་7་ལ་ཡ་གསུང་ཆོས་ཤིག་གནང་གི་འདུག་བ། དེ་དུས་སྙུང་ཚར་འདུག་བ། སྙུང་ཚར་ནི་སྙུང་ཚར་འདུག་དེ་འདྲའི་གསུང་ཆོས་གནང་གི་རླུང་ག་ཚོད་ག་རེ་ཟེར་གློ་ག་ཚོད་སྐྱོན་གི་འདུག་འདི་གཅིག་བྱས། དེ་ནས་བུ་སི་ཊར་དེ་ད་ལྟ་གཏམ་ཚེ་ལགས་ཀྱིས་ཞེ་པོ་གསུངས་སོང་། ཡག་པོ་དཔེ་ཞེ་པོ་གསུངས་སོང་། བུ་སི་ཊར་དེ་ད་ལྟ་བར་དུ་རྒྱབ་ཐུབ་ཡོད་མ་རེད་ཟེར་སོང་ཨ། གལ་སྲིད་བུ་སི་ཊར་དེ་རྒྱག་ཡ་ལ་ཡ་དུས་ཚོད་དགོས་རེད་ཟེར་གོ་རེད། དུས་ཚོད་མ་ཚང་ཡ་ཅིག་ཡོད་མ་རེད། ས་2021་གི་སྤྱི་ཟླ་བཞི་པའི་ཚེས་17་ལ་ཡ་རེད། 27་རེད། འདི་རྒྱལ་བ་རིན་པོ་ཆེ་གི་སྔོན་ཁབ་གཉིས་པ་དེ་རྒྱབ་ཚར་རེད་བ། ད་ད་ལྟ་བར་དུ་དུས་ཚོད་མ་ཚང་ཡ་དེ་ཡོད་མ་རེད་བ། ད་ཏོག་དབྱིབས་ན་བ་ཡིན་ན་ད་ལྟ་གཏམ་ཚེ་ལགས་གསུངས་ཙང་ན་ཚ་དེ་འདྲ་ཕོག་པ་འདྲ་བོ་དང་དེ་འདྲས་བྱུང་བྱས་སྐུ་གཟུགས་གསལ་ཐང་མེད་ན། ཉི་མ་ཟླ་བ་བཞི་སྒུག་དགོས་རེད་ཟེར་ནས་གསུངས་སོང་བ། ད་གནད་འགག་དེ་འདྲ་ཅིག་ལ་ཐུག་འདུག་ང་ནི་དྲང་པོ་ཤོད། ད་ལྟ་སྐུ་པར་དེ་རྩ་བ་ཉིད་ནས་གསར་པ་གསར་རྐྱང་རེད་མི་འདུག་ཁོ་ཚོ་གི་བཤད་སྟངས་དང་བྱེད་སྟངས་དང་ཚང་མ་བཏང་འོང་རོགས། ད་ལྟ་ཡི་གེ་ལ་ཡང་ནག་པོ་ཆགས་དེ་འདྲ་ཚོ་ཡང་བསྐྱར་གཙང་མ་བཟོ་ཡ་ཆེད་དུ་རེད་འདུག་ 100%། རེད་ད། དེ་ག་རེད་ཡ། ད་རྣམ་པ་ཚོ་ལ་ཞུ་ཡ་དེ་ངས་དུས་རྟག་ཏུ་ད་ང་རང་ཚོ་ད་ལྟ་ངའི་ཆོས་གྲོགས་ད་དུས་ཁོ་རང་ཕེབས་གནང་ཤག་ད་ག་ནང་བཞིན་ང་ཚོ་ཆབ་སྲིད་སྒང་ལ་ཞེ་པོ་ཅིག་གོ་རྟོགས་ཡོད་མཁན་དང་ཞེ་པོ་ཅིག་མཁས་པ་དེ་འདྲས་གང་ཡང་མེད་རེད། ཡིན་ན་ང་ཚོ་དུས་རྟག་ཏུ་ཆབ་སྲིད་ལ་ཡང་དོ་སྣང་བྱེད་འགྲོ་བསྡད་ཡོད་འདུག་ད་ངས་རྟག་པར་ཞིག་ངས་ཐད་ཀར་རྒྱང་སྲིང་སྒང་ནས་ངས་བཤད་བསྡད་ཡ་དེ། ང་རང་ཚོ་རྐྱེན་དང་ག་རེ་འཕྲད་ཀྱི་ཡོད་ན་རྐྱེན་འདི་ཨ་ནི་ལྟ་དགོས་ཡ་དེ་རེད་བ། གཅིག་གིས་ཟིན་དགོས་ཡ་དང་འདི་ནང་དུ་འབྲུ་དག་ཐོས་བྱས་སྐད་ཆ་བཤད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་བྱས་ནས་བཤད་བསྡད་དགོས་ཡ་དེ། 2021་ནང་ལོགས་ལ་ཕྱི་ཚེས་གཉིས་ཀྱི་འོས་བསྡུ་ལངས་དུས་ནས། ཨ་ནི་དེའི་སྐབས་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱབ་སྐྱོར་བྱས་བསྡད་མཁན་གྱི་གང་ཟག་ཅིག་ཡིན། ཨ་ནི། ཀེམ་པེན་གྱི་ད་འགྲོ་སྟངས་འདྲ་བོ་ཅིག་ལྟ་བསྡད་པ་ཡིན་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་22་ནང་ལ་སྲིད་སྐྱོང་100%་འཁེལ་གྱི་ཡོད་པ་འདི་གཏན་འདྲ་བོ་ཅིག་འཁེལ་བསྡད་ཡོད་རེད། སོང་ཙང་སྐབས་དེ་དུས་ཡིན་ན་ཐོབ་རྒྱག་གོ་རྒྱག་ལ་རྒྱ་གར་ནས་ཡ་རྒྱ་མི་གི་སོ་པ་ཟིན་རེད་ཟེར་ཡ་ལ་སོགས་པ་དེ་ནི་འདི་དེ་ཡ་སྐད་ཆ་འདི་ཟླ་བ་བདུན་ཕྲག་ཁ་ཤས་རྗེས་ལ་ཡང་ཅིག་མནར་ཡོང་དུས་ཨ་རི་ནས་ཡ་རྒྱ་ནག་གི་སོ་པ་ཅིག་ཟིན་རེད། སོང་ཙང་ག་དུས་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་གི་དམིགས་ཡུལ་གཅིག་དང་ལྟ་གྲུབ་གཅིག་དང་ལོ་སླེབས་རོགས་བྱེད་དུས་ཙམ་པ་དེ་གི་སྐད་ཆ་འདི་ཚོ་དང་དེ་གི་དོ་སྣང་འདི་ཕར་བརླག་བཅུག་ཡ་ཆེད་དུ་ལ་ཡང་ལམ་སང་གཅིག་གི་གནས་ཚུལ་གསར་པ་འདི་འདྲའི་འཁྱེར་ཡོང་ཡ་འདི་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ཁོ་རང་རེད། སོང་ཙང་འདི་རྣམ་པ་ཚོ་ངེས་པར་དུ་དགོངས་པ་བཞེས་དགོས། ཨ་ད་ངེད་ཀྱི་གྲོགས་པོ་ཨ་ད་འདུག་སེ་ཕེབས་ཅིག་གསུངས་བསྡད་ཡ་དེ་ད་རེད། ད་ཨ་ད་ང་ཚོ་དགོངས་པ་བཞེས་ཡ་ང་ཚོ་གི་དེ་ག་སྐད་ཆ་བཤད་དགོས་ཡོད་མ་རེད། ད་2022་ཀྱི་སྔོན་ལ་ཡ་ཅིག་གཟིགས་དང་སྐུ་ངོ་བློ་བཟང་སེང་གེ་སྐབས་ནང་ལོགས་ལ། སྤྱི་ཚོགས་དྲ་ལམ་ནང་ལ་རེད། ས་གནས་ས་ཐོག་ནང་ལོགས་ལ་རེད། རྒྱ་ནག་གཞུང་དང་རྒྱ་ནག་གི་ཅིག་ག་རེ་ཐོག་ལ་ཡིན་ན་དགག་པ་རྒྱག་ཅིག་སྐད་འབོད་རྒྱག་མཁན་འཆར་གཞི་གླེང་བསྡད་མཁན་ག་ཚོད་འདྲ་བོ་ཅིག་རེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་ག་དགོངས་དག་ཨ་ད་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་འཁེལ་བ་ནས་བཟུང་ནས་ད་ལྟ་བར་དུ་ནང་ལོགས་ལ་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན་ཚོགས་པ་རེ་ཟུང་ཅིག་གི་རེད། ད་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་མ་བདེ་བ་དེ་འདྲའི་གང་ཡང་ཡོད་མ་རེད། སོང་ཙང་ཁོང་ཚོ་གི་གོ་སྒྲིག་འོག་ལ་ཡ་གཅིག་གི་ལས་འགུལ་སྤེལ་བཞག་པ་མ་གཏོགས། ད་ངས་བཤད་དགོས་ཡ་དེ་དམིགས་བསལ་གྱི་ངས་སུད་སི་ནང་ལ་བཤད་ཀྱི་ཡོད། ད་སུད་སི་ནང་ལོགས་ལ་2019་ལོ་ནང་ལོགས་ལ་རྒྱ་ནད་དེ་ན་ཚ་དར་བ་ནས་དར་བ་དང་དང་པོ་ཙག་སྒྲ་དང་ཁྱད་མེད་རྒྱ་ནག་ལ་ཡ་དགག་པ་རྒྱག་ནས་དོན་དེ་ངས་སུད་སི་མི་མང་ནས་དཀྱུས་མ་ནང་ནས་མེ་དང་ཁྱད་མེད་སྤར་མཁན་དེ་སུད་སི་ནང་ནས་སྤར་བ་རེད་བ། ད་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ད་ཚང་མ་རེད་དེ་རེད། 2028་ནང་ད་2022་ནང་ལོགས་རྒྱ་ནག་ལ་ཡ་ཨོ་ལིམ་པིག་ཚོགས་ནས་འགྲོ་བསྡད་དུས། ཨ་ནི་ཨ་ན་ཁོ་རང་གིས་གསུངས་པ་ནང་བཞིན་ང་ཚོ་གི་རྒྱ་གར་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ནས་དེའི་སྒང་ལོགས་ལ་འཆར་གཞི་ལེན་བྱས་ལས་འགུལ་ཤུགས་ཆེན་པོ་རུ་ཅིག་སྤེལ་བ་ཡིན་ན། ཨ་ནི་བོད་ལ་ཡོད་དེ་ངས་བོད་མི་ཚོ་སྒང་ལོགས་ལ་ད་བོད་ལ་ཡ་གཅིག་གི་ཟང་ངེ་ཟིང་ངེ་མང་པོ་ཆགས་ཀྱི། ད་དེ་ཚོ་གི་གནས་སྟངས་སྒང་ནས་རེད། ཨ་ད་ཁོ་རང་གིས་གསུངས་པ་དེ་ཚོ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་ད་དེ་འདྲས་ཅིག་ཆགས་ཀྱི་འདུག་བསམ་ས། ད་གང་ལྟར་གཙོ་ཆེ་ཤོས་དེ་ངེད་ཀྱི་ད་རིང་ཙམ་མ་ཡིན་པའི་ངེད་ཀྱི་ཁ་སང་ནས་བཤད་བསྡད་དགོས་ཡ་དེ། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་སྲིད་སྐྱོང་ནང་ལ་བདམས་ཐོན་བྱུང་བ་ནས་བཟུང་ནས། བདམས་ཐོན་བྱུང་བ་དང་ཐད་ཀར་རྒྱང་སྲིང་སྒང་ནས་ཁོ་རང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཐད་གཏོང་སྒང་ནས་མཇལ་ཁ་ཞུས་རྗེས་ཁོ་རང་གིས་ཁ་ཆེམས་ཟེར་ན་མི་འདུག་ཀོ་མིཊ་མེན་ལབ་ཀྱི་ར་ཨིན་ཇི་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཏོག་དབྱིབས་ན་ཚ་འདིའི་སྒང་ལོགས་ལ་ཨ་ནི་ཁོ་རང་ལས་ཀ་ཤུགས་ཆེན་པོ་ལས་ཀྱི་ཡིན་ཅེས་ཅེས་གསུངས་ཡོད་རེད། ད་འདི་ང་ཚོ་ངེད་ཀྱིས་བཤད་དགོས་མ། ང་ཚོ་སྤྱི་ཚོགས་དྲ་ལམ་ནང་སྔོན་འགྲོ་བའི་ནས་འདི་རག་གི་རེད། སོང་ཙང་དེའི་སྒང་ལོགས་ལ་ཏོག་དབྱིབས་ན་ཚ་འདིའི་སྒང་ལོགས་ལ་ད་ལྟ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཏག་ཏག་བསྡད་ཀྱི་མི་འདུག་གང་ཟེར་ན་2022སྔོན་ལ་ཨ་ནི་ང་ཚོ་སྲིད་སྐྱོང་ཟུར་པ་ཁོང་སྲིད་སྐྱོང་བློ་བཟང་སེང་གེ་སྐབས་ནང་ལོགས་ལ་གཞུང་ཞབས་ལས་ཁུངས་གལ་ཆེ་སྒོ་བརྒྱབ་དགོས་ཁེལ་ཡོད་མ་རེད། གལ་ཀུ་ཆགས་ཡོད་མ་རེད། སོང་ཙང་ཁོ་རང་སྐབས་ནང་ལོགས་ལ་ལས་ཁུངས་སྒོ་བརྒྱབ་ཡག་ཁེལ། ཨ་ནི་ལས་བྱེད་མང་པོ་ཅིག་སྙུང་བྱས་ཡོད་དུས་ཙམ་པ་ཁོ་རང་ཏོག་དབྱིབས་ན་ཚ་འདིའི་སྒང་ལོགས་ལ་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཀོ་མིཊ་མེན་བྱེད་རྒྱུ་ཅིག་ཡོད་ར། ཁས་ལེན་བྱེད་རྒྱུ་ཅིག་ད་འོ་ཁས་ལེན་ལབ་ཡོད་ར། ཨ་ནི་ན་ཚ་འདིའི་སྒང་ལོགས་ལ་ཁོ་རང་ཞེ་པོ་ཅིག་གི་ཁུར་འཁྱེར་བྱས་ལས་ཀ་ལས་ཀྱི་ལབ་ཡ་འདིའི་སྒང་ལོགས་ལ་ཁོ་རང་རྗེས་ལུས་ཐེབས་རེད། སོང་ཙང་ཁོ་རང་གིས་མི་དཀྱུས་མ་ལ་མ་བིན་བཤད་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁས་ལེན་བྱས་བཞག་པ་འདིའི་སྒང་ལོགས་ཁོ་རང་བབས་མ་ཐུབ་ཡོང་དུས་ད་རིང་ཁོ་རང་ནང་པའི་ཆོས་ཀྱི་ཨ་ནི་རྗེས་འབྲང་པ་ཡིན་བྱས་ནས་བཤད་བསྡད་མཁན་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་ང་ལས་ཆེ་ཡ་བྱེད་མཁན་མེད་ཟེར་ནས་བཤད་བསྡད་མཁན་མི་གཅིག་ཁོ་རང་རྗེས་ལུས་ཐེབས་པའི་ངོ་སྒང་ནས་ཞབས་བཀྱག་སྒང་ནས་མར་དགོངས་པ་ཞུ་དགོས་དགོས་རེད། བཟང་སྤྱོད་ཀྱི་ཐོག་ནས་ཁོ་རང་ཀོ་བིད་སྒང་ལོགས་ལ་ཁོ་རང་བརྒྱ་ཆ་100་རེད་ད། ཨེ་ལེ་རེད། ད་ལྟ་བྷི་རི་ཊན་ནང་ལོགས་ལ་བྷི་རི་ཊན་གྱི་སྲིད་འཛིན་བོ་རིས་ཝིལ་སན་དང་ག་ཚོད་ཅིག་གིས་ད་དགག་པ་རྒྱག་གི་ཡོད་རེད། མི་སྟོབས་ནག་ཅིག་འགྲོ་ལ་འགྲོ་སོང་། ཁྱོད་རང་ཨ་ནི་ཀོ་བིད་ན་ཚ་སྐབས་ནང་ལ་ཁྱོད་རང་གིས་འདི་བྱུང་མ་སོང་། ཌོ་ནལ་ཊམ་འོས་ཤོག་ཤོར་དགོས་ཡ་འདི་ཀོ་བིད་ནང་ལ་ཀོ་བིད་ན་དུས་ཙམ་པ་ཀོ་བིད་སྒང་ལོགས་ལ་ཁྱོད་རང་གིས་ཨ་ནི་འགན་འཁྱེར་བྱས་ལས་ཀ་བྱེད་ཐུབ་མ་སོང་། བྱས་རྗེས་ཌོ་ནལ་ཊམ་ཤོར་དགོས་ཡ་གཙོ་བོ་གཅིག་དེ་ད་ག་རང་རེད་བ། འདི་ནང་བཞིན་གཅིག་གིས་ད་ལྟའི་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཁོ་རང་ཡིན་ན་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁས་ལེན་བྱས་བཞག་པ་ནང་བཞིན་གཅིག་ཁོ་རང་འདི་སྒང་ལོགས་ལ་ཕྱག་ལས་གནང་མ་ཐུབ་ཡོང་དུས། ད་མི་མང་གིས་ངོ་རྒོལ་རྒྱབ་མ་དགོས་པའི་ཐོག་ནས་བཟང་སྤྱོད་སྒང་ནས་ཁོ་རང་དགོངས་པ་ཞུ་དགོས་ཡ་གི་དུས་ཚོད་གཏན་ལ་ཕབ་བསྡད་ཡོད་རེད། དགོངས་པ་ཞུ་རོགས་བྱས། ད་འདི་ངེད་ཀྱིས་ཡང་ད་ཐད་ཀར་རྒྱང་སྲིང་སྒོ་ནས་གསལ་པོ་ཅིག་ཞུ་ཡ་གི་འདོད་པ་རུ་བྱུང་། ཨ་ནི་དེ་ག་ནང་བཞིན་ཅིག་གིས་ད་ལྟ་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3པ་ནང་ལ་ཚོགས་དུས་ཨ་ད་ངེད་ཀྱིས་འབོད་སྐུལ་མང་པོ་ཅིག་སྤྱི་འཐུས་ཚོ་ལ་མ་འདུག་སོ་སོ་བཞག་བཞག་ཡོད། མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་ཟླ་3པ་ནང་ལོགས་ལ་ངེས་པར་དུ་འདི་ཚོ་སྒང་ལ་ཡིག་ཆ་ཨང་39རེད། རྩ་ཁྲལ་ལག་དེབ་ཀྱི་ཨ་ནི་ཅིག་གི་ག་རེ་བ་ལམ་སྟོན་གསར་པ་རེད། དེ་ག་ནང་བཞིན་ཅིག་གི་ད་ལྟ་ད་ག་ར་ད་ང་གི་མང་པོ་ཅིག་དྲན་གྱི་མི་འདུག་སོང་ཙང་འོ་རེད། ད་འདི་བཀའ་ཤག་གི་ཡི་གེ་བཀྲམ་རྒྱུ་འདི་ཡི་གེ་བཀྲམ་རྒྱུ་འདི་ད་ལྟ་ཁ་གསལ་པོ་རུ་ཅིག་མི་འདུག་དེ་ལ་ཡང་ད་རུང་ཡང་ཁ་གསལ་རུ་རུ་བཏང་བྱས། འདི་ཚོ་ཚང་མ་སྒང་ལོགས་ལ་དངོས་གནས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ང་རང་ལ་དྲི་བ་དྲིས་བྱས་དེ་ཚོ་སྒང་ལོགས་ལ་བགྲོ་གླེང་ངེས་པར་དུ་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨོ་དེ་ག་རང་ཡིན། ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་དུས་ཚོད་རྩ་བ་རང་ནས་མེད། དེང་སང་སོ་སོ་ད་ཡིན་ན་དུས་ཚོད་རོ་བསྟུན་བྱས་ཨ་ནི་སོ་སོ་གི་མི་མང་ལ་ཡ་ཕན་ཅིག་ཐོགས་མ་ཡོང་བསམ་བྱས་སྐད་ཆ་བཤད་ཀྱི་ཡོད། དེ་ག་ནང་བཞིན་ཅིག་ག་ད་ངེད་ཀྱི་རོགས་པ་དེ་ན་ཐད་ཀར་རྒྱང་སྲིང་སྒང་ལ་མཐུད་བསྡད་ཡོད་རེད། དེ་ག་ནང་བཞིན་མི་མང་པོ་ཅིག་ཡོད་རེད། ང་རང་ཚོ་གི་ད་ལྟ་ཐུག་ཐུག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་བོས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་ལབ་མཁན་དེ་ཉེ་བའི་གཉིད་ལམ་གྱི་ཡིད་ནང་ལོགས་ལ་མེད་རེད་བ། ཡིན་ནའི་ད་ལྟའི་གི་བཀའ་ཤག་གི་སྔོན་བརྡ་ད་ལྟ་ཡི་གེ་འདི་བཀྲམ་ཡ་འདི་འདི་མི་མང་དཀྱུས་མ་གཅིག་ལ་བཏང་གི་ཡོད་མ་རེད། ཨ་ནི་མི་མང་ད་སྤྱི་ཚོགས་འཁྲུག་གི་འདུག་བསམ་བྱས་བཀྲམ་གི་ཡོད་མ་རེད། ད་གང་ལྟར་ང་རང་ཚོ་གི་ཚོར་བ་སྤུངས་ཡ་དང་ང་རང་ཚོ་གི་ཨ་ནི་གོ་རྟོགས་སྤེལ་ཡ་འདི་ཚོ་ཚང་མ་སྲིད་སྐྱོང་ད་ལྟ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཁོ་རང་སྒང་ལ་སླེབས་ཡོང་དུས་ཙམ་པ་ཨ་ནི་དེ་ལ་ཡང་མི་མང་ལ་ལན་འདེབས་གསལ་པོ་མེད་པ་གི་དེ་ཚོ་ད་དེ་ཚོ་སྐད་རྒྱག་མཁན་དང་བསམ་འཆར་སྤུངས་མཁན་དེ་ཚོ་ཕར་ག་རེ་ཟེར་བ་རྡོག་རྫིས་ནེམ་ཡག་གི་འབད་བརྩོན་རང་རེད་མ་གཏོགས་ཅིག་གི་དེ་ཡང་ཅིག་གི་བཟང་སྤྱོད་ཀྱི་ཐོག་ནས་རེད་བསམ་ས་རུ་རྩ་བ་རང་དྲན་གྱི་མི་འདུག་ཨོ་དེ་འདྲ་རོགས་ཅིག་ད་ལྟ་གཏམ་ཚེ་ལགས་ཀྱིས་ད་ལྟ་བཟང་སྤྱོད་ལ་ཟེར་ནས་གསུངས་སོང་། བཟང་སྤྱོད་བྱས་ནས་གསུངས་སོང་རོ། དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་གིས་བཟང་སྤྱོད་ལ་མཐུན་པ་ཕྱག་ལས་རྩ་བ་ཉིད་ནས་གནང་གི་མི་འདུག་ཁ་སང་སྤྱི་འཐུས་གྲོས་ཚོགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་འཆར་སྒང་ལ་ཡང་ག་འདྲས་འདུག་ཟེར་ནས་དྲི་བ་ཡ་བཏང་དུས། ད་འདིའི་ལན་ཅིག་ཡིག་ཐོག་ནས་མར་གནང་ཐུབ་ཡོད་མ་རེད། གསར་འགོད་གསལ་བསྒྲགས་ནང་ལ་ཡ་འདི་ནང་ལ་ཡ་མཚོན་པ་བྱས་ཟེར་ནས་དེ་འདྲས་ཅིག་གི་ཁ་ནས་མར་བཤད་བཞག་དགོས་རེད་ཡོ། འདི་བཟང་སྤྱོད་ལ་ལྡན་པ་ཅིག་རྩ་བ་ཉིད་ནས་མི་འདུག་ད་སྐུ་ངོ་སྤེན་པ་ཚེ་རིང་གིས་སྔོན་མ་འོས་ཤོག་བཞེངས་པའི་སྐབས་སུ་ནུས་པ་མཉམ་སྤུངས་གོམ་པ་བདུན་སྤོས་ཟེར་ནས་དེབ་ཅིག་བཏོན་སོང་བ་ང་རང་ཚོ། ཁོ་གི་འཆར་གཞི་ཅིག་དང་དེབ་དེ་འདྲ་ཅིག་ཡོད་ཟེར་ནས་མར་ཅིག་བཏོན་སོང་ཨ། རྩ་བ་ཉིད་ནས་ད་མཐོང་ཡ་འདུག་བས་ང་རང་ཚོ། འདི་བྱས། དེ་ནས་མི་མང་གིས་ང་རང་ཚོ་ཞུ་གཏུག་རྒྱག་ས་དེ་བདུན་ཕྲག་རེ་རེ་ལ་ཡ་ནི་ཞུ་གཏུག་རྒྱག་ས་ཡི་གེ་སྡིངས་ཆ་སྤྲོད་ཀྱི་ཡིན་ལ་གསུངས་སོང་བ། སྡིངས་ཆ་སྤྲོད་ཀྱི་འདུག་བས། ད་ང་རང་ཚོ་ཞུ་གཏུག་ག་ཚོད་བདུན་ཕྲག་གཅིག་ཟེར་མཁན་རྡ་རམ་ས་ས་གནས་ལ་ཞུ་བསྡད་རེད་དེ་སྡིངས་ཆ་སྤྲོད་ཀྱི་མི་འདུག་བ། ལགས་ལགས། གཅིག་བྱས། འདི་ནས་ང་ཚོ་འདི་གས་དེ་ལ་ཡ་ད་ཅིག་ང་དང་ང་ལྟ་བུ་དེ་འདྲས་དེ་ལ་ཡ་ཅིག་མ་ཉེས་ཁ་གཡོག་ཞུ་མི་ཅུན་ཅུན་ཟེར་ནས་མང་པོ་ཞིག་བྱས་བསྡད་ཀྱི་འདུག་བ། འདི་གས་ད་ལྟ་བར་དུ་ལ་ཡ་ཆོལ་ཁ་དང་ཆོས་ལུགས་དང་ཅིག་ག་རེའི་ཐོག་ལ་ཡིན་ནའི་འཐེན་འཁྱེར་བྱས་མི་འཇོག་གི་རྐྱང་རྐྱང་ཅིག་རེད་བ། རེད་བ། ད་ལྟ་བར་དུ་ང་རང་ཚོ་འདི་དང་བཤད་དེ་ཉན་འདུག་ཚོ་ཅིག་ད་ལྟ་འདས་པའི་བརྒྱུད་རིམ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་བཞག་མཁན། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་དེ་ཉན་སུ་གཅིག་ཡོད་མ་རེད། ད་ལྟ་ཡིན་ནའི་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་ཡང་བསྐྱར་ཡང་བསྐྱར་བཤད་བསྡད་ཡ་དེ། ཁོ་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ལ་ཡ་ད་ང་རང་ཚོ་གནས་སྟངས་ག་འདྲ་ཅིག་ཡོད་ན་བསམ་ནས་སེམས་ཁྲལ་བྱས་ནས་ཡང་བསྐྱར་ཡང་བསྐྱར་འདོན་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་བྱེད་སྟངས་དང་གནང་སྟངས་འགྲིག་མ་སོང་ཟེར་ན་ང་ཚོ་བཤད་བསྡད་མཁན་དེ་འདྲ་སུ་གཅིག་ཡོད་མ་རེད་བ། འདི་ཡང་མི་མང་དགོངས་པ་བཞེས་དགོས་ཀྱི་རེད་བ། གཅིག་བྱས། ད་གལ་སྲིད་ང་རང་ཚོ་ད་ལྟ་དེ་པར་འདི་རྫུན་མ་ཡིན་ན་ང་དང་ང་ལྟ་བུ་དེ་ལ་ཕན་ཐོགས་ཡ་གལ་གལ་ཆེ་ཡོད་མ་རེད། ང་ཚོ་སེམས་པ་ཤི་རོགས་རེད། ཡིན་ནའི་ལས་ད་ཅིག་གི་གནས་སྟངས་ག་འདྲ་ཡིན་མིན་དེ་ཕྱི་གསལ་ནང་གསལ་དགོས་ཡ་དེ་གལ་ཆེན་པོ་རེད་བ། ད་གལ་སྲིད་པར་འདི་སྔོན་མ་ག་ཅིག་བྱས་ད་ལྟ་རྫུན་མ་ཡིན་པ་ལ་ཡ་ནི། རྫུན་མ་དེ་དངོས་གནས་བཟོས་ན་ཕར་ཕྱོགས་བཟོ་མཁན་དེ་ཚོ་ལ་ཁེ་ཕན་ག་རེ་ཡོད་མེད་དེ་ཧ་གོ་བ་བྱེད་དགོས་ཀྱི་རེད་བ། ལགས་ལགས། དགའ་ལྡན་ཕོ་བྲང་གི་མ་འཇོན་པའི་གི་རྣམ་པ་དེ་མར་ཕྱི་ལོགས་ལ་ཁྱབ་ཀྱི་མ་རེད་བ། རེད་བ་ལགས། འཛིན་སྐྱོང་བཀའ་ཤག་གི་མ་འཇོན་པ་གི་རྣམ་པ་དེ་ཕྱི་ལོགས་ལ་ཁྱབ་ཀྱི་མ་རེད་བ། རེད་བ། ཨ་ནི་བོད་ནང་ལོགས་ལ་ཡོད་བསྡད་པའི་གི་གཞིས་ལུས་བོད་མི་དེ་ཚོ་ཡང་ལྷིང་འཇགས་ཡོང་ཡ་ཆེད་དུ་ད་ལྟ་རྒྱ་ནག་ལ་ཡ་དགུན་རྩེད་རྩེད་མོ་2022རྩེ་ཡ་དེ་ལས་སྐྱོན་རྐྱེན་མ་ཡོང་ཡ་གནོད་མ་ཡོང་ཡ་ཕར་རྩེ་ཐུབ་ཡ་དེ་ཁོ་ཚོ་ལ་ཁེ་ཕན་འདུག་བ། ཨ་ནི་སྐུ་ངོ་པད་མ་ཚེ་རིང་དང་འཛིན་སྐྱོང་དང་ཚང་མ་གིས་ལབ་བསྡད་ཀྱི་ཡོད་རེད། རྒྱ་མི་ལ་ཡ་ཅིག་ངོ་ལོག་མ་རྒྱག་རྣམ་འགྱུར་མ་རྒྱག་བོད་རང་བཙན་མ་ལབ་ཟེར་ནས་འདྲ་མི་འདྲ་ལབ་བསྡད་ཀྱི་འདུག་དེ་ཚོ་ཚང་མ་ཅིག་གཞི་ལ་བཞག་དགོས་འདུག་བ་ང་ཚོ། རེད་བ་རེད། སྐད་ཆ་ཆུང་ཆུང་རེད། དེ་ཚོ་སྐད་ཆ་ཆུང་ཆུང་རེད་ཟེར་ནས་ང་ཚོ་བློས་བཏང་བཤད་དེ་འདྲ་རྩ་བ་ཉིད་ནས་མི་འདུག་བ། རེད་བ། ད་ད་ལྟ་དོགས་པ་ཆེ་རུ་འགྲོ་སོང་ན་ནི་ཨ་རི་གི་གསང་བ་ལས་ཁུངས་ནས་ཅིག་རྒྱ་མི་གསོད་པ་རེད་ཟེར་ནས་འཇུས་བཞག་གི་འདུག་བ། འདི་དང་འདི་ཚང་མ་ཚུར་མཉམ་དུ་བཏང་འོང་དུས་ཨ་ནི་ཞེད་སྣང་ཚ་རུ་ཚ་རུ་ཚ་རུ་འགྲོ་གི་ཡོད་རེད་ད། རེད་བ། ད་ད་ལྟ་འཛིན་སྐྱོང་གིས་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་རེད་ཟེར་ནས་མི་མང་ལ་ཡ་ཕྱི་གསལ་ནང་གསལ་ཅིག་བཟོས་བཞག་ན། ཨ་ནི་རང་བདེ་གཞན་བདེ། རེད་བ། རེད་བ། ང་ཚོ་ཚང་མ་གིས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཞིག་མར་གོ་སོང་ན། ད་འདི་དཔེ་སྡུག་ཅག་བྱས་སོང་འདི་ནི་ང་ཚོ་ལབ་གི་མ་རེད། རེད་བ། ལ་ཡིན་ད་ཡིན། འོ་ད་རྒྱལ་བ་རིན་པོ་ཆེ་གི་གསུང་ཅིག་ཐོན་སྐར་མ་10་15ཅིག་གི་ཟླ་སྟོད་ཚེས་གྲངས་ཡིན་རྒྱུ་ཅིག་མར་ཅིག་གསུང་རོགས་བྱས་ན་བཀྲ་ཤིས་ལོ་ལེགས་རེད། བཀའ་ཤག་གིས་ཡག་པོ་ཅིག་གནང་འདུག་པས་ཏག་ཏག་ཅིག་ཡོད་ན་ཁ་སང་བཀག་ཡག་དང་དེ་ཚོ་ཚང་མ་བྱས་ནས་བཀག་བཞག་པ་ཅིག་ཐུགས་རྗེ་ལེགས་འབུལ་ལབ་དགོས་རེད་བ་དཀོན་མཆོག་ཡིན་ད་ཡིན་ནོ་ནོ། བཀག་ཡག་དེ་ཚོ་ཚང་མ། ཐད་གཏོང་འདི་ཡང་མཇལ་ཁ་བྱེད་ཡག་དང་ཐད་གཏོང་དང་དེ་ཚོ་ཚང་མ་བཀག་རེད་བ། རེད་བ། རྙོག་དྲ་ཅིག་བྱུང་ནས་བཀག་རེད་དེ་ལས་ད་རྒན་ཅིག་ཁྱེད་གཉིད་ཅིག་སད་ནས་བཀག་པ་ལ་ཡ་འདི་རེད་བ་དེ། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་ཅིག་ཐོས་རོགས་བྱེད་ཞལ་ཅིག་མཇལ་རོགས་བྱེད་ན་བསམ་གོ་རེད། འོ་དེ་མ་གཏོགས་གཞན་དག་ག་གེ་ཡོད་མ་རེད། རེད་བ། རོགས་ལ། རང་ལ། འཛིན་སྐྱོང་བཀའ་ཤག་ནག་པོ་བཟོ་གི་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནག་པོ་བཟོ་གི་ཡོད་མ་རེད། དགའ་ལྡན་ཕོ་བྲང་ནག་པོ་བཟོ་གི་ཡོད་མ་རེད། སུ་གཅིག་ནག་པོ་བཟོ་གི་ཡོད་མ་རེད་ད། རོགས་ལ། རང་བདེ་གཞན་བདེ་ཡ་ཆེད་དུ་ལ་ཡ་ནི་རྒྱལ་བ་རིན་པོ་ཆེ་གི་གསུང་གཅིག་དང་བརྙན་ཐུང་ཐུང་ཐུང་གཅིག་སྐར་མ་1་ཟླ་སྟོད་ཚེས་གྲངས་ཡོད་འཇོག་རེད་ད་ཡང་། རོགས་རོགས། ཟླ་སྟོད་ཚེས་གྲངས་ཡོད་འཇོག་ཅིག་གི་བརྙན་ཐུང་ཐུང་ཐུང་ཅིག་མར་འདོན་རོགས་བྱས་ན། ཨ་ནི་ཚང་མ་ཞི་འཇམ་འགྲོ་གི་རེད། མཐའ་དོན་འདི་ལ་ངས་འདི་འདྲ་ཞུ་འདོད་བྱུང་སོང་ལགས་སོ། ཨོ་ཐུགས་རྗེ་ཆེ་གནང་གྲོགས་པོ་ལགས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཡ་ཡ་ད་ང་ཚོ་གཟིགས་བསྡད་མཁན་143ཙམ་འདུག་ཨ་ནི་ཚང་མ་ལོག་གི་ད་ཁ་སང་ངའི་བརྙན་ཐུང་མཐའ་མ་འདི་རུ་བཤད་པ་ནང་བཞིན་རེད། ད་ག་རེ་ཡིན་མིན་ལ་མ་བལྟས་ནས་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་བླ་མ་ཡིན་བྱས་བྱས་ང་ཚོ་དུས་རྟག་ཏུ་བཤད་བསྡད་ཡོད་འདུག་ང་རང་ཚོ་ངོས་ནས་ནི་ད་ག་རེ་ཡིན་ན་མེད་ན་གསོལ་བ་སྨོན་ལམ་བཏབ་ཡ་རེད། ཚེ་རིང་པོ་བདེ་བར་ཤོག་ན་ཚ་མ་ཡོང་བར་ཤོག་བྱས་བྱས་སྨོན་ལམ་རྒྱབ་ཡ་རེད་མ་གཏོགས། གཞན་པ་དམིགས་བསལ་གྱི་ད་ང་རང་ཚོ་གི་འདི་རེད་དང་མ་རེད་ཟེར་ནས་ཚོད་དཔག་རྒྱག་ནས་སྐད་ཆ་བཤད་ཡ་དེ་ཚོ་ཡོད་མ་རེད་བ། ད་ང་ད་རེད་རྡོག་རྡོག་འདི། ལའོ་ལའོ་ལའོ། ད་ང་འདྲ་བོ་ཅིག་ཡིན་ན་ད་རེས་ཅིག་གི་སོ་སོ་གི་བོད་པ་ཡིན། ཨ་ནི་སོ་སོ་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་ཅིག་ཡོད་གཞུང་ཅིག་ཡོད་ལབ་ཡ་ལ་ཏོག་ཙམ་ཅིག་གི་བློ་བདེ་པོ་རུ་སླེབས་ཀྱི་མི་འདུག་གང་ཟེར་ན་གཞུང་གཅིག་དང་སྒྲིག་འཛུགས་གཅིག་གི་འགན་འཁྱེར་དགོས་ཡ་གི་ལས་ཀ་དེ་ཚོ་སྤྱི་ཚོགས་གཅིག་ནང་ལོགས་ལ་མི་གཅིག་གིས་པར་འདྲ་བོ་ཅིག་སླེབས་པར་འདྲ་བོ་སྐུ་པར་འདྲ་བོ་ཅིག་བཀྲམ། ཨ་ནི་སྐུ་པར་འདིའི་སྒང་ལོགས་ལ་ང་རང་ཚོ་གི་མི་མང་པོ་གཅིག་གི་སེམས་པ་མ་བདེ་བ་བྱས། སེམས་པ་ནང་ལ་དངངས་སྐྲག་ཡོད་པའི་ཐོག་ནས་ཨ་ནི་གཅིག་གི་བགྲོ་གླེང་གི་རྣམ་པ་ཐོག་ནས་ཅིག་མང་པོ་ཅིག་བྱས་བསྡད་ཡོད་འདུག་ཁོ་ང་ཚོ་ཅིག་ག་རེ་ཟེར་བ་རྡོག་རྡོག་རུ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་པར་མཉམ་དུ་ལ་ཡང་རྩེད་མོ་རྩེ་བའི་བཟོ་འདྲ་ཞིག་མཐོང་སོང་བ་ངས་ད་ཡ། ད་ག་རང་ད་ག་རང་། ངོར་ཤེས་ཀྱི་རེད། ཡིན་ན་ངས་ཀྱི་འདི་འདྲ་རུ་མཐོང་གི་འདུག་སོང་ཙང་ང་ཚོ་གི་ཚོད་དཔག་རྒྱག་ནས་འདི་འདྲའི་སྐད་ཆ་མང་པོ་ཅིག་མ་བཤད་པ་བྱས། ད་ ད་གང་ལྟར་ང་རང་ཚོ་ང་འདྲ་ད་ཨ་ད་ངེད་ཀྱི་གང་མཉམ་དུ་ལ་ཡ་ཐད་ཀར་རྒྱང་སྲིང་ནང་མཐུད་བསྡད་མཁན་གྲོགས་པོ་ང་རང་ཚོ་ཡིན་ན་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་པ་རེད་མ་གཏོགས། སྤྱི་ཚོགས་དཀྲུག་ཡག་དང་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ག་དེ་འདྲ་ཉེས་པའི་གཉིད་ལམ་ནང་ལ་ཡིན་མེད་ཀུན་སྤྱོད་མེད་ད། ང་རང་ཚོ་སུ་ཡིན་ན་རེད། ང་ཚོ་ཨ་ད་མིང་ 100%་100%་100། ག་བ་ག་བ། སོང་ཙང་ང་ཚོ་ཚང་མ་ལོག་གི་སྤྱི་ཚོགས་ནང་ལོགས་ལ་སྔོན་མ་ཡིན་ན་ང་ཚོ་འདི་འདྲའི་དྲན་འདི་འདྲ་ཡོད་མ། མཐུན་རྐྱེན་འདི་འདྲ་ཡོད་མ་རེད། སྤྱི་ཚོགས་ནང་ལོགས་གོ་རྟོགས་སླེབས་ཀྱི་ཡོད་མ། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གོ་རྟོགས་སྤེལ་འགྲོ་གི་ཡོད་རེད་མ་གཏོགས། ཁོ་རང་ཚོ་གི་ཅིག་གི་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ངོས་ནང་ནས་སྐད་ཆ་བཤད་པའི་ཐོག་ནས་མ་འགྲིག་པ་དང་ཕྱག་ལས་གནང་སྟངས་ཐོག་ནས་མ་འགྲིག་པ་དེ་ཚོ་འགྲིག་གི་མི་འདུག་བྱས་ནས་བཤད་ཡ་དེ་ང་རང་ཚོ་དམངས་གཙོ་གི་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བཞག་པ་དམངས་གཙོ་དེ་དམངས་གཙོའི་བེད་སྤྱོད་གཏང་དགོས་པ་རེད་མ་གཏོགས། དེ་ང་ཚོ་ང་མཚམས་མཚམས་ཡ་མཚན་གྱི་འདུག་ང་ཚོ་གི་སྐད་ཆ་བཤད་ནས་སྤྱི་ཚོགས་འཁྲུག་གི་རེད། འཁྲུག་གི་རེད། ད་ང་ཚོ་གི་རེད། ག་རེ་འཁྲུག་ཡ་ཡོད་རེད་ད། ང་དྲ་གྲོགས་གཏམ་ཚེ་ལགས་ཀྱིས་ད་ང་རང་ཚོ་གི་དྲི་བ་བཏང་ཡ་ཞིག་འདུག་བ་ལ། ད་ཁོ་རང་ཚོ་ང་ཚོ་གི་སྤྱི་ཚོགས་དཀྲུག་གི་འདུག་ན་ད་ང་ཚོ་གི་ཞུ་གཏུག་ག་རེ་རྒྱག་ཡོད་རེད། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཁང་གསུམ་ཁྲིམས་དཔོན་གསུམ་དེ་ཡར་འཛུལ་ཡ་དེ་འགྲིག་གི་མི་འདུག་ལབ་ནས་ཞུ་གཏུག་འདི་གཅིག་རྒྱག་ཡ་རེད། ཞུ་གཏུག་དེ། རེད་བ། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གཟིམ་ཆུང་མཇལ་ཁ་འགྲོ་ཡ་དེ་འགྲིག་གི་མི་འདུག་ལབ་ནས་ཞུ་གཏུག་གཅིག་རྒྱག་ཡ་རེད། ཞུ་གཏུག་གཉིས་རེད། རེད་བ། ད་ད་ལྟ་དེ་ལ་ཡ་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་ཨ་ནི་བོད་མི་ཡོངས་རྫོགས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་དགའ་མོས་གནང་བསྡད་མཁན་རྗེས་འབྲང་པ་ཚང་མ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་རེད་ཟེར་ནས་ད་ཅིག་དཔང་རྟགས་ཅིག་མར་སྟོན་རོགས་བྱེད་ཟེར། ད་ལྟོས་ཚེ་གྲངས་ཡིན་རྒྱུ་བརྙན་ཐུང་ཆུང་ཆུང་ཅིག་མར་སྟོན་རོགས་བྱེད་ཟེར་ལབ་ཡོད་རེད། ད་ཞུ་གཏུག་འདི་ཚོ་གསུམ་རྒྱག་ཡོད་རེད། ད་འདི་ཚོ་གསུམ་ལ་ཡ་ཨ་ནི་ང་ཚོ་ནག་པོ་བཟོས་བསྡད་ན་ཨ་ནི་དམངས་གཙོ་ཟེར་དེ་ག་བ་དང་དམངས་གཙོ་ཤི་ཚར་བ་དང་གཅིག་པ་རེད་བ། ལགས་ལགས། དེ་རེད་དེ་རེད། དཀོན་མཆོག་ད་ང་ཚོ་གི་སྐད་ཆ་དྲང་པོ་དྲང་བཞག་འདི་ཚོ་མ་འཇོན་པ་དང་འགྲིག་མ་སོང་བྱས་མ་སོང་ལྟ་མ་སོང་ལབ་ནས་ཡར་བཤད་བསྡད་དེ་ཨ་ནི་བོད་གཞུང་ལ་ཁ་བཏང་གི་འདུག་ཟེར་ཡ། དམངས་གཙོ་ག་བ་སོང་གཅིག་གི་བོད་དགའ་ལྡན་ཕོ་བྲང་ལ་ཁ་བཏང་རྒྱལ་བ་རིན་པོ་ཆེ་ཁ་བཏང་གི་འདུག་ཟེར་ཡ་སོགས་པ་དེ་འདྲས་ལབ་བསྡད་པ་ཡིན་ན་ང་ཚོ་དམངས་གཙོ་ཤི་ཚར་བ་དང་གཅིག་པ་རེད་བ། ལགས་ལགས། རེད་ལགས། འདི་འདྲ་ཡིན་ན་2016ནས་བྱས་ན་ད་ལྟ་བར་དུ་ལ་ཡ་མ་ཉེས་ཁ་གཡོག་ཞུ་མི་སྐྱོན་བརྗོད་ག་ཚོད་ག་ཚོད་ག་ཚོད་བྱས་སོང་རེད་བ། འདི་ལ་ཡ་ཚིག་གཅིག་ཟེར་མཁན་མི་འདུག་བ། ད་སྐུ་ངོ་གཏམ་ཚེ་འདྲ་བོ་འདྲ་བོ་དང་ཅིག་ཚེ་རིང་ཚེ་ལྷ་མོ་དང་ཁོང་ཚོ་དེ་གས་ཅིག་དངོས་གནས་ཁོ་ར་ད་ཞུ་མི་སྐྱོན་བརྗོད་མ་ཡིན་པ་མ་ཉེས་ཁ་གཡོག་མ་ཡིན་པ་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ནང་ལོགས་ལ་མར་ཐོན་ནས་དམངས་གཙོ་གོ་རྟོགས་སྤེལ་བསྡད་མཁན་དེ་ཚོ་ལ་ཡ་དཀའ་ངལ་ག་ཚོད་ཞིག་འཕྲད་ཀྱི་འདུག་རེད་བ། འདི་ཡང་ང་ཚོ་བསམ་བློ་བཏང་ཡ་རེད་བ། དྲང་པོ་བཤད་ཡིན། སྐུ་ངོ་གཏམ་ཚེ་ལགས་ངས་ད་ཁྱེད་རང་ལ་ཁ་ཐུག་རེད་དེ་རིང་དྲི་བ་བཏང་དགོས་རེད་བ། སྐུ་ངོ་གཏམ་ཚེ་ལགས་སུད་སི་ལ་སླེབས་ནས་ད་བཞུགས་ནས་ལོ་ངོ་15ཞིག་ཁྱེད་རང་ཕ་གིར་ཕྱག་ལས་གནང་འདུག་བ། རེད་ལགས། ཁྱེད་རང་ལ་ཉི་མ་གཅིག་དཀའ་ངལ་འཕྲད་མྱོང་ཨེ། ཤོག་གུ་ཐོག་ལ། ཉི་མ་གཅིག་དཀའ་ངལ་འཕྲད་མ་མྱོང་ང་། ད་ག་རང་གཅིག་བྱས་རེད་བ། གཞུང་ནས་ཨ་ན་རྒྱལ་ཞུས་མྱོང་ཨེ། ད་ཞུ་མ་མྱོང་ཟེར་ན་ལོ། ཞུ་མ་མྱོང་ཟེར་ན་འགྲིག་གི་ཡོད། དེ་ངས་རྗེས་ལ་འགྲེལ་བཤད་སྐྱོན་གྱི་ཁྱོད་རང་དྲི་བ་དྲིས་ཚར། ལགས་འོང་། འོ་དེ་རེད། ད་ཁོ་རང་རང་གིས་ཡར་མ་ཞུས་པ་ལ་མར་གནང་བ་ཡོད་ན་སྐད་ཆ་ལོགས་ཀ་རེད། མ་གཏོགས་ཅིག་གིས་ང་ཁ་ཆག་སོང་སྣ་རལ་སོང་ཟེར་ནས་ཞུ་མྱོང་དེ་ནི་མི་འདུག་ངས་ད་ང་རང་གི་གོ་ཚོད་ལ་རེད་བ། ཨ་ནི་གཞུང་གི་ཁྲིམས་དང་འགལ་བ་ཉི་མ་གཅིག་ཁྱེད་རང་གིས་ད་ལྟ་སུད་སི་གི་པོ་ལིས་སི་ཊེ་ཤན་མཐོང་མྱོང་ཨེ། ཁྲིམས་ཐོག་ནས་འགྲོ་མྱོང་ཨེ་ཁྲིམས་ཁང་ལ། འགྲོ་ཁོ་རང་མ་མྱོང་། ད་དེང་སང་འགྲོ། ཨོ་ཨ་ནི། མ་རེད། ཨ་ནི་ཁྱེད་རང་ལ་ཡ་ད་ལྟ་འདི་དཀའ་ངལ་འཕྲད་བསྡད་དེ་རྒྱུ་མཚན་ག་རེ་ལ་ཐུག་རེད། རེད་བ། ངས་འདི་ལབ་ཡོད་རེད་ད། ད་ཁྱེད་རང་ད་གལ་སྲིད་ཁྱེད་རང་འདི་འདྲའི་ནོར་འཁྲུལ་ཡིན་པ་ཅིག་ཁྲིམས་འགལ་འདྲ་བོ་ཅིག་ཡིན་ན། ས་གནས་ས་ཐོག་གི་ཨ་ནི་ཁྱེད་རང་ལ་ཡ་ལས་ཀ་བྱེད་ཆོག་ཡ་དང་ཁྱེད་རང་ལ་ཡ་དུས་དང་རྣམ་པ་ཀུན་ཏུ་འདི་ག་ལབ་ཡོད་རེད་ད། འཚོ་བ་སྐྱེལ་སྟངས་འདི་རང་འཇགས་སྤྲད་འདུག་བ། ལགས་ལགས། དེ་རེད། གལ་སྲིད་ཁྱེད་རང་གི་ནོར་འཁྲུལ་བྱས་ཡིན་ན་ཁྱེད་རང་གི་ནོར་འཁྲུལ་བྱས་ཡིན་ན་སྙིང་རྗེ་ཁོ་བཀག་དགོས་ཡ་རེད་བ། དངོས་གནས་ལ་ཡིན། ཚེ་ལྷ་མོ་ལ་འདྲ་བོ་ཞིག་ནས་ལ་ད་ཅིག་འུ་ཐུག་ཐབས་ཟད་ཐུག་སོང་བ། ཅིག་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་འདུག་བ་ང་ཚོ། ད་ད་ལྟ་འཛིན་སྐྱོང་གི་ཨ་ནི་ཅིག་གི་ཕྱི་གསལ་ནང་གསལ་ཅིག་ཡར་བཏོན་བསྡད་མཁན་དེ་ཚོ་མེད་པའི་ང་ནས་འདི་རྗེས་ལ་ཡ་ང་ཡིན་སྲིད་ཀྱི་རེད་རེད་བ། ང་ཡིན་སྲིད་ཀྱི་རེད། ད་དཀོན་མཆོག་ཡིན་སྲིད་ཀྱི་རེད། ནེག་སི་ཊར་གེཊ་དེ་ང་ཡིན་སྲིད་པ་རེད། ད་ལྟ་ཅིག་གི་ངའི་ཐད་གཏོང་གི་པར་ཆུང་ཆུང་ཅིག་ལ་གཏོང་འོང་དུས་ཨ་ནི་ཅིག་གི་དེ་འོག་དེ་ལ་ཡ་མ་འཇུ་སྤྲུལ་ལགས་ཀྱིས་ག་རེ་ཅི་ཅི་ཅི་རེད་ལབ་ནས་སྐད་གྲགས་བཞག་ནས་ཅིག་གི་བཟོས། པར་ཆུང་ཆུང་ཅིག་བཟོས་ནས་འགྲོ་ཚར་འདུག་ངས་མཐོང་ཚར་སོང་རོ། གཏམ་སྙན་དེ་དང་སྐྲ་སྙན་དེ་དང་ཚང་མ་ངས་མཐོང་སོང་། ངས་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལ་ག་གེ་བཤད་མེད་ཡོ། རེད་བ། ད་ངས་ད་གྲོགས་པོ་གིས་ངེད་ཀྱི་དྲི་བ་ཁ་ཤས་ཤིག་བཏང་སོང་། ངས་འདི་ལ་ལན་འདེབས་མགྱོགས་པོ་མགྱོགས་པོ་བྱེད་ཆོག་བྱེད་རོགས། ད་ང་ཕལ་ཆེར་ངེད་ཀྱི་ཚེས་གྲངས་འདི་ཚོ་ཏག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 ་ཤེས་ཀྱི་མེད་ལ། དེང་སང་ཡང་ང་ཚོ་ཉེན་ཁ་རུ་ཞིག་འདུག་གང་ལྟར། ལའོ་ལའོ་ལའོ་ལའོ། སུད་སི་ལ་སླེབས་ནས་ཟླ་བ་4རིང་ག་ངས་སྐྱབས་བཅོལ་ཕོག་ས་རེད། ད་མང་ཤོས་ལ་ཟླ་བ་བཞི་ལྔ་རེད་བ། དེ་རྗེས་ལ། རོ་རོ། དེ་སྔ་རྗེས་ལ་ང་རང་རྐང་པའི་སྒང་ལ་ཡར་ལངས། 100%ལས་ཀ་ཧྥ་རེན་ཆི་སྐད་སྣ་གཅིག་ཤེས་མཁན་སོ་སོ་གི་རང་མགོ་སྤེལ་བྱས་ལས་ཀ་འགོ་བཙུགས་རེད། ད་འདི་ངས་ཀྱིས་བཤད་ཀྱི་ཡོད་མ་རེད། ད་ངས་སུད་གཞུང་གིས་ང་ལ་ཡ་ཡི་གེ་སྤྲད་བཞག་པ་དཔང་རྟགས་འདི་འདྲས་ཡོད། ཉི་མ་གཅིག་ངས་རྣམ་པ་ཚོར་སྟོན་གྱི། ལས་ཀ་འགོ་བཙུགས་ནས་ལས་ཀ་གི་འབྱུང་ཁུངས་སོ་སོ་གི་གླ་ཕོགས་ནང་ནས་བརྒྱ་ཆ་30་ཕར་སྤྲད་བྱས་ཕོགས་གནང་བཞག་པ་གི་ཟླ་བ་ལྔ་དྲུག་གི་ཕོགས་གནང་བཞག་པ་དེ་ཆ་ཚང་གཞུང་ལ་ཕར་སློག་ངའི་སྐབས་ནང་ལོགས་ལ་དེང་སང་ང་སྤོབས་པ་ཡོད་ལབ་ཡ་ལའོ་ལའོ། སྣེ་ལེན་ཁང་ནང་ལ་ང་སྐབས་ནང་ལོགས་ལ་མི་360་70་འདུག་སྣེ་ལེན་ཁང་ནང་ལོགས་ད་ལྟ། 360་70་ནང་ལོགས་ལ་སྣེ་ལེན་ཁང་ལ་ཁང་གླ་སྤྲད་ནས་བསྡད་མཁན་ང་མ་གཏོགས་ཡོད་མ་རེད། ང་མ་གཏོགས་བྱུང་མ་མྱོང་རེད། ལོ་རྒྱུས་ནང་། འོ་དེ་འོ་དེ་འོ་དེ་ངས་གོ་སོང་ཨ། སྣེ་ལེན་ཁང་ནང་ལོགས་སྒོར་མོ་650་ཁང་གླ་སྤྲད་བྱས་བསྡད་མཁན། ང་སྣེ་ལེན་ཁང་ལ་ཡར་འཛུལ་དུས་མི་བརྟག་དཔྱད་བྱེད་དགོས་ཡོད་རེད། མར་ཐོན་དུས་བརྟག་དཔྱད་བྱེད་དགོས་ཡོད་རེད། སྐུ་སྲུང་བ་འདི་ཚོ་གིས་ང་ལ་མཛུབ་གུ་བཙུགས་བྱས་མི་འདི་འདྲ་པོ་དགོས་ཀྱི་ཡོད་རེད། མི་འདི་ང་ཚོ་གི་སྦྱིན་བདག་རེད། འདི་ལ་བརྟག་དཔྱད་བྱེད་དགོས་ཡོད་མ་རེད། ཁོས་པེ་ཤ་སྤྲད་ནས་བསྡད་དགོས་ཡོད་རེད། ཁོ་ར་ཁོ་ར་རྐང་པ་ནང་ལ་མི་ཚོ་ལ་ང་ལ་མཛུབ་གུ་བཙུགས་བྱས་སྐད་ཆ་བཤད་དགོས། ད་ག་ནང་བཞིན་གཅིག་གིས། མིག་དཔེ་སྟོན་ས་ཆགས་བསྡད་ཡོད་རེད། མིག་དཔེ་སྟོན་ས་ཆགས། དེ་ག་ནང་བཞིན་གཅིག་གིས་ལས་ཀ་འགོ་བཙུགས་ནས་སུ་ནི་སྤྱི་ཟླ་12། ཁྲི་སི་མ་སི་རེད་བ་དབྱིན་ཇི་གི། ས་གནས་ནང་ལ་དཔང་པོ་ཡོད་ད་ཡ། སྐུ་ངོ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་སྐྱེ་དམན་མང་པོ་ཅིག་དཔང་པོ་ཡོད་ད། ཁྲི་སི་མ་སི་སྐབས་ནང་ལོགས་ལ་དམིགས་བསལ་གྱི་སྣེ་ལེན་ཁང་དེ་རུ་འགྲོ་བྱས་ཝའིན་དང་བིయར་དང་ད་ཨ་རག་དང་འདི་འདྲའི་རྔན་པ་འདི་འདྲའི་འཁྱེར་བྱས་ཨ་ནི་ཁོ་རང་ཚོ་ལ་ལོ་གསུམ་བཞི་ཅིག་ངས་དུས་རྟག་ཏུ་འགྲོ་བྱས་ཐུགས་རྗེ་ཆེ། ཁྱེད་རང་ཚོ་གིས་བོད་པ་སྣེ་ལེན་ཡག་པོ་ཞུ་གི་འདུག་ཨ་ནི། མ་འོངས་པ་ལ་དེ་ག་རང་གནང་རོགས་གནང་བྱས་བྱས་ད་སོ་སོ་གི་བཟང་སྤྱོད་ཀྱི་ཐོག་ནས་རོ་ང་ཚོ་བོད་པ་ཟེར་མཁན་དེ་འདྲའི་ཡོད་ད་བྱས་བྱས་རྣམ་པ་སྟོན་ཡ་ཆེད་དུ་ལོ་གསུམ་བཞི་ཅིག་དུས་མཐུན་དུ་རྔན་པ་སྤྲད་ག་འགྲོ་མྱོང་ཡོད། ལའོ་ལའོ་ལའོ། སུད་གཞུང་གིས་ཁོ་རང་གི་གླ་ཕོགས་ཚང་མ་ཕོགས་སྤྲད་བཞག་རྒྱུ་ཚང་མ་ཨ་ནི་ཚུར་རི་ཨིམ་བྷར་སི་བྱས་སོང་། མི་འདི་ཡག་པོ་འདུག་བྱས་བྱས་བསྔགས་བརྗོད་ཀྱི་ཡི་གེ་འདི་འདྲའི་ང་ལ་སླེབས་རེད། ཨོ་འདི་བྱས་ནས་ད་དྲ་གྲོགས་ཁྱེད་རང་ས་གནས་ནས་ཕུད་མ་ཐུབ་པའི་རྒྱུ་མཚན་འདི་འདི་རེད་འདུག་བ། གང་ཡིན་ཟེར་ན་ཁྱེད་རང་ཡིན་ལུགས་ཚུལ་ལྡན་བྱས་ནས་དྲང་པོ་དྲང་བཞག་བྱས་ནས་འགྲོ་བསྡད་འདུག་བ། ནོ། ད་ལྟ་བར་དུ་ནང་ལོགས་ལ་སོ་སོ་གི་ད་ལྟ་ཁྱེད་རང་གི་དྲི་བ་ནང་བཞིན། དམག་མི་གི་འདི་འདྲས་མཐོང་མྱོང་ཡ་དམག་མི་རྩར་འགྲོ་མྱོང་ཡ་ཟེར་དུས་ད་ལྟ་བར་དུ་འགྲོ་མ་མྱོང་རོ། ད་དེང་སང་འགྲོ་དགོས་ཁེལ་གི་འདུག་ག་ཟེར་ན་ང་རང་གི་སུད་སི་ནང་ལ་མི་བསད་མེད། རྐུ་མ་བརྒྱབ་མེད། ཇག་པ་བརྒྱབ་མེད། ད་རེ་ཟུང་ཅིག་གིས་ང་བཙོན་ཁང་ནང་ལ་བསྐྱལ་བཞག་ར། ཁྲིམས་ཞིབ་ནང་ཁྲིམས་ནང་ལ་བསྐྱལ་བཞག་ར་བ། སོང་ཙང་འདི་གི་ཆེད་དུ་ལ་འགྲོ་དགོས་ཁེལ་གི་འདུག་ཨ། ད་དུང་ཡིན་ན་སོ་སོ་འགྲོ་དུས་བོད་མི། ཨོ་འདི་ལ་གོ་རེད་ཡིན། ཁྱོད་ཚོས་བོད་མི་སྒྲིག་འཛུགས་ཡག་པོ་ཡོད་བྱས་ནས་བཤད་བསྡད་ཀྱི་ཡོད་མ་གཏོགས། ད་དུང་ཡིན་ན་བོད་པ་སྡུག་ཅག་རེད། བོད་པ་གི་སྐད་རེད། གཅིག་བྱས་རེད་གཉིས་རེད་བྱས་ནས་སོ་སོ་གི་དངོས་གནས་དྲང་གནས་སོ་སོ་གི་མི་རིགས་དང་སོ་སོ་གི་གཞུང་འདི་དགྲ་ཁ་ལ་ཕུད་ཡག་གི་འབད་བརྩོན་བྱེད་ཀྱི་མེད་ད། ཡིན་ན་ཡང་། རེད་རེད། བླ་མ་མེད། ང་གྲྭ་པ་མེད། ང་རིན་པོ་ཆེ་མེད། ལའོ་ལའོ། ང་འགྲོ་དགོས་ཡག་གི་གནས་ཚུལ་ཆགས་པ་ཡིན་ན་སུ་གཅིག་ལ་བཞག་གི་མེད་ད། ཆགས་པ་གང་མཉམ་དུ་ལ་ང་མཉམ་དུ་ལ་བྲོས་ནས་འཁྱེར་ཡོང་གི་ད། ངས་དེ་ཚིག་ཐག་མཐོན་པོ་ག་ནས་བཤད་གི་ཡོད་ད། དེ་རིང་ཡིན་ན་ད་ག་རང་བཤད་གི་ཡོད་ད། སོ་སོ་རེད། མ་རེད། གནས་ཚུལ་འདི་གཙང་མ་བཟོ་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་བ། རྣམ་པ་ཚོ་གིས་སྨོན་ལམ་རྒྱག་རོགས་བྱས། གལ་སྲིད་ཀྱི་ང་ཕུང་དགོས་འདྲ་བོ་བྱེད་ཕྱིན། ང་འགྲོ་དགོས་ཁེལ་བ་ཡིན་ན། ད་ངས་མང་པོ་ཅིག་འདི་ནས་མར་བྲོས་ནས་འཁྱེར་ཡོང་གི་ཡིན་ད། དེ་དུས་དགོངས་པ་མ་ཚོམ་རོགས་བྱས། ད་ག་རང་དེ་རིང་ངས་འདི་ནས་མར་ཡར་ལབ་ཀྱི་ཡོད་ད་ཡ། དེ་ཡིན། ལགས། ལའོ་ལའོ། ད་ག་རང་རེད་ད། དངོས་གནས་ད་ང་རང་ཚོ་ད་ལྟ་ཡི་གེ་བཙན་བྱོལ་ནང་ལ་སླེབས་དེ་ཉིད་ད་ང་རང་ཚོ་ཚང་མ་གི་ཧ་གོ་གོ་རོ། བརྒྱ་ཆ་ཕལ་ཆེར་ཕྱི་རྒྱལ་ཁག་ལ་སླེབས་དེ་ཉིད་བརྒྱ་ཆ་50་ཟིན་ནི་ད་50 60་ཅིག་བོད་མིག་གིས་མཐོང་མ་མྱོང་ཅིག་རྐྱང་རྐྱང་རེད། རོ། དྲན་ན་ག་ཚོད་ག་ཚོད་དྲན་ཡ་ཡོད་རེད་ད། ཉེ་ཆར་དུ་ཁེ་ན་ཌ་ལ་ཡ་ནང་མི་གང་ཚང་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་སྐྱེ་ས་ག་བ་ཡིན་མེད། གཞིས་ཆགས་ག་བ་ཡིན་མེད། ཁང་པ་ག་བ་ཡིན་མེད། ལས་ཀ་ག་རེ་བྱས་ཡོད་མེད། སྔོན་མ་སུའི་འོག་ལ་ལས་ཀ་བྱས་ཡོད་མེད། ག་རེ་ག་རེ་སྒྲུང་ག་རེ་ཡིན་མེད་ཆ་ཚང་ཞིག་ཡོད་རེད་བ། དེ་ཚོ་ང་རང་ཚོ་སྔོན་མ་གཞིས་ཆགས་དུ་བ་ག་ཅིག་རེད། གཅིག་རེད་གཉིས་རེད། པར་བཏང་ཤོག་ལ་ད་བརྒྱ་ཆ་100་བཏང་འོང་དགོས་རེད་དེ། ཁྱེད་རང་ལ་དཔང་རྟགས་བཏང་འོང་དགོས་རེད་ད། རེད། དེ་དང་མཉམ་དུ་ སེམས་ཁྲལ་རྩ་བ་ཉིད་ནས་དགོས་མ་རེད། དེ་དང་མཉམ་དུ་ལ་ད་རེས་ངས་མི་མང་ཚོ་ལ་ཡང་ད་དུས་ཚོད་ཏོག་ཙམ་ཅིག་གི་ངས་བཀག་བྱས་དེ་ཅིག་ཞུས་ན་བསམ་ས་ལ་དྲན་གསོ་གྲོགས་པོ། ད་ང་ཉེ་དུས་ནང་ལོགས་ལ་དཀའ་ངལ་འཕྲད་བྱས་ང་ལ་ཡ། སོ་སོ་སྒྲིག་འཛུགས་ངོས་ནས་རེད། ཨ་ནི་སོ་སོ་གི་སྐྱིད་སྡུག་ད་ཚོགས་པ་སྐྱིད་སྡུག་ཡོད་རེད་བ། དེ་འདྲའི་ངོས་ནས་ཡི་གེ་རྒྱབ་གཉེར་ཡི་གེ་ཅིག་ཡོད། ད་འདིར་ཁ་གསལ་རུ་ཞུ་བ་ཡིན་ན། ང་བོད་པ་གཙང་མ་རེད། ཨ་ནི་ང་ལ་ཡ་རྒྱ་ནག་གཞུང་ཚབ་རེད། པེ་ཅིང་རེད། དེ་ནི་ཡ་ཨ་ནི་རྒྱབ་གཉེར་གྱི་ཡི་གེ་རག་ཡ་འདི་ཁག་པོ་རེད་བྱས་ནས་དེ་འདྲའི་ཅིག་གི་གང་ལྟར་ད་བརྗོད་གཞི་གང་ལྟར་ཚིག་འདི་འདྲའི་ཅིག་འཁོད་ཐུབ་པ་གི་ཨ་ནི་རྒྱབ་གཉེར་ཡི་གེ་ཅིག་དགོས་ཀྱི་ཡོད་རེད། ད་སོ་སོ་འདྲ་བོ་ཅིག་ཡིན་ན་ད་ལྟ་ཐུག་ཐུག་ནང་ལོགས་ལ་ད་ཐུག་ཟེར་ན་ད་རིང་གི་ཟླ་བ་གཅིག་ལྔའི་བར་དུ་ནང་ལོགས་ལ་ཁ་ཐོག་སྒང་ནས་ད་ཁ་པར་སྒང་ནས་ད་ཁ་གི་སྒང་ནས་ཨ་ནི་དཀའ་ངལ་འདི་འདྲའི་ཞུས་བྱས། རྒྱབ་གཉེར་ཡི་གེ་གནང་རོགས་བྱེད་ཟེར་ཡོང་དུས་ཙམ་པ། ཨ་ནི་ཐད་ཀར་ཞུས་བསྡད་པ་ཡིན་ན་དོན་གཅོད་ལས་ཁུངས་ངོས་ནས་ནི་ང་ལ་སྐབས་དེ་དུས་ད་བསྟན་འཛིན་ལགས་ཡ་དཀའ་ངལ་འདི་འདྲས་ཅིག་འཁྲུངས་པ་རེད། ཨ་ནི་བསྟན་འཛིན་ལགས་ཀྱིས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་ཅིག་ད་མི་ལ་ཡ་གནོད་མ་སྐྱེལ་ན་ཡག་པོ་ཡོད་རེད་མདོག་མདོག་རེད་ཤག་ད་གང་ལྟར་འདི་འདྲས་གནང་མ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དགོངས་པ་བཞེས་རོགས་བྱེད། ཁྱོད་རང་ཡིག་ཆ་ཐོག་ནས་ང་ཚོ་གི་རྒྱབ་གཉེར་ག་རེ་དགོས་ཀྱི་ཡོད་ན་ང་ཚོ་སྤྲད་ཀྱི་ཡིན། དངོས་གནས་སྐུ་ངོ་དེ་རང་གསུངས་སོང་རོ། ཡིན་ན་མཐའ་མ་དེ་རུ་ཡིག་ཆ་འདིའི་ནང་ལ་ཨ་ནི་རྒྱབ་གཉེར་གནང་རོགས་བྱེད་ཅིག་ད་ཅིག་ཡོད་རེད་བ། ཅིག་བོད་པ་གཙང་མ་ཡིན་རེད་ཟེར་བ་ཅིག་གི་ཡི་གེ་མ་གཏོགས། ཨ་ནི་བསྟན་འཛིན་ལགས་རྒྱ་ནག་གཞུང་ཚབ་དང་རྒྱ་ནག་ནས་རྒྱབ་གཉེར་ཡི་གེ་རག་ཡ་ཁག་པོ་རེད་ཟེར་ནས་འདི་འདྲའི་བཀོད་ཐུབ་ཀྱི་མི་འདུག་བཀོད་ཐུབ་ས་མ་རེད་གསུངས་བསྡད་ཀྱི་འདུག་ད་འདི་སྐུ་ངོ་གི་ཞལ་གྱིས་གསུངས་མ་སོང་། སྐུ་ངོ་འོག་ལ་གཤམ་འོག་ལ་ཡ་ཕྱག་ལས་གནང་མཁན་གྱིས་ཨ་ནི་འདི་འདྲས་གསུངས་བྱས། ད་འདི་འདྲས་ག་འདྲས་ཡིན་ན་འདི་ཚོ་ང་ཚོ་བཀོད་ཐུབ་ཀྱི་མ་རེད་ཟེར་ནས་གསུངས་བསྡད་ཀྱི་འདུག་སོང་ཙང་དེའི་སྐབས་ནང་ལོགས་ལ་ངས་ཁོ་རང་ཚོ་ལ་ག་རེ་ཞུས་པ་ཡིན། ད་ལྟ་བར་དུ་ང་ཚོ་ངག་ཐོག་ནང་ལོགས་བཀའ་མོལ་གནང་བསྡད་རེད། ད་ངས་ཡིག་ཐོག་སྒང་ལོགས་ལ་སྙན་ཞུ་ཡར་ཕུལ་གྱི་ཡིན། ཨ་ནི་རྣམ་པ་ཚོ་གི་ཡིག་ཐོག་སྒང་ལོགས་ལ་ལན་འདེབས་སྐྱོན་རོགས་གནང་བྱས་རྗེས་ངས་ཡི་གེ་འདི་ཚོ་ཆ་ཚང་བཏང་རྗེས་ད་ཕལ་ཆེར་བདུན་ཕྲག་གཉིས་ལྷག་ཙམ་འགྲོ་གི་ཡོད་རེད། ད་ལྟའི་ཡི་གེ་ཡིག་ལན་ཅིག་རག་གི་མི་འདུག་སོང་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདྲས་ཅིག་ཡོད་རེད་རོ། ད་ངེད་ཀྱི་འདི་སྐད་ཆ་འདི་ནི་མཐུད་ནས་སྐད་ཆ་བཤད་དགོས་ཡ་འདི་སྤེན་པ་ཚེ་རིང་གིས་བཀའ་ཤག་དང་མཉམ་དུ་ལ་བཀའ་མོལ་གནང་བྱས་ཨ་ནི་ཏག་ཏག་བཟོས་ཀྱི་ཡིན་བྱས་ནས་བཤད་འགྲོ་བསྡད་ཀྱི་ཡོད་རེད། ད་ང་དང་ང་འདྲ་བོ་མི་མང་པོ་ཡོད་རེད། སུད་སི་ནང་ལོགས་ལ་རེད་བ། དེ་ག་ནང་བཞིན་ཡུ་རོབ་ནང་ལ་མང་པོ་ཡོད་རེད། པཱ་སི་པོར་བཟོས་ཚར། བོད་པའི་སྤྱི་ཚོགས་ནང་ལོགས་ཞེ་དྲག་ཅིག་གི་ག་རེ་ཟེར་བརྙས་བྱས་ཨ་ནི་ཅིག་ར་བ་རྒྱག་བྱས་བསྡད་མ་འོང་གི་འདི་འདྲ་མང་པོ་ཡོད་རེད། སུ་གིས་བརྩི་གི་རེད། ད་ཡི་གེ་འདི་འདྲ་པཱ་སི་པོར་ཡོད་མཁན་འདྲ་བོ་ཅིག་ཡིན་ན་ཡི་གེ་འདི་འདྲ་100་བཏང་བ་ཡིན་ན་སུ་གཅིག་གིས་བརྩི་གི་མ་རེད། ང་ཚོ་ནི་པཱ་སི་པོར་ཡོད་རེད། རྒྱ་གར་ནང་ལ་འགྲོ་དགོས་ཡོད་ན་པཱ་སི་པོར་བེད་སྤྱོད་གཏོང་གི་རེད། ཕྱི་རྒྱལ་ག་པར་འགྲོ་དགོས་བྱུང་ན་པཱ་སི་པོར་བེད་སྤྱོད་གཏོང་གི་རེད་མ་གཏོགས། ད་རྒྱ་གར་བོད་གཞུང་ནས་རྒྱབ་གཉེར་ཞུ་ཡ་ལ་སོགས་པ་སྐྱིད་སྡུག་ཁག་ནས་ངོ་སྤྲོད་ལག་ཁྱེར་སྤྲད་རེས་བྱས་འདི་འདྲའི་སུ་གིས་བརྩི་གི་རེད་ད། སོང་ཙང་འདི་འདྲའི་ང་ཚོ་གི་བཀའ་མོལ་གནང་ནས་འགྲོ་བསྡད་པ་ནི་སྤྱི་ཚོགས་འཁྲུག་གི་རེད་མ་གཏོགས་ད་ཡར་འགྲོ་གི་མ་རེད་བ། སོང་ཙང་འདི་ཚོ་གྲས་འདི་ཚོ་ང་ཚོ་གི་འགྱུར་བ་ཏན་ཏན་གཏང་དགོས་ཀྱི་འདུག་ལགས་ལགས། ར། ཁ་ཡོད་ལག་ཡོད་ལ་རྟ་མགྲིན་ཚེ་རིང་ལ་རག་གི་མ་རེད་ཟེར་ནས་སྐོར་མ་རྒྱབ་མ་དགོས་པ་བྱས་རག་ཡ་ཁག་པོ་རེད་ཟེར་ནས་བཀོད་ཐུབ་ཀྱི་ཡོད་ཀྱི་རེད་བ། གང་ཟེར་ན། ཅིག་གི་རེད། རག་གི་མ་རེད་ཟེར་ལ་ནི་དོན་གཅོད་ལས་ཁུངས་ཡིན་ན་སྐུ་སྒེར་ཡིག་ཚང་གི་ལས་ཁུངས་ཅིག་ཡིན་དུས་ཙམ་པ། ཨ་ནི་དྲང་པོ་བཤད་དགོས་ཀྱི་རེད་མ་གཏོགས་མ་བིན་བཤད་ན་འགྲིག་གི་ཡོད་མ་རེད་བ། སོང་ཙང་རག་གི་མ་རེད་ཟེར་ལ་ཨ་ནི་བཤད་ཐུབ་ཡ་ཁག་པོ་རེད། ད་ཡིན་ན། རྟ་མགྲིན་ཚེ་རིང་འདྲ་བོ་ཅིག་བོད་པ་ཅིག་ཡིན་པའི་ཁུངས་ནི་རྒྱ་ནག་གཞུང་ཚབ་དང་རྒྱ་ནག་ནང་ནི་རྒྱབ་གཉེར་ཡི་གེ་རག་ཡ་དེ་ཁག་པོ་རེད། ད་འདི་ལ་ད་གཙང་མ་གཙང་རྐྱང་རག་གི་མ་རེད་གསུངས་ཡོད་མ་རེད། རག་ཡ་ཁག་པོ་རེད་ཟེར་ནས་གསུངས་བཞག་པའི་གི་དེ་ཡི་གེ་འདི་འདྲས་ཅིག་ཡོད་པ་ཡིན་ན་ངའི་དཀའ་ངལ་ཅིག་ནང་ལོགས་ལ་ཕན་གྱི་ཡོད་རེད་བ། ད་རིང་གི་གནས་ཚུལ་འདི་མ་རེད་བ། ང་རྟ་མགྲིན་ཚེ་རིང་གི་གནས་ཚུལ་མ་རེད་བ། སྤེན་པ་ཚེ་རིང་ཁོ་རང་གིས་ལབ་པ་ནང་བཞིན་རེད། རྐྱེན་འདི་ངས་ཆགས་ཡོད་རེད་མ་གཏོགས་ང་ལ་འགན་ག་རེ་ཡོད་རེད་ཁོ་རང་གིས་གསུང་གི་འདུག་བ། ད་རིང་སྤྱི་ཚོགས་འཁྲུག་ཡག་གི་རྒྱུ་རྐྱེན་འདི་ང་ཆགས་ཡོད་མ་གཏོགས་ང་ལ་འགན་ག་རེ་ཡོད་རེད། ད་རིང་རྒྱུ་རྐྱེན་དང་རྐྱེན་དང་ཚང་མ་ང་ཆགས་བསྡད་ཡོད་རེད་བ། སོང་ཙང་ང་བལྟས་ཡོང་དུས་ཙམ་པ་འདི་གཉིས་གནས་ཚུལ་འདི་ང་གཅིག་པོ་མ་རེད། ད་ཡུ་རོབ་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡད་མཁན་བོད་པ་ཚང་མ་ལོག་ལ་ཆགས་བསྡད་ཡོད་རེད། མ་འོངས་པ་ཕྱི་རྒྱལ་ནང་ལོགས་ལ་ཡར་ཡོང་མཁན་བོད་པ་ཚོ་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་རེད། སོང་ཙང་འདི་ད་གཏམ་ཚེ་ལ་རྗེས་མ། ད་ལྟ་གཏམ་ཚེ་ལ་གལ་སྲིད་མ་འོངས་པ་ལ་ད་ལྟ་ཁྱེད་རང་ལ་ཡ་ད་ཚང་མ་ཅིག་ལྷིང་འཇགས་བྱུང་ཡག་པོ་བྱུང་བཀྲ་ཤིས་ལོ་ལེགས་བྱུང་ནས་ནི་ཨང་དང་པོ་རེད་རེད་བ། རེད་བ། ཨང་དང་པོ་དེ་རེད། དངོས་གནས་ཁོ་ར་ག་ཡ་ཟེར་ན་ཁྱེད་རང་གིས་ད་ལྟ་བར་དུ་ཞི་མི་ཅུན་ཅུན་མ་ཉེས་ཁ་གཡོག་ཚིག་གཅིག་བྱས་ཡོད་མ་རེད་རེད་བ། རེད་བ། ཧ་གོ་གོ་རེད། དེ་ནས་ཡིན་ན་སོ་སོའི་བློ་སུ་ལ་བབ་དང་སོ་སོའི་འོས་སུ་ལ་ཅིག་གི་ཕན་མ་ཕན་དེ་སོ་སོ་འདོད་པ་རེད། རེད་བ་རེད་བ། དེ་རེད། ད་སྐུ་ངོ་སྤེན་པ་ཚེ་རིང་གིས་སྔོན་མ་གསུངས་ཡོད་རེད། རྐྱེན་ང་ཆགས་རེད་མ་གཏོགས་འགན་ང་ལ་ག་རེ་ཡོད་རེད་ཟེར་ཡོང་དུས་ད་མ་འོངས་པ་ལ་ཡང་ད་ག་ནང་བཞིན་ཞིག་མི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ན། རྐྱེན་ང་ཆགས་རེད་མ་གཏོགས་འགན་དེ་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་ཡོད་རེད། ད་དེ་འགན་དེ་ཁྱེད་རང་ཡོད་མ་རེད། ད་དེ། 100%ཡོད། འདི་ཧ་གོ་བ་བྱེད་དགོས་རེད། ད་མི་མང་ཚང་མ་ཡང་འདི་ཧ་གོ་དགོས་རེད། མི་མང་ཚང་མ་གིས་འདི་ཧ་གོ་དགོས་རེད། སྐུ་ངོ་སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གྱིས་ནི་ཁྱེད་རང་ལ་ཡང་གནོན་ཤུགས་སྤྲད་བསྡད་མཁན་དེ་ཚོ་གིས་ཧ་གོ་དགོས་ཀྱི་རེད། རེད་བ། དངོས་གནས་རེད་ད། མི་ཆུ་ནང་ལ་གཡུག་ཡ་ལ་ཡང་སོ་སོ་ཆུ་ཁ་བར་དུ་འགྲོ་དགོས་རེད་བ། རེད་བ་རེད་བ། མར་གཡུག་དུས་མི་དེ་གི་ག་རེ་ཟ། བྲང་ཁོག་ནས་ཟུག་ནས་མར་མཉམ་དུ་འཐེན་ན་ཟ་གི་ཡོད་པ་དེ་ཧ་གོ་གི་རེད་བ། རེད་བ། རེད་བ་ད། མི་ཆུ་ནང་ལ་གཡུག་ཡ་ལ་སོ་སོ་ཆུ་ཁ་ལ་འགྲོ་དགོས་རེད། ཨ་ནི་མི་ཆུ་ནང་ལ་གཡུག་མཁན་དེ་གི་འཐེན་གི་ཡོད་མེད་ཧ་གོ་གི་ཡོད་མ་རེད། འདི་ཁྱོད་རང་མ་འོངས་པ་ལ་དངོས་གནས་ཁོ་ར་ད་ལྟ་བྱེད་དེ་ངས་ཆ་ཚང་ཅིག་གི་ཧ་གོ་དགོས་ཀྱི་རེད། སེམས་པ་འགྱུར་བ་བཏང་ཕྱིར་འཐེན་བརྒྱབ། མ་ཤོག་གུ་ཅིག་གཙང་མ་བཟོས་ནས་ནང་འགྲིག་བཟོས་ཡག་པོ་བྱུང་ནས་ནི་ཡག་པོ་རེད། བཀྲ་ཤིས་ལོ་ལེགས་རེད། ང་རང་ཚོ་བོད་པ་ཚང་མ་ནང་ལོགས་རེད། ད་དཀོན་མཆོག་གསུམ་རེད། མ་བྱུང་ན་ནི་མ་བྱུང་རེད། ཁོ་ཨ་ནི་ཅི་ཚུར་སྐྱེལ་ཤ་རེད། ཕར་མ་སྐྱེལ་རང་སྐྱེལ་རེད་བ་ནི། དེ་རེད་དེ། ཨ་ནི་ང་ཚོ་ལྟ་ཆོག་རེད་ནི། རེད། དེ་ངས་རྟག་པར་བཤད་བསྡད་ཡ་དེ་ད་ང་འགྱུར་བ་མེད། ད་ང་མི་ཚིག་ག་རེ་ཟེར་བ་རེད། ཚོད་རྒྱག་ལ་ཁག་པོ་རེད་རོ། ངས་ག་དུས་ཡིན་ན་སོ་སོ་གི་བོད་པ་ཅིག་ཡིན་པའི་ཆ་ནས་སུ་གཅིག་ལ་གནོད་སྐྱེལ་དགོས་བསམ་ས་ཉ་བའི་གཉིད་ལམ་ནང་ལ་མེད། ད་ལྟ་བར་དུ་ཡང་མེད། མ་འོངས་པ་ལ་ད་རང་ཡིན་བསམ་ས་རོ་དྲན་བསྡད་ཡོད་རོ། ཡིན་ནའི། རོ་རོ། ཁྱེད་རང་ཚོ་གི་ཡ་གཅིག་གི་འདམ་བག་ནང་ལ་ཀླུ་གཡུག་ཟེར། ཨ་ནི་ང་རང་གཅིག་པོ་འདམ་བག་གི་ལ་མར་ཐིམ་འགྲོ་གི་རེད་བསམ་ས་དྲན་པ་ཡིན་ན་འདི་ནོར་རེད་ཟེར་ངས་དུས་རྟག་ཏུ་བཤད་ཀྱི་ཡོད། འཇོན་ན་མ་འཇོན་ན་གང་ལྟར་མི་10་15་ཅིག 100%་ནོར། ཁོ་ར་100%་ངས་ཁྲིད་ཀྱི་ཡིན་ད། འདི་ངས་ཚིག་ཐག་མཐོ་པོ་ག་ནས་བཤད་དགོས། སྤོབས་པ་མཐོ་པོ་ག་ནས་བཤད་དགོས་ད། འཇོན་གྱི་ཡོད་ན་འདྲ། འཇོན་གྱི་མེད་པ་འདྲ། མི་10་15་ཅིག་ངས་ཏན་ཏན་ཁོ་རང་། ཏན་ཏན་ཁོ་རང་ངས་ལའོ་ལའོ། ཡོང་གི། འདི་ངས་ཚིག་ཐག་མཐོ་པོ་ག་ནས་བཤད་དགོས། སོང་ཙང་འདི་འདྲས་བྱེད་མ་དགོས་པ་གི། འདི་འདྲས་སུ་གཅིག་ལ་གནོད་སྐྱེལ་མ་དགོས་པ་གི། ལ་ཅིག་བོལ་དང་ཁྱད་མེད། སྤོ་ལོ་དང་ཁྱད་མེད་མ་སོང་ངའི་ལག་པ་ལ་ཡོད་མ་རེད། དེ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ཁོ་རང་གི་ལག་པ་ལ་ཡོད་རེད་མ་གཏོགས་ངའི་ལག་པ་ལ་ཡོད་མ་རེད། ངས་ང་རང་ངོས་ནས་ནི་གང་ཐུབ་ཐུབ་ཀྱི་ད་དུང་ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཡ་ཐུན་མོང་ལ་ཡ་བཞག་བྱས་ངས་སྐད་ཆ་བཤད་ནས་ཁྲིམས་ནང་འགྲོ་དུས་སྐད་ཆ་བཤད་འགྲོ་བསྡད་ཀྱི་ཡོད་མ་གཏོགས། ཡང་འདི་འདྲའི་གི་ཅིག་གི་སྡུག་ཅག་རེད། ཡག་པོ་མ་རེད། འདི་འདྲའི་ད་ལྟ་བར་དུ་བཤད་མ་མྱོང་རེད་བ། མ་འོངས་པ་ལ་ང་ ཨོ་ད་ག་རང་གཏམ་ཚེ་ལ། ང་གཅིག་པོ་ཅིག་ཕུང་གི་ཡོད་ན་ངས་ཏན་ཏན་དེའི་སྐབས་ནང་ལོགས་ལ་མི་འདི་ཚོ་ལ་སྐྱབས་བཅོལ་གྱི་ཐོབ་ཐང་རག་གི་ཡོད་ན་ང་ལ་ག་རེ་བྱས་ནས་རག་གི་མ་རེད། ང་གཉིས་བར་དུ་ནང་ལ་ཁྱད་པར་སྤུ་ཙམ་མེད། ངས་དཔང་རྟགས་དང་བཅས་པའི་གི་ངས་ཡར་སྤྲད་གི་རེད་ད་དེའི་སྐབས་ལ། ཨོ་ད་ག་རང་མགོ་འདི་ཁེ་ན་ཌ་ལ་ཡ་མི་ཚང་སྐྱེ་དམན་གཅིག་དང་སྤུ་གུ་གཉིས་བྱིན་ཆོག་ཅིག་ཡོད་པ། འོ་འདི་ནས་བཙུགས་དགོས་རེད་ད། དེ་ཧ་གོ་བ་བྱེད་དགོས་རེད་ད། ཁེ་ན་ཌ་ལ་མི་ཚང་མང་པོ་ཡོད་རེད་བ། རེད་བ་རེད་བ། འདི་གཞིས་ཆགས་ཡིན། གཞིས་ཆགས་ནས་ཡིན་པ། གཞིས་ཆགས་ཀྱི་ས་ཐོག་ཡོད་པ། ཁང་པ་ཡོད་འཇོག་མིང་ཡོད་འཇོག་འཚར་ལོངས་ཆ་ཚང་བསྡད་བྱེད་འཇོག་ནང་གི་པ་ཕ་ཡིན་ནས་ལས་ཨ་ནི་ཆུང་དུས་གོ་དུས་ནས་ཁོ་འདི་ནང་ལ་ཡ་འཚར་ལོངས་ག་འདྲ་བྱས་ཡོད་མེད་དེ་སྒྲུང་དང་ཆ་ཚང་ཞིག་བཤད་ཡོད་རེད་བ། སློབ་གྲྭ་ག་པར་འགྲོ་ཡོད་མེད། འཚར་ལོངས་ག་རེ་བྱས་ཡོད་མེད་ཆ་ཚང་ཞིག་བཤད་ཡོད་རེད་བ་ད། ངས་བཀྲ་ཤིས་ལོ་ལེགས་བྱུང་ནས་ནི་ཡག་ཤོས་རེད། དཀོན་མཆོག་གསུམ། གཏམ་ཚེ་ལགས་ཀྱི་རྙོག་དྲ་དེ་རྩ་བ་ཉིད་ནས་མེད་པ་བྱས། ཡག་པོ་བྱུང་ན་ཡག་པོ་རེད། བཀྲ་ཤིས་ལོ་ལེགས་རེད། མ་བྱུང་ན་ཨ་ནི་མིའི་ཆུ་ནང་ལ་ཡོད་དུས་སོ་སོ་ཡང་མ་མི་མང་ཐབས་ཤེས་བྱེད་དགོས་རེད་ད། མི་མང་ལ་ཡ་ཞུ་ཡ་གཅིག་ནང་ལོགས་ལ། ཕྱི་རྒྱལ་ལ་ཡར་ཡོང་དུས་ཙམ་པ་ལ་སོ་སོ་གི་འགྲོ་སོང་དང་སོ་སོ་གི་དཀའ་ལས་བརྒྱབ་བྱས་སླེབས་བཞག་རྒྱུ་ཡིན། སླེབས་ནས་ལོ་15་འགྲོ་དགོས་རེད། ལས་ཀ་ཟླ་བ་4་རྗེས་ལ་ལས་ཀ་འགོ་བཙུགས་རྒྱུ་ཡིན། ད་ལྟ་ཐུག་ཐུག་ནང་ལོགས་ལ་ཁྱེད་རང་ཚོ་མི་གཅིག་གིས་མི་གཅིག་གིས་རེད་བ། གཏམ་ཚེ་གི་གཞིས་ཆགས་ལ་ཁང་པ་བླངས་ཤག་བིལ་ཌིང་བརྒྱབ་ཤག་ལབ་ནས་ང་ལ་དཔང་རྟགས་དང་ཁུངས་སྐྱེལ་བའི་ཐོག་ནས་བཤད་ཤོག་ད། རྗེས་སུ་ཡི་རང་ཡོད་རེད་བ། ད་ལྟ་ཕ་ཐུག་ནང་ལོགས་ལ་དངོས་གནས་དྲང་གནས་ད་གྲོགས་པོ་གིས་བཤད་པ་ནང་བཞིན་རེད། ཁེ་ན་ཌ་ནང་ལ་ཡོད་རྒྱུ་དེ་ཚོ་བིལ་ཌིང་བིལ་ཌིང་གཞིས་ཆགས་ཀྱི་ནང་ལ་བིལ་ཌིང་བིལ་ཌིང་ཡོད་རེད། དེ་འདྲས་སོ་སོ་ག་པར་བསྡད་ན་དཀའ་ངལ་ཅིག་སྒང་ནས་སླེབས་རྒྱུ་ཡིན། ད་དུང་ཡིན་ན་སོ་སོ་ངོས་ནས་ནི་ད་ག་རང་ཡིན་མ་གཏོགས་ཅིག་གི་ཞེ་པོ་ཅིག་རྒྱས་བཞག་པ་དེ་འདྲས་གང་ཡང་མེད། མཁས་པ་ཅིག་བཤད་ཀྱི་ཡོད་རེད་བ། སོང་ཙང་ངས་ཁ་སང་འཕྲལ་ཁ་རྒྱང་སྲིང་སྒང་ནས་ང་འདྲ་བོ་ཅིག་མི་ཅིག་ཡིན་ན་ཕོག་པོ་ཞེ་པོ་བཤད་ཀྱི་རེད། ངས་to the point རེད་བ། མཁས་པ་སྙན་པོ་སྐོར་ར་རྒྱག་ནས་བཤད་ཐུབ་ཀྱི་མེད། ང་རང་གཡས་གཡོན་ཁོ་རང་ནང་ལ། ད་ཐད་ཀར་ཞུས་པ་ཡིན་ན་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་གཡོན་གཉེན་ཚན་ང་རང་སུད་སི་ནང་ལ་ག་ཚད་འདྲ་བོ་ཅིག་ཡོད་རེད། རེད་བ། དགོངས་པ་བཞེས་དགོས་དགོས་རེད། ང་ཚོ་སུ་ཡིན་ན་དགོངས་པ་བཞེས་དགོས་དགོས་རེད་ད། ང་ཚོ་ད་རིང་སྐད་ཆ་དོན་གཏོང་ཅིག་སྐད་ཆ་བཤད་ཡ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྒང་ལོགས་ལ་ཨ་ནི་མི་ཡག་ག་ཅིག་མི་འཇོན་པ་ཅིག་སླེབས་རོགས་བྱས་ན་བསམ་བྱས་སྐད་ཆ་བཤད་དགོས་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ཕ་ཐོག་བུ་ཐོག་ནས་དགྲ་བསགས་བྱས་ཨ་ནི་མནའ་གཏོད་ག་སླེབས་ཀྱི་ཡོད་མ་རེད། སོང་ཙང་དེ་ཚོ་དྲན་དེ་ཚོ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་འདི་དེ་མ་ཅིག་བཤད་ན་བསམ་ས་རོ་དྲན་སོང་། ཨ་ནི་རེ་བ་འདྲ་བོ་སུ་གཅིག་ལ་རེ་བ་དང་ཡིད་ཆེས་མེད། དངོས་གནས་རེ་བ་མེད། ཡིད་ཆེས་མེད། སྤེན་པ་ཚེ་རིང་འདྲ་བོ་ཅིག་གིས་ང་ལ་ཡ་ཕན་ཐོགས་ཀྱི་རེད་བསམ་ས་ཅིག་གི་རེ་བ་དང་ཡིད་ཆེས་འདི་འདྲའི་གལ་དགོས་ཅིག་མེད། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་2019་གི་སྔོན་བར་དུ་ནང་ལོགས་ལ་ང་མི་ག་འདྲ་འདྲ་བོ་ཅིག་ཡིན། 2019་རྗེས་ལ་ང་ག་འདྲ་འདྲ་བོ་ཆགས་སོང་། ང་རང་མཚམས་མཚམས་ལ་ཧང་རང་སངས་ཀྱི་འདུག་ཡ་གཅིག་དཀོན་མཆོག་གསུམ། ཁ་པར་སྒང་ནས་རེད་བ། གཏམ་ཚེ་ལགས་ཀྱིས་དེང་སང་བོད་གཞུང་ལ་ཁ་བཏང་གི་འདུག་བ། འདི་བཏང་དགོས་རེད་ད། ག་རེ་ལབ་དགོས་ལབ་ཡིན་པ་ངས་ཉི་མ་གཅིག་ཀྱེ་ངས་བོད་གཞུང་ལ་ཁ་བཏང་གི་མ་བྱུང་ད་ལས་མ་རེད། ཁྱོད་ཁ་བཏང་དགོས་རེད། ཁྱོད་རང་བོད་གཞུང་ལ་ཁ་བཏང་ད་ང་ཚོ་གཞུང་གིས་ཁྱོད་རང་ལ་རོགས་པ་བྱེད་ཀྱི་རེད། ག་རེ་ལབ་དགོས་ལབ་ངས་ཁྱོད་སྐད་ཆ་ང་ཚོ་བཟུང་བྱས་ན་སུ་ལ་དགོས་ལབ། གཏམ་ཚེ་ལ་ཧ་མ་གོ་ནང་དོན་མ་བྱེད་ད། ཁྱོད་རང་འགྲེལ་བཤད་མང་པོ་མ་བྱེད། ཡེས་དང་ནོ་ལ་ལན་རྒྱབ་རོགས་བྱེད། སང་ཉིན་རང་ཁྱོད་རང་གི་སྒོ་རྩ་ལ་ག་རེ་དགོས་ཟེར་ནས་སྐྱེལ་ག་ཡོང་གི། ད་དེ་འདྲའི་གི་ཉེན་ཁ་ཆེན་པོ་གི་ང་ ཨ་ཙི་གཏམ་ཚེ་ལགས་དེ་དུས་ཡེས་ལབ་ག་བྱས་ནས་བི་ཌིའོ་ཅིག་བཟོས་ནས་བཞག་བཞག་དགོས་ར། དཀོན་མཆོག་གསུམ། དེ་འདྲའི་ཅིག་ད་མ་རེད། ད་འདི་རེད་ད། གྲོགས་པོ་ལགས། ག་རེ་ཡིན་ན་མེད་ན་ངེད་ཀྱི་རེ་བ། བྱས་ཙང་ལགས། རྟ་མགྲིན་ཚེ་རིང་ལ་ལྗིད་ཁོག་བཅག་ཡ་ལ་ལས་སླ་པོ་ཡོད་མ་རེད། དུས་ཚོད་ཅིག་སླེབས་ན། ཨ་ནི་ད་དེ་ཚོ་ཚང་མ་གཞུང་ལ་ཡ་རྩིས་སྤྲད་ཡ་རེད་བ། རི་ཀོར་ཌིང་ཆ་ཚང་ཡོད། ལགས། རི་ཀོར་ཌིང་ཆ་དཔེ་ཡག་པོ། དཔེ་ཡག་པོ། ཆ་ཚང་ཡོད། སོ་སོ་གི་གང་ཐུབ་ཐུབ་ཅིག་གི་དེ་རིང་ཕར་ཐུག་ནང་ལོགས་ལ་ད་ལྟ་ཐུག་ཐུག་ནང་ལ་མ་འོངས་པ་ལ་ང་ད་ར་ཡིན་ད། མི་འདི་གིས་ང་མཉམ་དུ་འདི་སྐད་ཆ་བཤད་ཀྱི་འདུག་མི་འདི་གིས་འདི་བཤད་ཀྱི་འདུག་ནུས་ཡང་བཤད་མེད། སྤེན་པ་ཚེ་རིང་རྒྱབ་སྐྱོར་པ་གིས་ང་མཉམ་དུ་འབྲེལ་བ་ག་ཚོད་བྱེད་ཀྱི་རེད། ཉི་མ་གཅིག་ལ་དཔེ་བཞག་པའི་སུ་གཅིག་གི་མིང་བོས་མེད་ད། བོས་དགོས་ཡ་མེད། ག་ཟེར་ན་ང་སྒེར་གཅིག་དང་སྒེར་གཅིག་གི་བར་དུ་ནང་ལ་ང་དགྲ་བསགས་བཞག་པ་གལ་ཀུ་ཅིག་མེད། ཚོགས་པ་གཅིག་དང་གཅིག་ལ་བསམ་བློ་བཏང་ཅིག་སྐད་ཆ་བཤད་གི་ཡོད། སོང་ཙང་མ་འོངས་པ་ལ་སྐད་ཆ་བཤད་མ་དགོས་ན། རྗེས་སུ་ཡི་རང་རེད། སོ་སོ་གི་དངོས་གནས་འགྲིག་འགྲོ་དགོས་རོ། ལས་དོན་འགྲུབ་འགྲོ་དགོས། ལགས། བཤད་དགོས་ཡ་གི་དུས་ཚོད་དང་སྤུངས་དགོས་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་ཆ་ཚང་སྤུངས་གི་ཡིན་ད། ཆ་ཚང་སྟོན་གི་ཡིན་ད། 100%་སྤུངས་དགོས་རེད་ད། ད་ངས་ལབ་པ་ནང་བཞིན་རེད། མི་ཞེ་པོ་ཅིག་ངས་ཁྲིད་ཐུབ་ན་མ་ཐུབ་ན་མི་10་15་ཅིག་ངས་ཏན་ཏན་ཁོ་ར་རོ། སོ་སོ་གཅིག་པོ་གཅིག་རྩ་བ་རིང་འགྲོ་ཡ་མེད་ད། འདི་ངས་གང་ཚེ་རྟ་མགྲིན་ཚེ་རིང་གི་སྤྲེའུ་ཁ་གི་ཁ་ཚ་འདི་ཡིན་ད། ངས་ཁ་ཆེ་མིན། ངོས་ནས་མི་མང་ཚོ་ལ་ཁ་ཆེ་མིན། ང་བླ་མ་ནི་མེད། གྲྭ་པ་ནི་མེད་རོ། བླ་མ་མེད་གྲྭ་པ་མེད་ལབ་དུས་སྡིག་ཅན་ཞེ་པོ་འདི་འདྲ་ད་གང་ཡང་མེད་ད། ཡིན་ན་ཡང་གཅིག་གི་འདི་འདྲའི་གཅིག་གི་ཞེ་པོ་གཅིག་གི་རྒྱ་ཆེན་པོ་གཅིག་གི་བསམ་བློ་བཏང་ཤེས་མཁན་འདི་འདྲ་རྩ་བ་རང་ནི་མེད། སྐབས་དེ་དུས་སྐབས་དེ་དུས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་གིས་མཐོང་། ལྷག་པར་དུ་སྐྱབས་མགོན་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཚན་སྙན་གྲགས་སྒང་ལོགས་ལ་ག་གམ་ཅིག་གི་ང་ཚོ་གི་ད་འགྱུར་བ་ཅིག་འགྲོ་གི་རེད། འདི་དགོངས་པ་བཞེས་དགོས་ཡ་འདི་སྤེན་པ་ཚེ་རིང་དང་གཙོས་པའི་གི་ཨ་ནི་རྒྱབ་སྐྱོར་བྱས་ཏེ་ང་འདི་ཚོ་གི་ལག་པ་སྒང་ལ་རག་ལས་ཀྱི་ཡོད་རེད་བ། འདི་ཚོ་ངས་ཡང་གསལ་པོ་ཅིག་བསམ་སར་དྲན་སོང་། ལའོ། ད་དཀོན་མཆོག་སྐུ་ངོ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱས་ཏེ་ཉིན་འདི་ཚོ་གིས་ད་གཅིག་གི་2016་ནས་བྱས་ནས་2021་བར་དུ་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱས་ནས་མི་དཀར་པོ་ལ་ཞྭ་མོ་ནག་པོ་རྐྱང་རྐྱང་གཡོགས་ནས་བསྡད་དེ་རེད། དེ་ཚོ་ལ་ཡ་ད་དཀོན་མཆོག་སོ་མི་མང་ཚང་མ་ག་གོ་གོ་རེད། སྐད་ཆ་སྣ་གཅིག་སྤུ་གཅིག་བཀོག་ཐུབ་ཀྱི་མི་འདུག་ག་རེ་བྱས་ནས་རེད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གོ་རེད་ད། ད་ཁ་ཤས་ཀྱིས་དེ་བདག་ཅག་སྟོན་པ་སངས་རྒྱས་ཡོད་རེད་ད་ཡོད་མ་རེད། དེ་འདྲས་བཤད་གོ་རེད། བདག་ཅག་སྟོན་པ་སངས་རྒྱས་པ་དེ་སུས་མཐོང་ཡོད་རེད། དེ་འདྲའི་སྐད་ཆ་བཤད་མཁན་ཡོད་རེད། དེ་ཚོ་ལ་ཡ་སྤུ་གཅིག་བྱེད་ཐུབ་ཀྱི་ཡོད་མ་རེད། དཀོན་མཆོག་གསུམ། ད་ད་ལྟ་སྐུ་ངོ་ད་ད་ལྟ་2022་ལ་ཨོ་ད་སྤྱི་ཚོགས་དྲ་རྒྱ་དེ་དངོས་གནས་ཁོ་ར་མ་ཅིག་བེད་སྤྱོད་བྱས་ན་ཅིག་གོ་རྟོགས་མང་ང་སྤེལ་གྱི་འདུག་བསམ་བསམ་འདྲ་ཅིག་ཡོང་འོང་དུས། མ་གོ་རྟོགས་སྤེལ་ནས་དངོས་གནས་ཁོ་ར་ཁ་ཡོད་ལག་ཡོད་ཀྱི་གོ་རྟོགས་སྤེལ་མཁན་དེ་ཚོ་ད་རྒྱ་མི་སོ་པ་འདྲ་བོ་ད་དོལ་རྒྱལ་རྗེས་འབྲང་པ་ཟེར་ད་བོད་ཀྱི་ཕྱོགས་ལ་ཁ་བཏང་ཡོད་ས་རེད་ཟེར་ད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གི་ཁ་གཏད་རེད་ཟེར་སོགས་པ་ད། དབུ་དཀར་ཚང་སྐལ་རྡོར་གྱི་རྒྱབ་སྐྱོར་བ་རེད་ཟེར་སོགས་པ་ད། སྲིད་སྐྱོང་གི་རྒྱབ་སྐྱོར་རེད་ཟེར་སོགས་པ་ད། ཕར་སྦྱར་ཚུར་སྦྱར་བྱེད་བྱེད་ཀྱི་འདུག་བ། ད་ལྟ་དེ་ལ་སྐད་ཆ་བཤད་བསྡད་ཡ་དེ་ཚོ་སུ་གཅིག་གི་རྒྱབ་སྐྱོར་བ་རྣམ་པ་བཏོན་ནས་ཡི་གེ་ཡག་ལ་ཡ་འཛིན་སྐྱོང་གི་འགྲིག་མ་སོང་ལབ་གོ་མ་རེད་བ་ཡ། ད་ལྟ་མ་འགྲིག་ཡ་དེ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ནོར་འཁྲུལ་ཤོར་སོང་། དེ་བྱེད་སྟངས་ནོར་སོང་། དུས་ཚོད་ཚེས་གྲངས་འདི་འདྲ་འདི་འདྲ་ཅིག་ལ་འདི་འདྲ་འདི་འདྲ་ཅིག་ནོར་སོང་ད་དེ་འདི་བྱས་ན་མ་འགྲིག་གི་མི་འདུག་ཟེར་ནས་ཡ་ཤེས་གོ་རེད་བ་ཡ། ངག་དབང་མཁྱེན་རབ་ལགས་དགོངས་དག་ངས་ཁྱེད་རང་མཐུད་ཐུབ་ཀྱི་མི་འདུག་ཁྱེད་རང་གི་དེ་ software, latest software དེ updated རེད་མི་འདུག་བྱས་ནས་རི་ཛལ་ཐོན་ཡོང་གི་འདུག་ང་ཁྱེད་རང་མཐུད་ཐུབ་ཀྱི་མི་འདུག་ཁ་སང་ཡང་མཐུད་ཐུབ་མ་སོང་། དེ་རིང་ཡང་མཐུད་ཐུབ་ཀྱི་མི་འདུག་དགོངས་དག་ལགས་སོ་གསུངས་དང་གྲོགས་ལགས། ད་ལྟ་དེ་ངག་དབང་མཁྱེན་རབ་ཀྱིས་ཅིག་མཐུད་རོགས་བྱས་དང་སླེབས་ཤག་དེ་ཁ་སང་ཡང་སླེབས་སོང་། ང་གཉིས་ཀ་མེད་སྐད་ཆ་བཤད་བསྡད་པ་ཁ་སང་། དེའི་སྐབས་ལ་བྱས་ནས་སླེབས་སོང་། མཐུད་ཐུབ་མ་སོང་། དེ་རིང་ཡང་སླེབས་ཀྱི་འདུག་ད་ངས་མཐུད་ཐུབ་ཀྱི་མི་འདུག་ཁོ་རང་གི་སོཕ་ཊི་ཝེར་ཡིན་ན་ཅིག་ལེ་ཊེ་སི་ཊི་ཝར་ཞན་འདི་ཨབ་ཌེ་ཊི་རེད་མི་འདུག་བྱས་ནས་རེ་སི་པོན་སི་དེ་འདྲས་ཅིག་སླེབས། མ་རེད་ད། དེ་འོག་ལ་མཆན་བརྒྱབ་ནས་འགྲིག་གི་རེད་བ་ད་ཁོ་རང་། རེད་བ་རེད། རེད། ངག་དབང་མཁྱེན་རབ་ལགས་ཁོ་རང་དགོངས་ཚུལ་ག་རེ་འདྲ་བོ་སྤུངས་ཡ་ཡོད་ན་དེ་ཡང་རང་ལ་མཆན་བརྒྱབ་བཞག་ན་འགྲིག་གི་རེད། དེ་ནི་རྗེས་ལ་ཨ་ནི་ཡང་། ད་ལྟ་འདི་ངའི་དེ་ལ་ཡ་ངག་དབང་བསོད་ནམས་ལགས་ཅིག་མཆན་མཐོང་གི་འདུག་ཐ་མ་ཐ་མ་དེ་འདི་རེད་འདུག་ལ། འདི་མ་རེད། ང་ཚོ་ད་ངག་དབང་མཁྱེན་རབ་ལགས་ཕལ་ཆེར་ད་ང་ནོར་མེད་པ་ཡིན་ན་ཁེ་ན་ཌ་ནས་ཅིག་གི་མང་པོ་ཅིག་གསུངས་བསྡད་ཀྱི་ཡོད་བ། ཐད་ཀར་རྒྱང་སྲིང་ཐོན་ཡོད་ཅེས། ཁོ་རང་རེད། ཁོ་རང་རེད་བསམ་ས་རེད་དྲན་གི་ཡོད། ད་ངས་ནོར་མེད་པ་ཡིན་ན་ངག་དབང་མཁྱེན་རབ་ལགས་ཁོ་རང་རེད། འདི་མ་རེད། སོང་ཙང་ངག་དབང་མཁྱེན་རབ་ལགས་ཁྱེད་རང་ད་ཐད་ཀར་ད་འདི་གང་ལོ་ཡོད་པ་ཡིན་ན་ཁྱེད་རང་མཆན་འདི་འདྲ་བཀོད་བཞག་པ་ཡིན་ན་འགྲིག་གི་རེད། ཁྱེད་རང་ཁ་སང་མཐུད་ཐུབ་མ་སོང་། ད་རེས་མཐུད་ཐུབ་མ་སོང་། དགོངས་དག་འོ་དེ་འདྲ་རོགས་གྱིས། ཨ་ནི་གྲོགས་པོ་ད་དུས་ཚོད་འགྲོ་གི་འདུག་ཨ་ནི་དགོངས་དག་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་དཔེ་དགའ་བོ་བྱུང་སོང་། གཏམ་ཚེ་ལགས་མུ་མཐུད་ནས་ཡིན་ད། ཡིན་ཡིན། མུ་མཐུད་ནས། ལགས་སོ་ལགས་སོ། བདེན་གཏམ་དེ་དྲང་པོ་དྲང་བཞག་དམངས་གཙོ་གོ་རྟོགས་སྤེལ་ཡ། ཕྱི་གསལ་ནང་གསལ་བཟོ་ཡ་དེ་མུ་མཐུད་ནས་ཡིན་ད། མི་མང་ཚང་མ་རྒྱབ་སྐྱོར་ཡོད་རེད། 100%་ཡོད་རེད། ད་ལྟ་ཚང་མ་མི་མང་མང་ཆེ་ཅིག་ཕྱི་ལོགས་ལ་མ་ཐོན་ཁུ་སིམ་བསྡད་བསྡད་ཡ་དེ། ཆོལ་ཁ་གཅིག་དང་ཆོས་ལུགས་གཅིག་ལ་ཡ་ཕར་ཆོལ་ཁ་བྱེ་བྲག་པ་གཅིག་ལ་ཡ་རྙོག་དྲ་ལ་ཕར་མ་འཐེན་ཡ་ཆེད་དུ་འཇམ་ཐིང་བསྡད་དེ་ཡོད་རེད་ད། ཁུ་སིམ་བསྡད་ནས་བསྡད་དེ་ཡ་དེ་རྒྱུ་མཚན་འདི་རེད། གཅིག་སྒྲིལ་ཡོད་ཡ། ནུས་པ་མཉམ་སྤུངས་ཡོད་ཡ། གོམ་པ་མདུན་སྤོས་ཡོད་ཡ་ཆེད་དུ་རེད་ཞུ་ཡ་ཡིན། ཨོ་ད་ངག་དབང་མཁྱེན་རབ་ལགས། Cannot bring ངག་དབང་མཁྱེན་རབ་གངས་ཅན་པ། The person you invited needs to download the latest version of Facebook app to join this live video room ལབ་ནས་དེ་འདྲ་ཐོན་ཡོང་གི་འདུག་ངག་དབང་མཁྱེན་རབ་ལགས། ཡོང་གི་མི་འདུག་ད་ལྟའི་ཐོན། ད་སྐར་མ་གཅིག་ཞུ་བ་གྲོགས་ལ། ད་བཀྲ་ཤིས་བདེ་ལེགས་ལགས། ངས་ཁྱེད་རང་ཐུག་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་དུས་ཚོད་ཞེ་དྲག་མེད། ད་དགོངས་འགལ་ཁྱོན་ནས་མེད་པ་བྱས། ཡང་ངས་བཀྲ་ཤིས་བདེ་ལེགས་ལགས་ཅིག་ཐུག་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཨ་ནི་ང་རང་ཚོ་གསུམ་སྐར་མ་10་15་ཅིག་སྐད་ཆ་བཤད་ན་རོ། ལགས་སོ། ཨ་ནི་གསུངས་དང་། ཁྱེད་རང་བཀྲ་ཤིས་བདེ་ལེགས་ཁོ་རང་མ་ཐུག་བར་དུ་ཁྱེད་རང་གསུངས་བཞག་ན་འགྲིག་གོ། ཨོ་ད་ག་རང་ནས་ངས་སྐུ་ངོ་ལ་ད་གཏམ་ཚེ་ལགས་ཀྱིས་ད་ལྟ་བར་དུ་མུ་མཐུད་ནས་ཡོད། ཕྱག་ལས་ཡག་པོ་གནང་ཡོད་རེད། མུ་མཐུད་ནས་དམངས་གཙོ་གོ་རྟོགས་སྤེལ་རོགས་གྱིས། ཨ་ནི་ཅིག་དཀའ་ངལ་ག་རེ་འཕྲད་སོང་ནས་ལས། དཀའ་ངལ་ག་རེ་འཕྲད་སོང་ནས་ལས། ཕྱི་གསལ་ནང་གསལ་བྱེད་དགོས་རེད་ད། ཕྱི་གསལ་ནང་གསལ། ཡིན་ད་ཡིན། རེད་བ། ཕྱི་གསལ་ནང་གསལ་བྱེད་དགོས་ཡག་གི་དུས་ཚོད་ཅིག་ཡོད་རེད། རེད་བ། དུས་ཚོད་དེ་ཡིན་གཅིག་མིན་གཅིག་སྒུག་རོགས་གྱིས། ལགས་ལགས་ལགས་ལགས། དུས་ཚོད་དུས་ཚོད་ལ་དཔག་པ་ཡང་ཕྱི་གསལ་ནང་གསལ་བྱེད་དགོས་ཡ་ཁ་ཤས་ཁ་ཤས་ཡོད་རེད་ད། དེ་ཡང་གསང་རོགས་གྱིས། ཁ་གསང་ནས་གོ་བདེ་ནམ་ལ་ནི་འགྲོ་བདེ་ཟེར་བ་ནང་བཞིན་རེད། རེད་བ། ལགས་ཡིན་ད་ཡིན། ད་ལྟ་འདི་འདྲ་ཁ་གསང་བ་འདི་འདྲ་ད་གས་དམིགས་བསལ་གས་བྱུང་མ་སོང་རེད་བ། ལགས་ལགས། ངས་གོ་ཐོག་ལ་འདི་འདྲ་གས་གོ་མ་སོང་རེད་བ། ལགས་ལགས། ཨོ་དེ་འདྲ་ཡིན། ཨ་ནི་མུ་མཐུད་ནས་དྲང་པོ་ལ་ཡ། རྒྱབ་རྩ་དང་དམངས་གཙོ་གོ་རྟོགས་སྤེལ་རོགས་གྱིས། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ད་བཀྲ་ཤིས་བདེ་ལེགས་སླེབས་མ་སོང་། ཁོ་རང་གིས་ཌི་ཀི་ལའིན་བྱས་སོང་། ཁོ་རང་ནོར་བྱས་ནས། ལགས་སོ། ཨ་ནི་ད་རང་ཡིན་ད། ལགས་སོ་ཚེ་རིང་གཏམ་ཚེ་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ད་ངག་དབང་མཁྱེན་རབ་ལགས། ལགས་སོ། ཡིན་ང་ཅེ་བེ། ཨོ་དགའ་བོ་བྱུང་སོང་གཏམ་ཚེ་ལགས། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ངག་དབང་མཁྱེན་རབ་ལགས་ཡོང་གི་མི་འདུག་ཁྱེད་རང་གི་དེ་ཌའུན་ལོཌ་དེ་ཨབ་ལོཌ་མི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་ང་ཐ་མ་མང་པོ་བེད་སྤྱོད་ཆ་ཐབས་ཤེས་བཏང་བསྡད་པ་ཡིན། ད་ལགས་དེ་དེ་ག་རང་འདི་འདྲ་རང་ཐོན་གྱི་འདུག་ངག་དབང་མཁྱེན་རབ། Cannot bring ངག་དབང་མཁྱེན་རབ། མཁྱེན་རབ་གངས་ཅན་པ་on camera ཟེར་ནས་འདི་འདྲ་རང་ཐོན་ཨོ་བཀའ་དྲིན་ཆེ་ས། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་ར་ཡིན་ཡ་རེད། ཁྱེད་རང་ཨ་ནི་ཅིག་གསུང་ཡ་ཡོད་ན་སྐར་མ་གཉིས་ཙམ་གསུངས་བཞག་པ་ཡིན་ན། ཨ་ནི་དེ་ནི་ངས་མར་སྡོམ་རྒྱག་བཞག་གི་ཡིན། ཨོ་ལགས་སོ། གཏམ་ཚེ་ལགས། ད་ད་ལྟ་རྡོག་རྡོག་བཤད་ན་སྐུ་པར་འདི་ད། To the point. སྐུ་པར་འདི་རྙིང་པ་རེད་འདུག་ལགས་སོ། གསར་བ་རེད་མི་འདུག་ཨ་ནི་གཏམ་ཚེ་ལགས་ལ་ཡ་ད་ད་ལྟ་ཅིག་གི་རྙོག་དྲ་མང་པོ་ཅིག་བྱུང་ཡོད་རེད། རེད་བ། ལགས་ལགས། ཨ་ནི་ང་ཚོ་ལ་ཡ་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ། ཕྱི་གསལ་ནང་གསལ་སྐབས་དང་དུས་ཚོད་ཏག་ཏག་ལ་གནང་རོགས་གྱིས། ལགས་སོ་ལགས་སོ། ཨ་ནི་མཐའ་གཏུག་དགོས་ཡ་དེ་ཉིན་མོ་དེ་ལ་ཡ་གཏུག་བཞག་རོགས་གྱིས། ལགས་སོ། 100%་རེད་ད། ལགས་སོ། ཡིན་ད་ཡིན། ཨོ་དེ་འདྲ་ཡིན། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཚེ་རིང་། ལགས་སོ། ཚེ་རིང་། ཡ་ཨ་ནི་མི་མང་ཚོ་ལ་ཚང་མ་ལོ་ལ་དུས་རྟག་ཏུ་ཨ་ནི་ངེད་ཀྱི་ཐད་ཀར་རྒྱང་སྲིང་ཉན་བསྡད་མཁན་ཚང་མ་ལོ་ལ། ང་དང་ངའི་ནང་མི་ཐོག་ཨ་ནི་རྣམ་པ་ཚོ་ཚང་མ་ལོ་བརྩེ་བ་ཡོད། ཐུགས་རྗེ་ཆེ་གནང་། སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད་ཞུ་ཡ་ཡིན། ད། ལགས་སོ་ལགས་སོ། ད་ཡ། བཀྲ་ཤིས་ཚེ་རིང་གིས་མཐུད་རོགས་བྱེད་བྱེད་བྱེད་ད། ད་བཀྲ་ཤིས་ཚེ་རིང་ལགས་ངས་མཐུད་ཡ་འབད་བརྩོན་བྱེད་ཀྱི། ཐུགས་རྗེ་གཟིགས། སྐུ་མཁྱེན། དུས་ཚོད་ཞེ་དྲག་མེད། དགོངས་འགལ་མེད་པ་བྱེད། སྐར་མ་10་ཅིག་མཐུད་ཚར་བའི་རྗེས་ལ་སྐར་མ་10་ཅིག་ཨ་ནི་ཁྱེད་རང་དགོངས་པ་ག་རེ། དགོངས་ཚུལ་ག་རེ་རོགས་བྱེད་ན་སྤུངས་ན་འགྲིག་གི་ཡོད་ད། གང་ཟེར་ན་དེ་རིང་ཡ་ང་དེ་ཅིག་གོང་གསལ་འདྲ་བོ་དེ་འདྲའི་གང་མེད། དེ་ང་བར་སང་འདྲ་བོ་ཅིག་ཡིན་པ། བཀྲ་ཤིས་ཚེ་རིང་ལགས་ངས་མཐུད་ཀྱི་ཡོད། ཨ་ནི། རེད་ད་རེད་ད། ད་ལྟ་ང་རང་ཚོ་ཐད་ཀར་རྒྱང་སྲིང་ནང་ལ་ཡོད་ཤག་གྲོགས་པོ་གི་སྐབས་དང་དུས་ནང་ལ་ཕྱི་གསལ་ནང་གསལ་བཟོ་རོགས་བྱེད་ལབ་ཡོད་རེད། ཏན་ཏན་ཡིན་ད་ཡིན། སོ་སོ་ངོས་ནས་ནི་ག་རེ་ཡིན་ན་ཕྱི་གསལ་ནང་གསལ་བཟོ་ཡས་ཀྱི་དུས་ཚོད་སླེབས་ཡོང་དུས་ཏན་ཏན་ཁོ་རང་བཟོ་གི་ཡིན་ད། ང་འདི་ནང་ལོགས་ལ་ཕྱི་འཐེན་བྱེད་ཀྱི་མེད། ད་གང་ལྟར་ང་དེ་རིང་ང་རང་གཉིས་ཀ་འདི་ནས་མར་སླེབས་རྗེས། རྣམ་པ་ཚོ་ལ་ཡང་གོ་རྟོགས་མང་པོ་ཅིག་གོ་རྟོགས་ཟེར་ན་མི་འདུག་ཚོར་བ་མང་པོ་ཅིག་མར་བཤད་བཞག་རེད། འདི་ང་རང་ཚོ་གཉིས་ཀ་གི་སྒེར་གྱི་བསམ་ཚུལ་རེད་མ་གཏོགས། ཡང་འདི་སྒང་ལོགས་ལ་འོ་ད་ཁོ་རང་གིས་མི་འདུག no answer ཟེར། ད་དེ་རེད་ད་ན། ད་ཐམས་ཅད་ལ་དེ་ཁྱེད་རང་ལ་ཡང་མཐུད་རོགས་བྱེད་ཟེར་མཁན་མང་པོ་ཞིག་འདུག་ད་ཁྱེད་རང་གིས་དུས་ཚོད་ཅིག་བཟོས་རོགས། རེད། ཚེས་གྲངས་ཅིག་དང་དུས་ཚོད་ཅིག་རོགས། ཨོ་ཁེ། ཨོ་ད་དེ་དང་དེ་འདྲ་ཅིག་དུས་ཚོད་ཅིག་བཟོས། རེད་རེད། རོ། རེད། དེ་དུས་ཉིན་མོ་དེ་ལ་མཐུད་ག་ཡོང་གི་ཡོད་ན། བཀའ་མོལ་གནང་མཁན་ཡོད་ན་ཕེབས་རོགས་བྱེད་ཟེར་ནས་དྲིལ་བསྒྲགས་གསལ་བསྒྲགས་བྱེད་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ཨོ་ཁེ། དེ་ང་ད་ཁོ་ལའིབ་ག་དུས་ཡོང་ཡོང་རོགས། རེད། དེ་ཡག་པོ་ཞེ་པོ་ཞིག་འདུག་ད་ཡང་ངས་རྣམ་པ་ཚོ་ལ་ད་རིང་མར་བཞག་གི་ཡིན། ང་དུས་ཚོད་ཞེ་དྲག་ཞིག་མི་འདུག་དགོངས་འགལ་མེད་པ་བྱེད། ཨ་ནི་གཞུག་མ་གཟའ་ཟླ་བ་ལ། ད་གཟའ་ཟླ་བ་ད་རིང་ཁ་ཤས་ཨོ་ཁེལ། གཟའ་ཟླ་བ་ནང་ལོགས་ལ། ཨ་ནི་ང་རང་ཚོ་ཡུ་རོབ་ཀྱི་ཆུ་ཚོད་2་པ་3་པ་ནས་བྱས་ན་ཡག་ག་འདུག་ཆུ་ཚོད་3་པ། ཡུ་རོབ་ཀྱི་ཆུ་ཚོད་3་པ། 4་པ་བཞག་རོགས། ཡུ་རོབ་ཀྱི་ཆུ་ཚོད་4་པ། ཨ་ནི་རྒྱ་གར་གྱི་ཆུ་ཚོད་དགོང་དག་ཆུ་ཚོད་8་དང་ཕྱེད་ཀ། 8་དང་ཕྱེད་ཀ། ཨ་རི་གི་ཞོགས་ཀས་ད་དེ་ག་རེ་འཁེལ་དགོས་ན་ད་ངས་འདི་ཡག་ཞོགས་ཀས་ཆུ་ཚོད་9་པ་ཟེར་རེད། འོ་དེ་འདྲས། ད་གང་ལྟར་རྣམ་པ་ཚོ་གཟའ་ཟླ་བ་ནང་ལོགས་ལ། ཡུ་རོབ་ཀྱི་ ཡུ་རོབ་དགོང་དག་ཆུ་ཚོད་4་པ། དགོང་དག་ཆུ་ཚོད་4་པ་ལ་ག་ཚོད་ཨ་ནི་རྣམ་པ་ཚོ་ རྒྱ་གར་གྱི་8་དང་ཕྱེད་ཀ། རེད། འོ་དེའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ཕེབས་རོགས་བྱེད། སྐབས་དེ་དུས་ངས་རྣམ་པ་ཚོ་ཐུག་གི་ཡིན། ད་ད་ལྟ་ང་དུས་ཚོད་རྩ་བ་རང་ནས་མི་འདུག་དགོངས་འགལ་མེད་པ་བྱེད། ཚང་མ་ལ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ཐུགས་རྗེ་ཆེ་གནང་། ལགས་སོ། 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 བོད་རྒྱལ་ལོ། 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 བོད་རྒྱལ་ལོ།